ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་ལོ། དེ་ལྟར་ཐུགས་བསྐྱེད་པའི་སེམས་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་སྲས་ལག་ལེན་སོ་བདུན་མ་ཞེས་བྱ་བ་འདི་ཉིད་འཆད་པར་བྱ་བ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གཉིས་པ་བསྟན་བཅོས་ཀྱི་རང་བཞིན་ལ་ཡང་གཉིས་ལས། སྔོན་འགྲོའི་ཆོས་ལ་འཇུག་པ་དང་། དངོས་གཞི་སྐྱེས་བུ་གསུམ་གྱི་ལམ་ལ་ལམ་བསྟན་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། དང་པོ་བསྟན་བཅོས་ཀྱི་རང་བཞིན་ལ། སྔོན་འགྲོའི་ཆོས་ལ་འཇུག་པ་གོང་དུ་ཞུས་གྲུབ་ནས། ད་དངོས་གཞི་གི་ལམ་ལ་འཇུག་པ་རེད། དངོས་གཞི་གི་ལམ་ལ་འཇུག་པ་དེ་ལ། གཉིས་པ་དངོས་གཞི་ལ་སྐྱེས་བུ་གསུམ་གྱི་ལམ་བསྟན་པ་ལ་གསུམ་ལས། དང་པོ་སྐྱེས་བུ་ཆུང་ངུ་གི་ལམ་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་སྡིག་པ་སྤོང་བ་ནི་ཟེར་མཁན་དེ་གོང་དུ་ཞུས་གྲུབ་སྟེ། གཉིས་པ་དེ་ནི་སྐྱེས་བུ་འབྲིང་གི་ལམ་བཀྲིས་བདེ་ལ་མ་ཆགས་པར་ཐར་བ་དོན་དུ་གཉེར་བ་ནི་ཟེར། ད་དེ་རིང་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཟེར་དེ་ཡིན་གནས་སྐབས་ན་རེད་འདུག་ཡ། ད་མདང་དགོང་ང་ཚོ་འདི་སྐྱབས་འགྲོའི་སྐོར་ལ་ཏོག་ཙམ་རྒྱས་པ་ཅིག་བཤད་དགོས་རེད་ཅིག་རེད་འདུག་སྟེ། དེ་མདང་དགོང་ཅིག་དུས་ཚོད་ཀྱི་འདང་མི་འདང་འདྲ་བོ་དང་ཅི་འདིར་བྱས་ནས་ཏོག་ཙམ་དེ་འདི་བྱུང་མ་སོང་། ད་ཡིན་ན་སྐྱབས་འགྲོ་མ་དབང་ཏོག་བཤད་ན་ད་འགྲིག་ད་འགྲིག་ཡོད་ཀྱི་རེད་དེ། དེ་ཡིན་དུས་ད་སྐྱེས་བུ་རབ་དང་འབྲིང་དང་ཐ་མ་གསུམ་གྱི་ལམ་དངོས་གཞིའི་ལམ་དེ། སྐྱེས་བུ་ད་ང་རང་ཚོ་གི་ཆུང་ངུ་གི་ལམ་དེ་ནི་མི་དགེ་བ་བཅུ་སྤངས། འོ་ཡ། དེ་དགེ་བ་བཅུ་བསྒྲུབས་ནས་མངོན་མཐོ་ལྷ་མི་གི་གོ་འཕང་སྒྲུབ་རྒྱུ་དེ་ལ་སྐྱེས་བུ་ཆུང་ངུ་གི་ལམ་ཟེར། ད་ང་རང་ཚོ་ཐམས་ཅད་ཡ་ཞེ་པོ་རྒྱ་ཆེན་པོ་ཅིག་སྒྲུབ་མ་ཐུབ་ན་ཡང་། དེ་ནས་ཅིག་མི་ཐམས་ཅད་སྐྱིད་པོ་འདོད་མཁན་ཁ་རྐྱང་རེད། བདེ་འགྲོ་འདོད་མཁན་ཁ་རྐྱང་རེད། མིའི་ལུས་ཅིག་ཐོབ་ན་བསམ་གྱི་ཡོད་རེད། ང་རང་ཚོ་ཐམས་ཅད་ཅིག་ཚེ་འདི་ལ་ཡིན་ན་ཡང་ཅིག་སྐྱིད་པོ་དང་ན་ཚ་མེད་པ་ཡག་པོ་ཡོང་ང་། དེ་ནས་ཅིག་བྱུང་ན་མི་ལུས་ལས་ལྷག་ཙམ་ལྷ་ཡི་གི་ལུས་འདྲ་བོ་དང་། དེ་འདྲ་འདྲ་ཐོབ་ན་བསམ་གྱི་ཡོད་རེད། མི་མང་ཆེ་གིས་དེ་བསམ་གྱི་ཡོད་རེད་དེ། དཀར་པོ་དགེ་བ་བཅུ་དེ་མ་འགྲུབ་ན་དེ་མིའི་ལུས་རྟེན་དེ་ཡང་ཡག་པོ་ཐོབ་གི་མ་རེད། འོ་ཡ། དེ་ནས་མིའི་ལུས་རྟེན་ཐོབ་པ་ཡིན་ན་ཡང་། དེ་ནས་ཅིག་ཅི་ཟེར་བ་རེད། ཅིག་རྒྱུ་མེད་བསྡད་མཁན་འདྲ་བོ། ནད་ན་རྒྱུ་མང་པོ་ཡོད་བསྡད་མཁན་འདྲ་བོ། འོ་ཡ། དེ་ནས་ཀ་ར་བ་མ་སྐྱིད་པ་དང་མ་བདེ་བ་མང་པོ་ཡོང་རྒྱུ་དེ་ཡང་། རྒྱུ་མི་དགེ་བ་བཅུ་ཡིས་བསྒྲུབས་པའི་གི་དབང་གིས་མི་ལུས་ཅིག་ཐོབ་པ་ཡིན་ན་ཁ་ཤས་ཚེ་ཐུང་ཐུང་ཡོད་བསྡད་མཁན། ཁ་ཤས་ཅིག་གི་དེ་ནས་ནད་ན་ཚ་མང་པོ་ཡོད་བསྡད་མཁན། ཁ་ཤས་རྒྱུ་སྤྲང་པོ་ཡོད་བསྡད་མཁན། འོ་ཡ། དེ་འདྲ་མང་པོ་ཡོང་མཁན་ཐམས་ཅད་དེ་དེ་ནས་རང་རང་སོ་སོ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་དུས། གཙོ་བོ་དེ་ནི་མི་དགེ་བ་བཅུ་སྤྱད་པའི་གི་དབང་གིས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་གི་ཚེ་འདི་ལ་ཅིག་བདེ་བ་ཅིག་དང་སྐྱིད་པོ་ཅིག་དགོས་འདུག་བསམ་གྱི་ཡོད་ན་ཡང་། སྐྱེ་བ་ཕྱི་མ་མིའི་ལུས་ཅིག་ཐོབ་ནས་རྒྱུ་ཕྱུག་པོ་དང་བདེ་བོ་དང་ཡག་པོ་ཅིག་དགོས་ཀྱི་འདུག་བསམ་ན་ཡང་། དེ་ནི་དགེ་བ་བཅུ་དེ་སྒྲུབ། མི་དགེ་བ་བཅུ་དེ་སྤང་། འོ་དེ་འདྲ་མ་བྱས་ན་མིའི་ལུས་རྟེན་ཡང་ལག་པོ་ཅིག་ཐོབ་མི་ཐུབ་རེད། དེ་ཡིན་དུས་ད་དེ་སྐྱེས་བུ་ཆུང་ངུ་གི་ལམ་རེད། དེ་ཡིན་དུས་གང་ལ། སྐྱེས་བུ་ཆུང་ངུ་གི་ལམ་དེ་ཡིན་ན་ཡང་མི་དགེ་བ་བཅུ་མ་སྤངས་ན་འགྲོ་རྒྱུ་མེད་ན། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱ་བ་ལ་མི་དགེ་བ་བཅུ་མ་སྤངས་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་རྒྱུ་དེ་ཀྱང་ཡོད་མ་རེད། དེ་ཡིན་དུས་གང་ལ། ད་དེ་རིང་སྐྱེས་བུ་འབྲིང་གི་ལམ་ཟེར་དུས་གང་ལ། སྤྱིར་བཏང་གི་སྐྱེས་བུ་གི་བདེ་བ་དེ་ཡང་ཅིག་གི་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཧ་ལས་རྒྱུ་ཅང་མི་འདུག་བ། ང་རང་ཚོ་ན་རྒྱུ་ག་ཚོད་འདུག་ཚ་རྒྱུ་ག་ཚོད་འདུག་འོ་ཡ། དེ་ནས་མིས་བལྟས་ན་ནི་ཅིག་དངོས་གནས་ཀྱི་ཕྱུག་པོ་ཚོ་སྐྱིད་པོ་ཡོད་བསྡད་མཁན་འདྲ་བོ། མིས་ཅིག་ཨང་ཆེན་པོ་ཚོ་ཅིག་གནས་སྟངས་ཚོ་སྐྱིད་པོ་ཡོད་བསྡད་མཁན་འདྲ་བོ། འོ་ཡ། ཅིག་བསམ་བློ་ཞིག་བཏང་ན་ནི་ཕྱུག་པོ་ལ་ཡང་སྐྱིད་པོ་ཅང་མི་འདུག་མཐོན་པོ་ལ་ཡང་སྐྱིད་པོ་ཅང་མི་འདུག་འོ་ཡ། ཨང་ཆེན་པོ་ལ་ཡང་སྐྱིད་པོ་ཅང་མི་འདུག་བ། དེ་ཡིན་དུས་གང་སྐྱིད་པོ་ཅང་ཡོད་མ། འཁོར་བ་ཁབ་ཀྱི་རྩེ་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་ཟེར། དེ་འདྲ་མེད་པ་ཡིན་ན། འོ་ཡ། དེ་ཡིན་དུས་གང་ད་དེ་ཚོ་ལ་ཆགས་བསྡད་མཁན་ཟེར་ཡང་ཅིག་དངོས་གནས་ཀྱི་ཅིག་ཡང་དག་པ་མ་རེད། ད་ཡིན་དུས་ད་ང་རང་ཚོ་སྐྱེས་བུ་འབྲིང་གི་ལམ་དེ་ནི་ཐར་པ་ཐོབ་རྒྱུ་གི་ལམ་རེད། ཐར་པ་ཐོབ་རྒྱུ་གི་ལམ། ཐར་པ་དེ་ག་འདྲ་རེད་ཟེར་བ་ཅོ། ད་ཡིན་ཐར་པ་ལ་དེ་ནས་མ་གཞི་ཐར་པ་དང་ཐར་པ་ཆེན་པོ་ཟེར། ད་ཐར་པ་ཟེར་དུས་གང་ལ་ག་འདྲ་ཅིག་གོ་དགོས་རེད་ཟེར་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་འདྲ་བོ། ཡང་ན་འོ་ཡ། ས་དང་པོ་རབ་ཏུ་དགའ་བ་ཐོབ་ནས་དེ་ནས་ཀ་ར་བ་བདེ་བ་ཅན་གྱི་ཞིང་ཁམས་དང་ཟངས་མདོག་དཔལ་གྱི་རི་བོ་སྐྱེ་བ་ལ་སོགས་པ་སྐྱེ་བ་ཡིན་ན། ཅིག་སངས་རྒྱས་མ་སྐྱེས་ན་ཡང་ཐར་པ་ཐོབ་འགྲོ་རེད། དེ་ཡིན་དུས་གང་ལ། བདེ་བ་ཅན་གྱི་ཞིང་ཁམས་དང་དེ་ནང་བཞིན་གྱི་ད་ང་རང་ཚོ་ཟངས་མདོག་དཔལ་རི་ལ་སོགས་པ་སྐྱེ་བ་ཡིན་ན་ཡང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ན་ཡང་། དེ་ནས་གནས་སྐབས་འཁོར་བ་ལ་སྐྱེ་མ་དགོས་པ། འོ་དག་པའི་ཞིང་ཁམས་སོགས་ལ་སྐྱེས། དེ་ནས་སངས་རྒྱས་ཀྱི་ཞལ་མཇལ་གསུང་ཐོས་ཆོས་སྒྲུབ་རྒྱུ་གི་གོ་སྐབས་ཆགས། འོ་ཡ། དེ་ནས་དེའི་ལྟ་བུའི་གི་གོ་སྐབས་བྱུང་སོང་། དེ་གང་མ་ཚད་ཀྱི་དེ་ནས་ང་རང་ཚོ་རྩ་ཆེན་པོ་རེད། དེ་ཡིན་དུས་གང་ལ་ད་ཐར་པ་ལ་དེ་ཟེར་རེད། སྤྱིར་ཐར་པ་ལ་བཤད་དུས་གང་ལ་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ། ཉན་ཐོས་ཀྱི་དགྲ་བཅོམ་པ་དང་རང་སངས་རྒྱས་ཀྱི་གོ་འཕང་འོ་ཐོབ་རྒྱུ་ཚོ་དེ་ནས་ཐར་པ་རེད། ད་དེ་ཡིན་དུས་གང་ལ། ད་ང་རང་ཚོ་བསམ་བློ་བཏང་ནས་ཡ། འཁོར་བའི་བདེ་བ་དེ་ནི་ད་ཅི་ཅི་ག་སྙིང་པོ་ཅང་མི་འདུག་ཡ། ང་རང་ཚོ་ད་དང་ཁ་ཉིན་ནས་མང་པོ་བཤད་ཚར་རེད། དེ་ཡིན་དུས་དེ་ད་ཐར་པ་ཅིག་སྒྲུབ་དགོས་རེད་ཟེར། ད་ཐར་པ་དེ་སྒྲུབ་པ་ལ་ སྐྱེས་བུ་འབྲིང་གི་ལམ་བཀྲིས་བདེ་ལ་མ་ཆགས་པར་ཐར་པ་དོན་དུ་གཉེར་བ་ནི་ཟེར། ད་བཀྲིས་པའི་གི་བདེ་བ་ལ་སྙིང་པོ་ཅིག་ཡོད་མ་རེད། ག་འདྲའི་ཕྱུག་པོ་ཡིན་ཟེར་ལབ་ན་ག་འདྲའི་རྫིག་པོ་ཡིན་ཟེར་ན་སྙིང་པོ་མེད་པ་ཅིག་ང་རང་ཚོ་མཐོང་མཐོང་པ་རེད། ཨོ་ད་ལྷ་ཡི་ལྷ་ཡུལ་འདྲ་བོ་ཅིག་སྐྱེ་ཡིན་ན་ཡང་ཅི་སྐྱིད་པོ་ཟེར་ཅིག་ཡོད་མ་རེད། གང་རེད་ཟེར་ན་གནས་སྐབས་དེ་ནས་ཅིག་ལོ་བརྒྱ་ཕྲག་མང་པོ་ཅིག་སྐྱིད་པོ་ཅིག་ཡོད་པའི་གི་དབང་དུ་བཏང་བ་ཡིན་ན་ཡང་ལྷ་འཕོ་ལྟུང་གི་སྡུག་བསྔལ་ལ་ཟེར་ཡང་དེ་ནས་རིམ་པ་བཞིན་དུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་གནས་རིམ་པ་བཞིན་དུ་མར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 ་ལྷུང་ནས། ཨོ་ཡ་དེ་ནས་ལྷ་འཕོ་ལྟུང་གི་སྡུག་བསྔལ་ལ་ཟེར་དུས་གང་ལ་ད། དངོས་གནས་ཀྱི་ནམ་རྒྱུན་དཔེ་མེད་ཀྱི་སྐྱིད་པོ་རེད་དེ། ནམ་ཞིག་ཤི་འགྲོ་བའི་གནས་སྐབས་སུ་དེ་ནས་ལྷ་ཡི་གི་རྟེན་ཚོ་ལ་ཡང་སྡུག་སྙིང་མི་བྲོ་མཁན། ནམ་རྒྱུན་ལྷ་ཡི་གི་རྟེན་ཚོ་ལ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་བསྡད་ན་ཡང་ཅིག་མི་དགའ་རྒྱུ་མེད་མཁན། གོས་གོན་ན་ཡང་གོས་ལ་ཡང་དྲི་མ་འགོས་རྒྱུ་མེད་མཁན་དེ་འདྲ་རེད་དེ། བར་སྐབས་ཅིག་ནས་དེ་དུག་ལོག་ཐམས་ཅད་ལ་དྲི་མ་འགོས། ལུས་ཡི་མཆན་ཁུང་ཐམས་ཅད་རུལ། ཨོ་ལྷ་ཡི་གི་བུ་མོ་ཐམས་ཅད་རྒྱང་རིང་པོ་ནས་མེ་ཏོག་རེ་གཏོར་ནས་ད་ཁྱོད་ག་ལེ་རྒྱུག་མི་ཡུལ་ལ་སོང་ཡང་ཆོས་རེ་སྒྲུབ་གཤམ་ནས་ཡར་ཤོག་མ་གཏོགས་གི་ད། གནས་སྐབས་ང་གཉིས་དེ་ནས་ད་ང་རང་ཚོ་འདས་ལ་བསྡད་རྒྱུ་གི་དེ་ནས་ཁྱོད་གོ་སྐབས་མི་འདུག་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནས་སྐྱེ་བ་གང་ལ་ལེན་གྱི་ཡིན་ན་རང་གི་སྐྱེ་བ་ལེན་ས་གི་མིག་གིས་མཐོང་། ལྷག་པར་དུ་དམྱལ་བ་འདྲ་བོ་ཡི་དྭགས་འདྲ་བོ་སྐྱེ་རྒྱུ་ཡིན་ན་དེ་སེམས་ལ་སྡུག་བསྔལ་དཔག་ཏུ་མེད་པ་ཅིག་དེ་འདྲ་འབྱུང་གི་ཡོད་རེད། དེ་ཡིན་དུས་གང་ལ། ཨོ་ཡ་དེ་ནས་དངོས་གནས་ཀྱི་ལྷ་ཡི་གི་གོ་འཕང་འདྲ་བོ་དང་ལྷ་ཡུལ་ལ་སོགས་པ་སྐྱེ་བ་ཡིན་ན་ཡང་ཕན་པ་ཆེ་བོ་ཅིག་མེད་པ་མཐོང་དུས་གང་ལ་ད་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་ལྷ་འཆི་འཕོ་ལྟུང་གི་སྡུག་བསྔལ་ལྔ་ཡོད་རེད། ཨོ་ཡ་དེ་ནས་ཁར་བར། ཨོ་ཡ་ལྷ་ཡི་བུ་མོ་ཐམས་ཅད་ཀྱིས་རྒྱང་རིང་པོ་ནས་མ་གཏོགས་མདུན་ལ་བཅར་བ་མི་བྱེད་སྡུག་བསྔལ་གཅིག་ཨོ་ལྷ་ཡི་གི་ལྭ་བ་དཀར་པོ་ནང་ལོ་བརྒྱ་ཕྲག་བསྡད་ན་ཡང་དེའི་སྟེང་ལ་ཡང་སྡུག་སྙིང་མི་བྲོ་བའི་གི་སྣང་བ་དང་གཉིས། ལུས་ལ་ཡང་རྔུལ་ཆུ་དང་རྣག་གི་མཆན་ཁུང་ཐམས་ཅད་རུལ་འགྲོ་བའི་གི་དེ་འདྲ་དྲི་མ་གིས་གང་བའི་གི་སྡུག་བསྔལ་གསུམ། ཨོ་ཡ་དེ་ནས་རང་ག་བ་སྐྱེ་གི་ཡོད་པ་ཧ་གོ་ནས་དེའི་གི་སེམས་ལ་སྡུག་བསྔལ་མང་པོ་སྐྱེས་ནས་ད་སྡུག་བསྔལ་ཆེ་བོ་འོང་གི་རེད། དཔེར་ན་ཀན་སར་ན་ཚ་ཅིག་གིས་ཁྱོད་ཟླ་བ་ལྔ་མ་ཐུབ་གི་མ་རེད། ཟླ་བ་གཅིག་གཉིས་མ་ཐུབ་གི་མ་རེད། དེ་སེམས་ལ་ང་ད་ཟླ་བ་གཅིག་ནི་ཤི་རྒྱུ་ཡིན་བསམ་པའི་སྡུག་བསྔལ་འདུག་ཨོ་ད་ལྷ་ཡུལ་དེ་ལ་ག་ཚོད་སྐྱིད་པོ་ཡོད་ན་ཡང་གཤམ་ཤུགས་ལ་སྡུག་བསྔལ་དེ་དེ་འདྲས་འབྱུང་གི་རེད། ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་མཁན་དེ་དང་བཞི། ཨོ་ཡ་དེ་ནས་གང་རེད་ད་གཅིག་གང་ཨོ་ལྷ་ཡི་མེ་ཏོག་ཐམས་ཅད་ཡང་དེ་ནས་དཔེར་ན་མེ་ཏོག་མཛེས་པོ་དེ་འདྲ་བཀོད་འོང་། ད་སྔོན་ལྷ་ཁོ་རང་ལ་རང་བཞིན་གྱིས་ཅིག་མེ་ཏོག་དྲི་ཞིམ་པོ་དེ་འདྲ་དང་དེ་འདྲ་བཀོད་ནས་ལྷ་ཡི་གི་མེ་ཏོག་ཐམས་ཅད་ཡང་དེ་ལོ་400་500་བར་དུ་འོ་རྒྱུ་དེ་ནས་རྩ་ནས་རང་རྙིད་རྒྱུ་མེད་པ། རྙིད་རྒྱུ་མེད་ན་ང་རང་ཚོ་འོམ་ལོ་རོང་སྐད་ཆ་ནས་རེད་འགྲོ་གི་ཟེར་ན་མེ་ཏོག་རེད་ཟེར་གྱི་འདུག་བ་རྙིད། ཨོ་དེ་འདྲ་རྙིད་རྒྱུ་མེད་པ་དེ་འདྲ་རེད་དེ། ཡང་ལས་ཀྱི་དབང་གིས་ད་ཅིག་བསོད་ནམས་རྫོགས་འོང་དུས་གང་ལ་མེ་ཏོག་ཐམས་ཅད་ཡང་སྐམ། མེ་ཏོག་ཐམས་ཅད་ཡང་ང་རང་ཚོ་ཡིན་ན་རྙིད་སོང་ནས། རྙིད་སོང་ཟེར་དུས་གང་རེད་སོང་ནས། ཨོ་ད་དེ་འདྲ་གི་ད་དེ་ནས་སེམས་ལ་སྡུག་བསྔལ་མང་པོ་ཉི་མ་བདུན་མ་གཏོགས་ཡོད་མ་རེད་དེ། ཉི་མ་བདུན་དེ་ཡང་ང་རང་ཚོ་འཇིག་རྟེན་གྱི་མི་ཡིན་དེའི་ཚེ་ན་ང་རང་ཚོ་ལོ་50་ཐམ་པ་དེ། ཨོ་ཡ་དེ་ནས་ཁར་ལྷ་ཡུལ་གྱི་དེ་ནས་ཁར་བར་ཞག་གཅིག་རེད་འདུག་རེད། དེ་ཡིན་དུས་གང་ལོ་ཉི་མ་བདུན་ཟེར་མཁན་དེ་ཚུར་ང་རང་ཚོ་མི་གི་དེ་ནས་ལོ་ལ་ཀྱང་ལོ་350་གི་རིང་ལ་དེ་ལྟ་བུའི་གི་སྡུག་བསྔལ་ཆེ་བོ་ད་མ་གཞི་ལོ་350་ཟེར་ཁོང་ཚོ་ཉི་མ་བདུན་ཅིག་རེད་དེ། ང་རང་ཚོ་ད་ལོ་སུམ་སྟོང་མི་གཅིག་ང་རང་ཚོ་མི་སུ་ལོ་350་ཐམ་པ་རེད་འདུག་རེད། ད་ཡིན་ནི་དེ་ལྟ་བུ་ཞིག་ཡིན་ན་ཡང་། སྡུག་བསྔལ་ཟེར་མཁན་ཡུན་རིང་དུ་སྐད་ཆ་མ་རེད། སྡུག་བསྔལ་ཅིག་མནར་ཚར་དུས་གང་ལ། སྡུག་བསྔལ་དེ་མནར་ཚར་དུས་གང་ལ་ཤིན་ཏུ་ནས་དེ་ནས་ཁར་དུས་ཚོད་དེ་མགྱོགས། དཔེར་ན་ང་རང་ཚོ་བསམ་བློ་ཞིག་གཏོང་དང་། ཨོ་ཡ་སྐྱིད་པོ་ཡོད་དུས་གང་ལ་ཟླ་བ་འགྲོ་བ་དེ་ཧ་གོ་གི་མི་འདུག་ཨ། ལོ་འགྲོ་བ་དེ་ཧ་མི་གོ། སྡུག་པོ་བྱུང་ན་མཚན་གཅིག་གར་གྱི་སྡུག་པོ་དེ་རྩ་ནས་རང་གི་ཨོ་ཡ། དེ་ནས་མཚན་གཅིག་གི་སྡུག་བསྔལ་དེ་གང་འདྲ། ང་རང་ཚོ་སོ་ད་ནི་དེ་ན་སྡུག་པོ་ཡོང་དུས་གང་ལ་མཚན་མི་འཁྱོལ་སྡུག་བསྔལ་གང་འདྲ་ཞིག་ཡོང་གི་འདུག་དཔེ་མེད་ཀྱི་སྡུག་བསྔལ་འདུག་བ། ཨོ་ཡ་དེ་ནང་བཞིན་ཅིག་གི་སྡུག་བསྔལ་ཅིག་བྱུང་སོང་པ་ཅིག་ཟུག་གཟེར་ལ་སོགས་པ་སེམས་པ་མ་སྐྱིད་སོང་ན་དེ་ནི་ཁོ་རང་ཆུ་ཚོད་རེ་རེ་དེ་འགྲོ་རྒྱུ་དེ་ཡང་ཅིག་དངོས་གནས་ཀྱི་ཟླ་བ་གི་སྡུག་བསྔལ་འདྲ་བོ་ལ་སོགས་པ་དང་། ཨོ་ཡ་ཞག་པོ་གཅིག་གི་སྡུག་བསྔལ་དེ་ཡང་ལོ་ཡི་གི་སྡུག་བསྔལ་ལ་སོགས་པ་དེ་འདྲ་སྣང་བ་ཤར་གི་རེད། མ་གཞི་བདེ་བ་དང་སྡུག་བསྔལ་གང་ཡིན་ཐམས་ཅད་སེམས་ཀྱི་སྣང་བ་རེད་བ། སྣང་བ་ཅིག་མ་གཏོགས་གཞན་དག་ག་གེ་མ་རེད། སེམས་ཀྱི་སེམས་སྣང་རེད་དེ། སེམས་སྣང་ཁོ་དེ་དེ་རིང་ཐུང་མང་པོ་ཅིག་ཡོད་རེད། ད་ཁ་ཤས་ང་ནི་དེ་ནས་ཁར་ཐུང་ཐུང་ལ་ཡང་རིང་པོ་ཡིན་ཤག་ཁ་ཤས་ལ་ནི་རིང་པོ་ཡང་ཐུང་ཐུང་ལ་ཤར་གྱི་ཡོད་རེད། དེ་ཚོ་འཇིག་རྟེན་པ་རྣམས་ཀྱི་གི་སྤྱིར་བཏང་གི་འཁྲུལ་བ་རེད་དེ། འཁྲུལ་བ་ཡིན་ན་ཡང་དོན་དངོས་པོའི་གི་གནས་ལུགས་བལྟས་ན་ཡང་དེ་ཅིག་དུས་ཟེར་མཁན་དེ་གྲུབ་གྲུབ་ཡོད་མ་རེད། ད་དེ་ལ་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་ཡོད་རེད། སྔོན་མ་དེ་བླ་མ་ཅིག་གིས་བསྐལ་པ་སྐད་ཅིག་ཏུ་གྱུར་པའི་གི་ལོ་རྒྱུས་དང་སྐད་ཅིག་བསྐལ་པར་གྱུར་པའི་གི་ལོ་རྒྱུས་ལ་སོགས་པ་ད་དེ་འདྲ་གཏམ་དཔེ་འདྲ་བོ་བླ་མའི་གི་རྣམ་ཐར་འདྲ་བོ་དཔེ་མེད་ཀྱི་སྙན་པོ་དེ་འདྲ་བཤད་རྒྱུ་ཡོད་རེད། སྔོན་མ་ཨ་ཁུ་ཚེ་དབང་རིན་པོ་ཆེ་གིས་ཅིག་བླ་མ་ཅིག་ཞུས་རེད་ཟེར་ཡ། ད་དེ་ལབ་ན་ལོ་ཞིག་ཅིག་ང་ཚོ་འདིར་དུས་ཚོད་ཅིག་མ་ཞིག་ཐུབ། དུས་ཚོད་ཟེར་མཁན་དེ་ག་འདྲ་རེད་ཟེར་ན་རང་གི་སེམས་ཀྱི་སྣང་བ་རེད་བ། དུས་ཚོད་ཐུང་ཐུང་དེ་རིང་པོ་ཡིན་རྒྱུ་བསམ་རྒྱུ་ཡང་ཡོད་རེད། རིང་པོ་དེ་ཐུང་ཐུང་ཡིན་བསམ་རྒྱུ་ཡང་ཡོད་རེད། དུས་ཚོད་ཐམས་ཅད་དེ་རྒྱུ་མཚན་ག་འདྲ་རེད་ཟེར་བ་ནི་སྔོན་མ་མི་ཅིག་ཡོད་རེད་ཟེར། བླ་མ་ཅིག་མཚམས་ལ་བཞུགས་བསྡད་ཡོད་རེད་ཟེར། ཨ་ནི་བླ་མ་ཅིག་རི་ཁྲོད་ལ་བཞུགས་བསྡད་ཡོད་རེད། དེ་སློབ་མ་ཅིག་ཡོད་རེད་ཟེར། དེ་སློབ་མ་དེ་གིས་བླ་མ་དེ་ལ་ཞུས་རེད་ཟེར། ཨ་ཁྱེད་ཚར། ངས་གཅིག་བསྐལ་པ་སྐད་ཅིག་ཏུ་འགྱུར་རྒྱུ་ཡོད་རེད་ཟེར། དེ་ག་འདྲ་ཅིག་ཡིན་ན་བསྐལ་པ་སྐད་ཅིག་ལ་ག་འདྲ་ཅིག་འགྱུར་རྒྱུ་ཅིག་ཡོད་ན་ཟེར་ཞུས་རེད་ཟེར། ཨ་འགྱུར་རྒྱུ་ཡོད་རེད་ཡོད་རེད། བསྐལ་པ་སྐད་ཅིག་ཏུ་འགྱུར་རྒྱུ་མེད་འགྱུར་རྒྱུ་ཡོད་རེད་གསུངས་ཟེར། ཨ་ནི་བླ་མ་ཁྱེད་དེ་འདྲ་ཅིག་འགྱུར་གནང་རྒྱུ་ཡོད་ན་ཟེར། འགྱུར་ཐུབ་ཀྱི་རེད་གསུངས་ཟེར། བླ་མ་དཔེ་རྟོགས་པ་མཐོན་པོ་ཅིག་ཟེར་བ་ད་ཅིག་སངས་རྒྱས་རེད་འགྱུར་ཐུབ་ཀྱི་རེད་ཟེར། ཨ་ནི་བླ་མ་ཁྱེད་དེ་འདྲ་ཅིག་གནང་རོགས་ཅིག་ཁ་དྲོ་ཟེར། ང་དེ་ནི་བསྐལ་པ་སྐད་ཅིག་ཏུ་འགྱུར་ཟེར་མཁན་དེ་སྐད་ཅིག་བསྐལ་པར་འགྱུར་ཟེར་མཁན་དེ་དཔེ་ཅིག་མཁྱེན་ས་འུ་ཐུག་ད་སྐད་ཅིག་མ་དེ་བསྐལ་པར་འགྱུར་རྒྱུ་དང་། བསྐལ་པ་དེ་སྐད་ཅིག་མར་འགྱུར་རྒྱུ་ཅིག་ག་འདྲ་ཅིག་བྱུང་གི་དེ་ཅིག་ཁྱེད་ཀྱིས་ཅིག་གནང་རོགས་བྱེད་ཟེར་ཞུས་རེད་ཟེར། ཡ་ཡ་གསུངས་ཟེར། ད་ ད་ཨ་ན་དེ་འདྲ་མ་བྱེད། དེ་རིང་ང་རང་ཚོ་འདི་ད་ལོ་གསུམ་བསྡམ་གི་ཡིན། ཁོང་གིས་ལོ་གསུམ་མཚམས་བསྡད་གི་ཡིན། དེ་ཁྱོད་རང་མ་གི་འཇིག་རྟེན་མ་གི་ཡུལ་གྱི་ཚོ་བ་ཚོ་ལ་ལབ་ནས་བླ་མ་འདི་ལོ་གསུམ་བཞུགས་གི་ཡོད་ཟེར་འདི་མར་ཁྱབ་བསྒྲགས་བྱེད་ཤོག་ལབ་ཟེར། དེ་ཁྱེད་རང་ཚོ་བླ་མ་ལོ་གསུམ་བཞུགས་གི་ཡོད་ཟེར་དེ་ནས་ཁྱབ་བསྒྲགས་བྱེད་ཟེར། དེ་བླ་མ་ལོ་གསུམ་བཞུགས་གི་ཡོད་ཟེར་མི་ཁ་ཅིག་ཁྱབ་བསྒྲགས་བྱེད་ཟེར། ད་ཁྱབ་བསྒྲགས་བྱེད་སྦྱིན་བདག་པ་དང་འོ་ད་བླ་མ་ལོ་གསུམ་གྱི་བར་དུ་མཇལ་དགོས་ན་ཐམས་ཅད་བསྐོར་བས་ད་ཁ་བཏགས་འདྲ་ཁྱེར་འོང་མཇལ་རྒྱུ་རེད། ཡར་བླ་མ་མཇལ་འོང་དེ་བླ་མ་ཀུན་མཇལ་རེད། བླ་མ་ལ་མཇལ་གང་མ་མཛད་གི་ད་ཁོ་རང་སློབ་མ་ཐམས་ཅད་གཏོར་མ་བཞེངས་རེད་ཟེར་ཡ། གཏོར་མ་བཞེངས་ད་ལོ་གསུམ་མཚམས་བསྡད་ཡོད་རེད། གཏོར་མ་བཞེངས་མཚམས་རྡོ་བཙུགས་ད་གྲ་སྒྲིག་དཔེ་མི་བྱེད་རེད་ཟེར། དེ་མི་ཐམས་ཅད་ད་བླ་མ་དངོས་གནས་ལོ་གསུམ་བཞུགས་འགྲོ་གི་རེད་ཟེར་ནས་དེ་ད་ནས་དེ་བྱེད་རེད། ཡ་གཏོར་མ་བཞེངས་ཚར་གྱི་རེད། ནམ་ཡར་ལངས་རྒྱུ་གང་བླ་མ་གིས་ཡ་ད་དངོས་གྲུབ་ལོངས་ཟེར་དེ་རེད། དེ་ད་དགོང་དག་མཚམས་དེ་རེད། དེ་དེ་རིང་དངོས་གྲུབ་ལེན་རྒྱུ་གང་བར་ལོ་གསུམ་ད་ལྟ་ཞག་པོ་གཅིག་མ་འགྲོ་རེད། དེ་འདྲ་ཅིག་ག་ནས་འགྲོ། ང་ཚོ་ལོ་གསུམ་རྫོགས་ཚར་རེད། ལོ་གསུམ་རྫོགས་ཚར་ཚར་ད་དངོས་གྲུབ་ལེན། གཏོར་མ་ཡ་ཡི་མགོ་ལ་བཤམས་ལོང་མེད་པ་བླ་མས་དངོས་གྲུབ་ལེན་ཤར། ཨོ་ད་ལྟ་ངོ་ཚ་ལ་དཔེ་བླ་མ་དེ་སྨྱོ་བསྡད་ས་རེད། ད་ལྟ་དཔེ་བསགས་སོང་། སྦྱིན་བདག་ཚོར་ངོ་ཅི་འདྲ་བསྟན་དགོས་རེད། ད་ལྟ་དཔེ་བསགས། ཨོ་ད་མ་རེད། ལོ་གསུམ་སོང་ཚར། ང་རང་ཚོ་ཏག་ཏག་འགྲིག་ཚར་རེད། ཁྱེད་རང་ཚོ་ཡང་དངོས་གྲུབ་འདི་ལོངས་ཤོག་ཟེར། དེ་བླ་མ་ཡང་ད་བླ་མའི་བཀའ་རེད་ཟེར། ད་སེམས་ཁོ་ན་མ་སྐྱིད་ལོག་ཡོད་རེད། ད་ཁོ་སྐྱིད་པ་དེ་ནས་དེ་ཡ་གིན་སོང་དངོས་གྲུབ་བླངས། དངོས་གྲུབ་ཐམས་ཅད་ལེན་ཚར། ད་མཚམས་རྡོ་ཐམས་ཅད་བླངས། ད་ཁྱེད་རང་ཚོ་མར་རྒྱུགས། ད་བླ་མ་མཚམས་གྲོལ་སོང་ལབ་ལབ། ད་དཔེ་བསགས་སོང་། མི་དེ་ལ་ངོ་ཤེས་ཏེ། ཁོ་ནི་མར་ཅིག་འགྲོ་དུས་གང་ཅིག་དཔེ་ཅི་ཟེར་བ་རེད། ད་ང་ཁྱ་ཁྱང་ངོ་ས་ཅིག་མར་ཅིག་འགྲོ་རེད་ཟེར་ན། མི་ཐམས་ཅད་ནི་དངོས་གནས་ཐོག་ད་ལོ་གསུམ་གྱི་བར་ལ་འོ་བརྒྱལ་མང་ཆོག་ཁྱེད་སྐུ་ཤ་རྒྱགས་དུ་སོང་ཟེར། ཁྱེད་སྐམ་དུ་སོང་ཟེར། ད་ཐམས་ཅད་ཀྱི་ཧ་ལས་ཐམས་ཅད་ཀྱི་ལོ་གསུམ་འགྲོ་ལམ་གནང་བ་ཤག་ཉི་མ་གཅིག་འདི་ལ་ལོ་གཅིག་མི་ཐམས་ཅད་ཡར་མཇལ་ས་འོང་། བླ་མ་མཇལ་ས་འོང་། དངོས་གནས་ཟླ་བ་ལོ་ཞག་པོ་ཆ་ཚང་དེ་དུས་ལོ་གསུམ་ཟླ་བ་གསུམ་ཏག་ཏག་རྫོགས། དེ་དེ་འདྲ་གི་བླ་མའི་གི་དེ་ནས་བསྐལ་པ་བསྐལ་པ་སྐད་ཅིག་ཏུ་གྱུར་ཤག་དུས་གང་ལ་ལོ་གསུམ་དགོས་དེ་མཚན་གཅིག་ནང་དེ་ནས་བསྐལ་པ་ད་དེ་འདྲ་གི་སྣང་བ་གྱུར་སོང་། ད་འདི་ཚོ་ང་ཚོ་ཡིད་ཆེས་རྒྱུ་སྐད་ཆ་ཞིག་མ་རེད་བ། དེ་ཡིན་དུས་གང་ཡིན་ན་ཡང་དུས་ཟེར་མཁན་དེ་རྟག་པ་བརྟན་པ་མེད་ཡིན་དུས་གང་ལ་དུས་ཟེར་མཁན་དེ་བདེན་པའི་སྒྱུ་མ་ལྟ་བུ་ཡིན་དུས་གང་རྣལ་འབྱོར་པ་རྣམས་ཀྱིས་བསྐལ་པ་སྐད་ཅིག་ཏུ་འགྱུར་རྒྱུ་གི་དུས་ཚོད། སྐད་ཅིག་མ་བསྐལ་པར་འགྱུར་རྒྱུ་གི་དུས་ཚོད། ད་དེ་སྐད་ཅིག་མ་བསྐལ་པར་འགྱུར་ཤག་ཉི་མ་གཅིག་དེ་ལོ་གསུམ་ཟླ་བ་དྲུག་ལོ་གསུམ་ཟླ་བ་གསུམ་འགྱུར་ཞིག་རེད། འོ་ད་དེ་ཚོ་ཐམས་ཅད་དངོས་གནས་ཀྱི་གོ་རྒྱུ་ཆེ་བོ། དཔེ་ཆ་མཁས་པ་ཚོ་ལ་ཡིན་ན་འདི་གོ་རྒྱུ་ཆེན་པོ་ཞིག་རེད་ཨ། ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་བདེན་མེད་ཆོས་ཐམས་ཅད་དུས་ཡང་བདེན་པ་རེད། སྣོད་བཅུད་འཇིག་རྟེན་ཐམས་ཅད་ཡང་བདེན་མེད་སྒྱུ་མ་ལྟ་བུ་ཡིན་པར། ད་བདེན་མེད་སྒྱུ་མ་ལྟ་བུ་དངོས་སུ་རྟོགས་སོང་ཚེ་རྣལ་འབྱོར་དེ་འདྲ་ཡང་ཡོང་གི་རེད། ད་ངས་འདི་ཟེར་རྒྱུ་གི་དོན་དག་དེ་གང་རེད་ཟེར་བ་ཅིན་སྡུག་བསྔལ་ཟེར་མཁན་དང་བདེ་བ་ཟེར་མཁན་དེ་ང་རང་ཚོ་གི་དེ་ནས་འདི་རེད། སེམས་ཀྱི་ང་རང་སེམས་ཀྱི་སྣང་བ་རེད། དེ་ཡིན་དུས་གང་ལ་སྡུག་བསྔལ་བྱུང་ན་ཆུ་ཚོད་གཅིག་དེ་ཡང་ལོ་དང་ཟླ་བ་མང་པོ་གི་སྡུག་བསྔལ་སྣང་བ་ཤར་གི་རེད། སྐྱིད་པོ་བྱུང་སོང་ན་ལོ་དང་ཟླ་བ་ཚོ་ཡང་གཅིག་ཆུ་ཚོད་དང་ཞག་པོ་མ་གཏོགས་སྣང་བ་མི་ཤར། རྒྱུ་མཚན་དེ་རེད་ཟེར། དེ་ཡིན་དུས་གང་ལ་སྡུག་བསྔལ་ལྷ་ཡི་ཞག་པོ་བདུན་པ་ཅིག་མ་སྡུག་བསྔལ་མི་འདུག་ཅེས་སྐྱོན་མི་འདུག་ཨ་བསམ་རྒྱུ་ཟེར་རྒྱུ་མེད་རེད། ཞག་པོ་བདུན་གཅིག་དང་ལོ་མང་པོ་གི་དེ་ནས་སྡུག་བསྔལ་གྱི་སྣང་བ་ཡོད། ཁྱེད་རང་ཚོ་ཡིན་ན་ཡང་ད་ལྟ་ང་རང་ཚོ་སྐྱིད་པོ་ཡོད་དུས་གང་ལ་ག་འགྲོ་འདི་འགྲོ་བྱ་བ་མ་རེད། ད་སྡུག་པོ་ཅིག་བྱུང་འོང་དུས་གང་ལ་དེ་ནི་ཉི་མ་གཅིག་ཡང་དེ་ནི་ལོ་ཡི་གི་སྣང་བ། འོ་ཟླ་བ་གཅིག་ཡང་དེ་ནི་ཁོར་ལོ་མང་པོ་གི་སྣང་བ་འོ་དེ་འདྲ་ཤར་གི་ཡོད་རེད། དེ་འདི་ད་ཁྱེད་རང་གི་བསམ་བློ་གཏོང་སྟངས་དུས་ཚོད་དེ་མགྱོགས་སེ་མགྱོགས་སེ་འགྲོ་གིན་འགྲོ་གིན་ན་ཁྱེད་ཚོ་སྐྱིད་པོ་ཡོད་རྟགས་རེད། གོ་སོང་། འོ་ཡ་ད་དུས་ཚོད་དེ་ཉི་མ་འགྲོ་ན་ཟླ་བ་དབྱར་འགྲོ་ན་སྟོན་མི་སྟོན་འགྲོ་ན་དེ་ནི་ཁོར་བར་དགུན་མི་འགྲོ་གི་དེ་ནི་སྡུག་བསྔལ་ཆེན་པོ་དང་། འོ་ཡ་དེ་འདྲ་ཅིག་ཡོད་ཅིག་རྒས་འགྲོ་བ་དེ་ཞག་པོ་ཞག་པོ་ལ་ཧ་གོ་གིན་འགྲོ་བ་ཅིག་གང་ལྟར་ཁྱེད་རང་སྐྱིད་པོ་རང་མེད་ད། འོ་ཡ་དེ་ནི་དངོས་གནས་རྒས་ཡ་ཧ་མ་གོ་ཤི་ཡ་ཧ་མི་གོ་དེ་འདྲ་དཔེ་མེད་ན་དེ་ཅིག་ཏོག་ཙེ་ཅིག་སྐྱིད་སེ་འགྲོ་གི་ཅིག་ཁྱེད་རང་ཚོ་ཅིག་གྲོད་པ་ཡག་པོ་འགྲང་གི་ཡོད་ད། རྒྱབ་དེ་ཡག་པོ་གྲོད་པ་དེ་ཡག་པོ་འགྲང་གི་ཡོད་ད། དེ་ཡིན་དུས་གང་ལ་ད་འདི་ཡིན་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་དུས་ཡང་འཁྲུལ་བ་རེད། དེ་ཡིན་དུས་གང་ལ་སྡུག་པོ་ཅིག་ཡོད་ཚར་བ་ཅིག་ཡུན་རིང་པོ་ཡུན་རིང་ཐུང་གི་ཁྱད་པར་བྱ་བ་མ་རེད། ཐུང་ཐུང་ཡིན་ན་ཡང་དེ་ནི་རིང་པོ་གི་སྣང་བ་ཤར་གི་རེད། འོ་ད་དེ་ཡིན་དུས་གང་དེ་འཇིག་རྟེན་གྱི་བྱ་བ་ཟེར་ད་དེ་རེད། ཅི་གཅིག་གི་སྙིང་པོ་བྱ་བ་ཡོད་མ་རེད། ཨོ་ཡ་བདེ་བ་བྱུང་སོང་ན་ཡང་རྟག་པ་བརྟན་པ་གཅིག་ག་ཡོད་མ་རེད། སྡུག་བསྔལ་ཡིན་ན་ཡང་དེ་ན་ད་སྡུག་བསྔལ་དེ་རྟག་པ་བརྟན་པ་ཡིན་བསམ་གི་རེད་ང་ཚོ་གི། སྡུག་བསྔལ་དེ་རྟག་པ་བརྟན་པ་ཡིན་པའི་ཟེར་བའི་རྒྱུ་མཚན་གང་རེད་ཟེར་བ་ཅིན་སྡུག་བསྔལ་བྱུང་སོང་མི་དེ་རང་སྲོག་བཅད་འགྲོ་བཅད་འགྲོ་བྱེད་ཀྱིན་འདྲ་བོ་དང་། ཨོ་ཡ་མ་སྐྱིད་པ་བྱས་ནས་སྨྱོ་འགྲོ་སྨྱོ་འགྲོ་མཆོང་འགྲོ་མཆོང་འགྲོ་ར་བྱེད་ཀྱི་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་དེ་ནི་དངོས་གནས་བདེན་པར་འཛིན་པའི་གི་བློ་དེ་རེད། ཨོ་ཡ་དེ་ནི་ད་ང་རང་ཚོ་ཐམས་ཅད་བསམ་བློ་བཏང་ན་སྡུག་བསྔལ་ཟེར་མཁན་དེ་མེད་ན་དགའ་ར་མ་གཏོགས་སྡུག་བསྔལ་དེ་ཡོད་ཕན་ཆོད་སྐྱིད་པོ་ཡོད། དེ་ཡིན་དུས་ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་ཏེ་གསུངས་འདུག་ང་རང་ཚོ་གི་གུ་རུ་རིན་པོ་ཆེ་གིས་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ། ད་འདི་མདོའི་ནང་ལ་འདུག་གུ་རུ་རིན་པོ་ཆེ་གསུང་ཚུལ་ནང་ལ་འདུག་འཁོར་བ་ཁབ་ཀྱི་རྩེ་ཙམ་བདེ་བ་ནམ་ཡང་ཡོད་མ་ཡིན། མི་གཙང་ཁྲོད་ན་དྲི་ཞིམ་མེད། འཁོར་བའི་གནས་འདི་བདེ་བ་མེད་གསུངས་རེད། དེ་ཡིན་དུས་དཔེར་ན་ཁབ་ཀྱི་རྩེ་མོ་ཙམ་ཅིག་ལ་ཡང་འཇིག་རྟེན་གྱི་ཁམས་ལ་བདེ་བ་ཡོད་མ་རེད་གསུངས་རེད། བདེ་བ་མ་ཡིན་པ་ལ་བདེ་བ་ཡིན་བསམ་རྒྱུ་འདྲ་ཡོད་རེད། ང་རང་ཚོ་བདེ་བ་མ་ཡིན་པ་ལ་ཆང་འཐུང་ན་སྐྱིད་པོ་ཡིན་བསམ་རེད། ཆང་འཐུང་ན་སྐྱིད་ཀྱི་མི་སྨྱོ་འགྲོ་བར་སྐྱིད་དང་སྐྱིད་བྱ་བ་མ་རེད། ཆང་འཐུང་ན་སྐྱིད་པོ་ཡིན་བསམ་རྒྱུ་འདྲ་བོ་དང་། དེ་རིང་མི་གཅིག་ལ་ཐུབ་ཚོད་བཏང་རྡུང་ཐུབ་ན་ངས་ཁ་རྡུང་བཞག་ཡིན་ལ་ཅིག་དགའ་སྣང་འདྲ་བོ་ཅིག་ལ་ཅིག་སྐྱིད་པོ་སྐྱིད་རྒྱུ་ཅིག་མི་གཅིག་རྡུང་བཞག་རེད། ཁོ་སྡིག་པ་བསགས་དེར་མ་སྐྱིད་པ་བཟོས་བཞག་རེད། སྐྱིད་རྒྱུ་ཡོད་མ་རེད། ཆང་ཨ་རག་འཐུང་ར་བཟི་སྨྱོ་དེ་ག་བྱས་ན་སྐྱིད་རྒྱུ་ཅིག་ཡོད་མ། ཁོ་སྨྱོ་བ་ལ་སྐྱིད་པོ་ཟིན་དེ་རེད་བ། འོ་དེ་དེ་ནང་བཞིན་ད་ང་རང་སེམས་ཀྱི་སྣང་བ་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་འཇིག་རྟེན་གྱི་བྱ་བ་ལ་ཞེ་པོ་ཞེན་པ་བྱས་ན། ཨོ་ཡ་སུ། ཨོ་ཡ་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ་ཡིན། ཁབ་ཀྱི་རྩེ་མོ་གཅིག་ན་ཆུང་ཆུང་མ་ཡོད་མ་རེད་པ། ཨོ་དེ་རེད། དེ་མི་གཙང་ཁྲོད་ན་དྲི་ཞིམ་མེད། འཁོར་བའི་གནས་ན་བདེ་བ་མེད་ཟེར། དཔེར་ན་མི་གཙང་ཁྲོད་སང་སྐྱག་པ་གཅིན་པ་ནང་ཟེར། ང་ཚོ་ནི་ནེ་པཱལ་གྱི་འདི་ཌལ། ད་ད་ལོ་ཆུང་མ་དེ་བ་ལེན་སའི་ཀ་དེ་ཆུང་མ་གཙང་ སྣ་བཀབ་མ་འགྲོ་གི་མེད་མཁན། བ་ལང་ཤི་ནི་དུ་རེ་གང་ལག་སེང་གི་དྲི་མ་ཁེ་ནི་ཞག་པོ་དྲུག་བདུན་སོང་ན་རོ་མི་གཡུག་ཡོད་དེ། ང་ཚོ་འབྱོར་པ་དེ་ང་དྲན་གི་འདུག་བ་ལང་དུ་དཀར་པོ་ཆེན་པོ་ཅིག་ཤི་ནི་ཉི་མ་མང་པོ་ཅིག་འབུ་རྒྱབ་རྒྱབ་བར་དུ་གཡུག་གི་མེད་རེད། ད་དངོས་གནས་ད་ལན་འདི་ཅིག་འདི་ཅིག་ལ་ཟེར་རྒྱུ་བྱ་བ་མ་རེད་ཨ། འདི་བའུ་དེ་ལས་གཅིག་པུ་ཟེར་རྒྱུ་སྔོན་མ་དེ་རྒྱ་ལུ་ཐོག་ལ་དེ་རེད་རེད། ང་དེ་འདི་རྒྱ་ལུ་ཐོག་ལ་ཡིན་ས་ཕལ་ཆེར་འདི་ཡོད་ས། 3644་སཱལ་དེ་འདྲ་འཁོར་བྱེད་ཅིག་རེད། ཨོ་ཡ་དེ་འདྲ་གི་བདག་པོ་རྒྱག་གི་མེད། ས་ཆ་ཐམས་ཅད་བཙོག་པོ་དྲི་མ་ཁ་དེ་གི་ཉི་མ་15་20་བར་དུ་དེ་སྐོར་པར་ནེ་པཱལ་གི་ཕོར་གི་སྦྲང་གུར་དེ་འདྲ་བསགས་ཏེ་རྒྱུ་དེ་འདྲ་ཡོད་བ། ཨོ་ཡ་དེ་འདྲ་ནང་དྲི་མ་ཞིམ་པོ་ཅིག་མེད་རེད་བ། བསྡད་ཐུབ་གི་མ་རེད་བ། གང་ཟག་དྲི་ཆུ་བྱུང་བ་མི་གཙང་ཐོན་ན་དྲི་ཆུ་མེད་རེད། དེའི་ནང་བཞིན་གྱི་དེ་ནས་བཙོག་པ་ད་དེ་ང་ཚོ་ནེ་པཱལ་རྒྱལ་དཔེ་མེད་ཀྱི་ཉམས་མྱོང་ཞེ་པོ་རེད། སྦྲང་གུར་གྱི་དྲི་མ་མང་པོ་སྣུམ་ས་རེད་ང་ཚོ། ཨོ་ཡ་དེ་ཡང་ལོ་གཅིག་མ་རེད། ད་ན་ནིང་ད་ལོ་ག་ཅིག་མ་གཙང་དུ་སོང་དེ་མོ་ད་ད་ནི་བ་ལན་དྲི་ཆེན་དེ་གི་ཡིན་ན་གང་ཤེས། ད་ཡིན་སུ་ཡིན་ན་ང་ཞེ་པོ་ཅིག་ཧ་མི་གོ་རེད་དེ། ཡིན་ན་ཡང་མི་ཆུང་མ་གཙང་སོང་བ་ང་ཚོ་བཙོག་པོ་དེ་འདྲ་ཞིག་བསྡད་དེ། ཨོ་དཔེ་དེ་ནང་བཞིན་མི་གཙང་ཁྲོད་ན་དྲི་ཞིམ་མེད་ལབ་རེད། དེ་ནང་བཞིན་སྐྱག་པ་དང་གཅིན་པ་ཡོད་ས་དྲི་མ་ཞིམ་པོ་ཅིག་འཁོར་བའི་གནས་ན་བདེ་བ་མེད། འཁོར་བའི་ནང་བདེ་བ་ཡོད་མ་རེད་ལབ་རེད། བདེ་བ་མེད་ད་ནི་རེ་རེ་ནད་ན་ཚ་དང་རེ་རེ་རྒྱུ་རེ་རེ་གི་ཅིག་ལས་ཀ་མི་འགྲུབ་པའི་སྡུག་བསྔལ་ཐམས་ཅད་ཆ་ཚང་ཉམས་མྱོང་གི་སྡུག་བསྔལ་ཁྱབ་བསྡད་རེད། ད་ཁྱེད་ཕྱུག་པོ་ཁ་ཤས་ཅིག་བདེ་བོ་ཞིག་འདུག་ཟེར། ང་རང་བལྟས་ན་བདེ་བོ་རེད་མ། ཕྱུག་པོ་ལ་བདེ་བ་རྩ་ནས་ཡོད་མ་རེད། བལྟས་ན་སྐྱིད་སྐྱིད་བདེ་བའི་འཇིག་རྟེན་འདིར། མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ཟེར་དགེ་འདུན་ཆོས་འཕེལ་གསུངས་འདུག་འདུག་བལྟས་ན་སྐྱིད་པོ་འགྲོ། ཁྱེད་ཀྱ་དེ་འདི་རིན་པོ་ཆེ་དེ་སྐྱིད་ད་ལ་བསམ་ད་ད་དང་ཁ་ལག་ཟ་དེ་ང་གཅིག་གཉིས་ཕར་ནས་ཁར་སྔོ་ཏག་ཏག་ཟས་བསྡད་དེ་དེ་སྐྱིད་པོ་ཆ་མེད་དུ་གྲོད་པ་དཔེ་ལྟོགས་གི་འདྲ། ཆུ་ཚོད་ཆུ་ཚོད་ལ་གྲོད་པ་ལྟོགས་མི་འདུག་དཀའ་ལས་ཡིན། ཁྱེད་ཚོས་བལྟས་ན་ང་སྐྱིད་པོ་འདུག་ཟེར། ངས་བལྟས་ན་ཁྱེད་ཚོ་མུག་ད་ཡིན་དེ་ཧོ་ཊེལ་བདག་པོ་དེ་འདྲ་དབྱར་རྩྭ་དགུན་འབུ་ཚོང་པ་དེ་འདྲ་དེ་རྫིག་རི་རྫིག་རི་དེ་ག་རི་དཔེ་མི་གི་རྫིག་པོ་དེ་འདྲ་ཁར་པར་མར་སི་ཌི་བེན་བདག་པོ་དེ་འདྲ་དེ་མཐོང་རྒྱུ་འདུག་གང་མ་ཚད་སྐྱིད་པོ་འདུག་སྐྱིད་པོ་ཡོད་ཀྱི་མ་རེད། སྐད་ཆ་དྲི་ག་བྱས་ན་ད་ང་སྐྱེ་དམན་འདི་གི་སྡུག་པོ་བཏང་འདུག་ཟེར་གོ་འགྲོ། ཡང་ན་ངའི་ཕྲུ་གུ་འདི་གི་སྡུག་པོ་བཏང་འདུག་ཡང་ང་ཨ་མི་རི་ཀ་བི་ཟ་ཐོབ། ཡང་ང་ཨིན་ཀམ་ཊེག་སི་དུར་ཟིན་འགྲོ་ལ་འདུག་ཟེར། ད་ཀྱི་སྐད་ཆ་ཅིག་དྲིས་ནས་ཐམས་ཅད་ལ་སྡུག་བསྔལ་མ་འདི་ཆོས་པ་རེ་རེ་གཉིས་ལ་བདེ་བ་ཡོད་ན་ཅི། ཆོས་པ་ཚོ་ཆོས་ཡག་པོ་མ་བསྟེན་བདེ་བ་མེད་རེད། ཁྱེད་རང་ཚོ་གཅིག་ལོ་གསུམ་བསྡད་ཡིན། སྔོན་འགྲོ་འབུམ་ལྔ་བསྐྱལ་ཡིན། ཟླ་དྲུག་བསྐྱལ་ཡིན། འདྲ་མི་འདྲ་ལབ་ན་ཡང་སེམས་ལ་ཕན་པོ་ཆེ་བ་བླ་མ་ཚོ་ལ་སྐྱིད་པོ། ཨོ་དེ་འཇིག་རྟེན་པ་ཚོ་དེ་ཀྱང་སྐྱིད་པོ་གང་སྐྱིད་པོ་ཡོད་ན་ཅིག་དངོས་གནས་ལོ་གསུམ་ཟླ་གསུམ་དེ་གི་དཔེ་ཆ་ཉམས་ལེན་བྱེད་མཁན་ལ་སྐྱིད་པོ་ཡོང་དགོས་འདྲ་ཡོད་རེད། ཨོ་ཡ། ང་རང་ཚོ་གི་འདི་གི་གསུངས་འདུག་ཨོ་འབྲོག་མི་ལོ་ཙཱ་བ་གི་ཅི་གསུངས་ལ། སེམས་ཀྱི་དཀྱིལ་ན་སྙིང་གི་དཀྱིལ་ན་ཆོས་ཤིག་རྙེད་གྱུར་ན་ཟེར། ཨོ་ཡ་སྡུག་བསྔལ་ཐམས་ཅད་བདེ་བ་ཡིན། རྣམ་རྟོག་ཐམས་ཅད་ཡེ་ཤེས་ཡིན། ཨོ་ཡ་དེ་རྟོགས་པ་ཐམས་ཅད་ཆོས་སྐུ་ཡིན་གསུངས་འདུག་ཨོ་ཡ་ཆོས་ཡག་པོ་ཅིག་སྙིང་སེམས་ཀྱི་གཏིང་ལ་ཆོས་ཡག་པོ་ཅིག་རྙེད་དེ་གིན་བྱས་ན། དཔེར་ན་གཞན་དག་ཕར་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་དེ་གཡུག་ཤོག་ང་རང་ཚོ་ལས་རྒྱུ་འབྲས་ལ་ཡག་པོ་ཡོད་དེ་གིན་བྱས་མི་དེ་སེམས་དེ་སྐྱིད་ཐིང་ཡོང་གི་རེད་ཟེར། དལ་འབྱོར་རྙེད་དཀའ་བ་ལ་ངེས་ཤེས་ཡག་པོ་སྐྱེས་དེ་གིན་བྱས་མི་དེ་སྐྱིད་ཐིང་ཡོང་གི་རེད་ཟེར། དེ་ནང་བཞིན་གྱི་ཚེ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་བསམ་དེ་གིན་མི་ཅིག་ཡག་པོ་ཅིག་སེམས་ནང་ཆོས་ཅིག་སྐྱེས་དེ་ན་དེ་མི་དེ་སྐྱིད་ཐིང་ཡོང་གི་རེད་ཟེར། ཚུར་འགྲིག་ན་འདྲ་མ་འགྲིག་ན་འདྲ། ཟས་ཡོད་ན་འདྲ་མེད་ན་འདྲ། ཐོབ་ཡོད་ན་འདྲ་མེད་ན་འདྲ། དེ་ཡིན་དེ་སེམས་པ་སྐྱིད་པོ་ཡོང་གི་རེད། དེ་ཡིན་ལབ་རྒྱུ། ཨོ་ཡ་དེ་འབྲོག་མི་ལོ་ཙཱ་བ་གིས་དེ་གསུངས་འདུག་དེ་ནང་བཞིན་གྱི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གང་གསུངས་འདུག་ཟེར་ན། ཨོ་ཡ། ཨོ་ཡ། འདི་གསུངས་འདུག་འདི་ནང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཐེག་མཆོག་མཛོད་ན་གང་འདུག་ཟེར་ན། ཨོ་འདི་འདྲ་རེད། འཕགས་པའི་བདེན་པ་དང་། ཤེས་རོགས་ད་འདི་མགོའི་ཚིག་དེ་ཡང་དྲན་མ་སོང་། ཁྱེད་ཚོ་དྲན་ཏེ། ཨོ་ཡ་འདི་ནས་འདི་གསུངས་རེད། ཡ་ད་གཅིག་གཉིས་ཅིག་བཟོས་བཞག་པ་དེ་གཅིག་དེ་ལུང་འདྲེན་གོ་ཏོག་ཙམ་མགོ་གཅིག་དྲན་མ་སོང་། དོན་དག་གཅིག་པ་རེད། འཕགས་པའི་བདེན་པ་མཐོང་ན་རྒྱལ་བའི་སྲས། ཨོ་ཡ་འཕགས་པའི་བདེན་པ་མཐོང་ན་རྒྱལ་བའི་སྲས། རྟོགས་པ་ཁོང་དུ་ཆུད་ན་ནམ་ཡང་བདེ་ཟེར། རྟོགས་པ་ཁོང་དུ་ཆུད་ན་དངོས་གནས་རྟོགས་པ་ཡག་པོ་ཞིག་སྐྱེས་ཏེ་ད་སྐྱིད་པོ་མ་གཏོགས་སྡུག་བསྔལ་རྩ་ནས་ཡོང་མ་རེད། སྡུག་བསྔལ་གཡུག་བཞག་ན་སྡུག་བསྔལ་ཁོ་རང་བདེ་བ་ཆགས་ཟེར། དམྱལ་བ་ལ་སོང་ན་ཞིང་ཁམས་སུ་སྣང་འགྲོ་ཟེར། འོ་ད་དེ་ལྟ་བུ་ཡིན་དུས་གང་ལ། ཨོ་ཡ་དེ་ནས་འཕགས་པའི་བདེན་པ་མཐོང་ན་རྒྱལ་བའི་སྲས། རྟོགས་པ་ཁོང་དུ་ཆུད་ན་ནམ་ཡང་བདེ་ཟེར། ད་དངོས་གནས་བདེ་བ་ཡིན་ན་རྟོགས་པ་མཐོན་པོ། ང་རང་འདུག་སྟེ་མཚན་གཞི་རེ་བཞག་ན་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ནང་བཞིན། ད་ང་རང་ཆུང་དུས་སྒང་ལ་དུང་དཀར་དངོས་གནས་འདི་བླ་མ་འདི་ལ་རྣམ་རྟོག་ཟེར་མཁན་དེ་སྤུ་གཅིག་ཡོད་ས་མ་རེད། ཙམ་ཅིག་ཅིག་རྣམ་པར་ཤུགས་དེ་ངན་རེ་མཐོང་གི་འདུག་དངོས་གནས་ད་ང་ཚོ་དེ་ཞེ་པོ་ཞེ་པོ་ཅིག་ནམ་མཁའི་གི་དེ་ནས་ཚོད་དེ་ཐེབས་རང་གི་ཅག་རྒྱག་རྒྱུ་བྱ་བ་མ་རེད་པ། ཨོ་ཡ་བླ་མ་འདི་ཚོ་ཐམས་ཅད་དངོས་གནས་ཐུགས་ནམ་མཁའ་ནང་བཞིན་རྒྱ་མཚོ་ནང་བཞིན་ཅིག་དངོས་གནས་ཡངས་ཆོ་ལེ་བ་ཡོད་དེ། ཁོང་འགྲམ་དེ་ནས་ང་ཚོ་ཐམས་ཅད་སྐྱིད་ཐིང་ངེ་འགྲོ་ཤག་དངོས་གནས་དེ་འདྲ་ཅིག་ཡིན་ས་རེད་བསམ། ངས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་གསུང་དུས་གང་ངས་དེ་འདྲ་བསམ་བསམ་སོང་། དེ་རེད་རེད་པ། དེ་ཡིན་དུས་གང་ད་ཁོང་རྣམ་པས་འཕགས་པའི་བདེན་པ་མ་མཐོང་ན་སུས་མཐོང་གི། ཁོང་རྣམ་པ་ལ་སྐྱིད་པོ་ཞིག་མེད་ན་སུ་ལ་སྐྱིད་པོ་ཡོང་བ། འཕགས་པའི་བདེན་པ་མཐོང་ན་རྒྱལ་བའི་སྲས། ཨོ་ཡ་རྟོགས་པ་ཁོང་དུ་ཆུད་ན་ནམ་ཡང་བདེ། ད་རྟོགས་པ་ཡག་པོ་ཅིག་མ་ཐོབ་པ་ཅིག་སུ་གཅིག་ལ་སྐྱིད་པོ་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་ཅིག་སྐྱེས་དང་སྡུག་བསྔལ་ཤུགས་འོང་མ་རེད། སྡུག་བསྔལ་འོང་ན་ཡང་ཨ་ཙི་འདི་ངའི་ཚེ་སྔོན་མ་སྐྱེ་བ་སྔོན་མ་ཅིག་ལས་ངན་པ་བྱས་པའི་གི་དེ་ནི་དེ་གི་རྟགས་ཀྱིས་ད་ལྟ་ང་ལ་ན་རྒྱུ་འོས་ཚ་རྒྱུ་མང་པོ་དེ་སྐྱེ་བ་སྔོན་མའི་ལས་ཀྱི་སེམས་ལ་སྡུག་བསྔལ། ལུས་ལ་ན་ཚ་འོང་རེད། སེམས་ལ་སྡུག་བསྔལ་འོང་མ་རེད། རྒྱུ་ཕྱུག་པོ་མེད་སྤྲང་པོ་ཚོ་ང་སྡུག་བསྔལ་སྨྱོ་འགྲོ་ལག་ལ་བྱེད་ཀྱི་འདུག་ཨ་ཙི་ང་རྒྱུ་མེད་ན་སྐྱེ་བ་སྔོན་མ་ངས་སྦྱིན་པ་མ་བཏང་གསོག་ཡག་པོ་མ་བསགས་པའི་དབང་གིས་ང་དེ་སྤྲང་པོ་བྱུང་མིན་གྱི་རེད། ཡང་སེམས་བློ་བདེ་ཐིང་། དེ་ཚེ་མི་རྟག་པ་འདྲ་བོ་ཅིག་རྒྱུད་ལ་ཡག་པོ་ཅིག་སྐྱེ་བ་ཡིན་ན་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེས་གསུང་གི་འདུག་ ཆོས་གཅིག་ཡག་པོ་ཞིག་དཔེར་ན་ཚེ་མི་རྟག་པ་འདྲ་བོ་གཅིག་རྒྱུད་ལ་ཡག་པོ་ཞིག་སྐྱེ་བ་ཡིན་ན། ཨ་ཚེ་རྟག་པ་བརྟན་པ་ཡོད་མ་རེད། ང་དེ་དེ་རིང་དེ་སྡུག་པོ་ཡོད་ན་ཡང་སྡུག་པོ་དེ་ཉིན་མོ་སང་ཉིན་སྐྱིད་པོ་འགྱུར་འགྲོ་གི་རེད་ཨ་བསམ། སྐྱིད་པོ་རེད་བའི་ང་རྒྱལ་ཞེ་པོ་སྐྱེས་ན། ཨ་ཡེ་སྐྱིད་པོ་དེ་ལ་ང་རྒྱལ་ཞིག་ཡོང་བས་འདི་སང་ཉིན་གནངས་ཉིན་མི་རྟག་པའི་ཆོས་རེད། ཡང་སྡུག་པོ་འགྱུར་འགྲོ་གི་རེད་ཨ་བསམ། ཚེ་མི་རྟག་པ་གཅིག་ལ་གོ་བ་ཡག་པོ་ཞིག་སྐྱེ་བ་དེ་ཡིན་ན་ཡང་མི་དེ་ལ་སྡུག་བསྔལ་འོང་། ལུས་ཀྱི་སྡུག་བསྔལ་དེ་ལ་སེམས་ཀྱི་སྡུག་བསྔལ་མི་ཡོང་བ་རེད། ད་དེང་སང་ང་རང་ཚོ་འདིའི་ཚན་རིག་པ་ཡར་རྒྱས་ཆེ་བོ་སོང་ལུས་ཀྱི་སྡུག་བསྔལ་དེ་ཕལ་ཆེར་མི་འདུག་བ། མི་འདུག་པ་རྒྱུ་མཚན་ཅི་རེད་ཟེར་བ་ཅིག་སྔོན་མ་འདྲ་བ་ཡིན་ན་ང་རང་ཚོ་སོ་གཅིག་ན་ན་ཡང་ངུ་ཤར་བསྟན་དགོས། ད་དེང་སང་སོ་ན་བ་མེད། སོ་ན་ལམ་སང་སྨན་ཟ་ཆོག་འདུག་པེན་ཀི་ལར་ཡ་དེ་མ་བྱན་ཁབ་རྒྱག་དེ་མ་བྱན་ཁོ་ཁྲོ་ཁོ་ཁྲོ་ལྐོག་བཏང་འདུག་ག་ཡང་སང་ཉིན་དེ་ལས་ཡག་ཟེར་སོ་ཞིག་སྒར་བཞག་འདུག་ཨོ་ཡ་དེ་ཡིན་དུས་གང་ཅག་སོ་ན་རྒྱུ་སྡུག་བསྔལ་ལ་མི་འདུག་ད་ཅིག་དཔེར་ན་སྡུག་ཤོས་ཀན་སར་ན་ཚ་རེད། ཀན་སར་ན་ཚ་ན་ན་ཡང་ཅིག་དངོས་གནས་ICU ནང་ལ་བཞག་ཁབ་རྒྱབ་ཅིག་ཟུག་རྒྱག་རྒྱུ་ཕལ་ཆེར་ད་ཅིག་ཕྱི་རྒྱལ་ལུང་པ་ཚོ་ལ་ཧ་ལམ་ཚེར་མ་ཟག་རྒྱུ་གི་ཟུག་དེ་ཡང་མི་བཟོད་པ་འདྲ་བོ་ཆགས་འདུག་གང་རེད་ཟེར་བ་ནི་སྨན་བཅོས་དེ་འདྲ། ལུས་ཀྱི་སྡུག་བསྔལ་དེ་སྨན་གྱིས་བཟོ་ཐུབ་ཀྱི་རེད། སེམས་ཀྱི་སྡུག་བསྔལ་དེ་བཟོ་ཐུབ་མེད། སེམས་ཀྱི་སྡུག་བསྔལ་བཟོ་ཐུབ་མེད་དུས་བསྟན་པའི་གཡང་ལ་མཆོང་མཁན་འདྲ་བོ། ཨ་རག་འཐུང་མཁན་འདྲ་བོ། མ་སྐྱིད་པ་གཅིག་པོ་རང་སེམས་མི་སེམས་འདྲ་མི་འདྲ་མང་པོ་བྱེད་ཀྱི་འདུག་བ། སེམས་ཀྱི་སྡུག་བསྔལ་དེ་རེད། དེ་ནི་མི་ཕམ་རིན་པོ་ཆེས་གསུངས་འདུག་ཨང་ཡ་གྲངས་མེད། ཨང་ཡ་འདི་ཟད་མེད་ལྟོ་ཡི་སྡུག་བསྔལ་ལས། གྲངས་མེད་ཡིད་ཀྱི་སྡུག་བསྔལ་མང་གསུངས་འདུག་ང་རང་ཚོ་ལྟོ་ཆས་ཟ་རྒྱུ་མེད་ན་སྡུག་བསྔལ་གཅིག་རེད། གྲོད་པ་ལྟོགས་སྡུག་བསྔལ་གཅིག་རེད། དེ་ལས་སྡུག་ག་ཅིག་གྲངས་མེད་ཟེར། སེམས་ལ་སྐྱིད་པོ་དང་སྐད་གྲགས་མེད་པའི་སྡུག་བསྔལ་དེ་དེ་ལས་ཀྱི་བརྒྱ་འགྱུར་སྟོང་འགྱུར་ཅིག་མང་རེད། སེམས་ཀྱི་སྡུག་བསྔལ་དེ་མང་རེད། སེམས་ཀྱི་སྡུག་བསྔལ་དེ་རྒྱ་ཆེ་རེད། སེམས་ཀྱི་སྡུག་བསྔལ་དེ་མེད་པ་བཟོ་རྒྱུ་དེ་ཐབས་དེ་གང་རེད་ཟེར་ན་ཆོས་རེད། ཨོ་ཡ་དེ་ཡིན་དུས་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ང་རང་ཚོ་ཆོས་སྒྲུབ་རྒྱུ་སྔོན་དེ་ལ་དང་པོ་ཅིག་བསམ་པའི་གི་ཀུན་སློང་དང་ཅིག་ཚེ་འདི་ལ་མི་ཞེན་པའི་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་གི་འདི་ལ་ཅིག་ཞེན་ཅིག་ཞེན་བསྡད་ན་སྐྱིད་པོ་རྩ་བ་ཉིད་ནས་འོང་རྒྱུ་མ་རེད། ལག་པ་ལ་མེ་ཁྱེར། དཔེར་ན་སོ་ལ་དེ་མེ་མ་མུར་ཅིག་ཟེར་ན་འདྲ། མེ་རོ་ཅིག་ལག་པ་ལ་ཁྱེར། ང་ལག་པ་ཚིག་གི་འདུག་ཨ་སྐད་རྒྱབ་བསྡད་ན་ཁོ་ཅིག་ཉམས་པ་རེད་བ། ལག་པ་དེ་མེ་དེ་མ་གཡུག་གི་བར་དུ་ཚ་བོ་དེ་རྩ་ནས་སྲེག་གི་མ་རེད། ལག་པ་ལ་མེ་ཡོད་ན་མེ་དེ་གཡུག་དགོས་རེད་བ། དེ་མེ་དེ་གཡུག་གི་ཡིན་ན་དེ་ལག་པ་དེ་ཚིག་གི་མ་རེད། དཔེ་དེ་ནང་བཞིན་ཅིག་གི་ཁམས་གསུམ་འཁོར་བའི་གི་ཆོས་འདི་ལ་ཞེན་པ་མེད་པ་ཅིག་ཁམས་གསུམ་འཁོར་བའི་གི་ཆོས་ལ་ཅིག་དངོས་གནས་ཀྱི་ཆགས་ཞེན་མེད་པ་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་ཅིག་བྱུང་སོང་ན་དེ་ང་ཚོ་བདེ་བ་དེ་ཐོབ་ཐུབ་ཀྱི་རེད། འོ་དེ་ཡིན་དུས་གང་ལྟར་ཐམས་ཅད་ཀྱི་བསམ་བློ་དེ་འདྲ་བཏང་དགོས་རེད་མ་གཏོགས་གི་འཁོར་བ་ཟེར་མཁན་དེ་སྐྱིད་པོ་ཞེ་པོ་ཅིག་ཡིན་བསམ་ནས། ཡ་དེ་ནི་སྔོན་མ་ང་ཚོ་ཨ་ཁུ་ཚེ་དབང་རིན་པོ་ཆེ་བཀའ་བཀྱོན་ནང་ང་དྲན་གྱི་འདུག་ང་ཚོ་དེ་ཆུང་ཙེ་ཡིན། ཡ་དེ་ནི་འདིར་རྩ་ལངས་འདུག་ཁང་ཁུང་འདི་ད་མཉམ་ལ་བསྡད་དེ་འདུག་འདིར་ར་ནི་གར་ཀ་དོན་དག་ཁམས་ཆུ་མང་པོ་རྒྱབ། འཁྲུག་པ་མང་པོ་རྒྱབ། ཁོང་ཚོ་འཁྲུག་པ་མང་པོ་དེ་ཨ་ཁུ་རིན་པོ་ཆེ་བསྒྲིགས་ནས་ཉི་མ་དེ་ག་བ་རེད། མུ་ཙུ་ཡིན་ག་བ་ཡིན་ཅིག་བསྒྲིགས། ཡ་དེ་དུས་གང་ལ་ཁང་ཁུང་གི་བྲག་རི་བྲག་ས་བཟོ་ད་རྩ་ལངས་ཀྱི་བྲག་རི་བྲག་ས་བཟོ་ད་ཨ་ཁུ་རིན་པོ་བཀའ་བཀྱོན་གནང་བ་དེ་དུས་གང་ལ་ཅིག་ཆོབ་ཚ་བོ་རེ་བཤད་སོང་། ད་ད་ལྟ་དངོས་གནས་གདམས་ངག་རེད་འདུག་ད་ཁྱེད་རང་ཚོ་འཁྲུག་པ་མ་རྒྱག་ཨ་ཟེར། ཐམས་ཅད་རང་རང་སོ་སོ་གི་ཅིག་གོ་བ་ལེན་ནས་འཆམ་དགོས་རེད་ཟེར། ཁྱེད་ཚོ་བསམ་བློ་བཏང་ན་ཁྱེད་ཚོ་རྩ་ལངས་ཚོ་དང་ཁྱེད་ཚོ་ཁང་ཁུང་ཚོ་དེ་སང་ཉིན་གནངས་ཉིན་ཅིག་མི་གི་བདག་པོ་དང་ལོས་རྒྱབ་དུད་འགྲོ་ཅིག་ཁྱེར་ནས་ར་ནི་གར་ཀ་གི་རྩྭ་ཟའོ་བསམ་གི་འདུག་དེ་འདྲ་འོང་གི་མ་རེད་བ། ཅིག་ཁྱེད་ཚོ་འདི་ནས་ཤི་ཚར་བ་ཞིག་ཁྱེད་ཚོ་འདི་འོང་གི་མ་རེད་ད་རེད་བ། ཅིག་ཁྱེད་ཚོ་ཅིག་དུད་འགྲོ་ཅིག་སྐྱེས་ན་ར་ནི་གར་ཀ་གི་རྩྭ་ཟའོ་བསམ་གི་འདུག་ཁྱེད་ཚོ་དེ་འདྲ་གི་རང་དབང་འོང་གི་མ་རེད་ཨ། བཀའ་བཀྱོན་དངོས་གནས་རེད་བ། ཡ་ང་རང་ཚོ་ཞེན་པ་དཔེ་མི་གི་ཞེ་པོ་ག་ཅིག་ཡིན་ས་ཡི་དོན་དག་རྩོད་པ་ཁང་པ་ཐོག་རྩོད་པ་བཞག་ཁང་པ་དེ་ལ་བདེ་ལོང་ཡོད་མེད་ཅི་ཤེས། ཡ་རྩོད་པ་བརྒྱབ་ནས་སྙིང་པོ་བྱ་བྱུང་མ་སོང་། ཨོ་རྩྭ་ཟ་རྒྱུ་ནི་དེར་དུ་བསྡད་ས་ནི་གཅིག་པ་རེད་འདུག་དེ་ཅིག་བྱེད་རྒྱུ་ཅང་མི་འདུག་ཡ་དེ་ད་རུང་ང་རང་ཚོ་ཞེན་པ་ཐོག་ལ་ད་སང་ཉིན་རྟ་ཅིག་སྐྱེས་ན་ལུག་ཅིག་སྐྱེས་ན་དེ་ར་ནི་གར་ཀ་གི་རྩྭ་དེ་དེ་ཟ་དགོས་བསམ་པ་རེད་ཅེས། ཁང་ཁུང་གི་དེ་བསམ། ལྕགས་ར་གི་དེ་རྩ་ལངས་གི་དེ་བསམ་དགོས་པ་རེད། དེ་ཟ་རྒྱུ་རག་གི་མ་རེད། ཁྱེད་རང་ཚོ་དེ་སྐྱེ་བ་འདི་ཤི་ཚར་བ་ཁྱེད་ཚོ་རག་རྒྱུ་མ་རེད། དེ་འདྲ་ཚོང་ཞེན་པ་ཆེ་བོ་མ་བྱེད་ཟེར་བཀའ་བཀྱོན་གནང་སོང་། ད་ད་ལྟ་བསམ་བློ་བཏང་དེ་དཔེ་མི་གི་དངོས་གནས་བླ་མ་གི་དཔེ་བྱིན་རླབས་ཆེན་པོ་བཀའ་བཀྱོན་རེད་འདུག་ང་རང་ཚོ་དེ་འདྲ་རེད། ས་དོན་དག་འཁྲུག་པ་རྒྱག་གི། ཆུ་དོན་དག་འཁྲུག་པ་རྒྱག་མེ་དོན་དག་ཐོབ་དོན་དག་སྙན་གྲགས་དོན་དག་འཁྲུག་པ་རྒྱག་གི་བ་རེད། བསམ་བློ་རྩ་ནས་བཏང་མ་ཤེས་དེ་དེ་སྡུག་བསྔལ་དེ་ཡོང་། དེ་ཡིན་དུས་གང་ལ་བསམ་བློ་ཏོག་ཙམ་བཏང་མཁས་པ་ཅིག་བྱུང་སོང་ཡོད་པ་ཚོ་ཚེ་འདི་ལ་ཡིན་ན་སྐྱིད་པོ་ལྷོད་པོ་ཡོང་གི་ཅོར་ཡིན་ན་ཉལ་སྡོད་མ་ཟེར་ཡིན། ད་ལས་ཀ་བྱེད་དགོས་རེད། ལོ་ཆུང་བ་ཚོ་དེ་རྐྱང་གི་དཔེ་ལས་ཀ་བྱེད། ཚོང་རྒྱག་དགོས་ན་ཚོང་རྒྱག་སློབ་སྦྱོང་བྱེད་དགོས་ན་སློབ་སྦྱོང་བྱེད། གང་བྱེད་དགོས་ན་རང་རང་སོ་སོ་བྱེད་དགོས་རེད་མ་གཏོགས་ཉལ་བསྡད་ན་འགྲིག་གི་མ་རེད། ཡིན་ན་ཡང་ལས་ཀ་བྱེད་པ་དེ་གི་སྡུག་བསྔལ་ཆེ་བོ་བཟོ་མ་རེད། དེ་ལ་ཞེན་པ་ཆེ་བོ་དེ་གི་དཔེ་འཛིན་པ་ཆེན་པོ་དེ་གི་དེ་ལ་དཔེ་མི་གི་ངོས་འཛིན་ཆེ་བོ་དེ་གི་དེ་སྡུག་བསྔལ་སྐྱེ་དགོས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་དོ་གང་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གང་གསུངས་རེད་ཟེར་ན། དངོས་པོར་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་མི་བཟད་འབྱུང་། ལྟ་བ་མ་རུངས་འཛིན་གྱུར་པས། དེ་ལ་ལག་སོགས་པས་བཙོག་པར་འགྱུར་གསུངས་འདུག་ང་རང་ཚོ་རྩ་བ་ཤེས་རབ་ནང་ལ་དེ་ཅི་གསུངས་རེད་ཟེར་ན། དངོས་པོ་ཁྱེར་ཡོད་ཐམས་ཅད་བདེན་གྲུབ་ཡིན། རྟག་པ་ཡིན། བརྟན་པ་ཡིན། ང་ཕྱུག་པོ་ཡིན་ན་ཕྱུག་པོ་དེ་རང་ཡིན། ང་རྫིག་པོ་ཡིན་ན་རྫིག་པོ་དེ་རང་ཡིན། གཉེན་ཡོད་ན་གཉེན་ཁོ་རང་རྟག་པ་ཡིན། དགྲ་ཡོད་ན་དགྲ་རང་ཡིན། འདི་ཁོ་རང་པར་བསད་ནས་སྙིང་དམར་པོ་བཏོན་ན་འགྲིག་གི་མི་འདུག་བསམ་རྒྱུ་དང་། དགྲ་དེ་ཞི་བའི་རྒན་ཁུ་ཁུ་བ་རྐུབ་ནང་ཡར་འཛུལ་བཏང་རྒྱུ་བསམ་རྒྱུ་ལ་གཉེན་འདྲ་བོ་དེ་འདྲ་གི་ཞེན་པ་ཅིག་བྱ་འོང་དུས་གང་ལ་དེ་ང་རང་ཚོ་བདེ་སྡུག་མང་པོ་སྐྱེ་དགོས་རེད། དེ་འདི་པ་སྒྲུབ་གང་ཟེར་ཟེར་ན་ང་རང་ཚོ་ཀླུ་སྒྲུབ་ཀྱིས་དེ་གསུངས་འདུག་ཨོ་ཡ་དངོས་པོར་ཁས་ལེན་ཡོད་ན་ནི། དངོས་པོ་ཐམས་ཅད་བདེན་གྲུབ་ཡིན་བསམ་ན་ཟེར། ཨོ་ཡ་དངོས་པོ་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་མི་བཟད་འབྱུང་ཟེར། འདོད་ཆགས་ཞེ་སྡང་ང་རྒྱལ་དཔེ་ཤུགས་ཆེན་པོ་སྐྱེ་གི་རེད་ལབ་རེད། ལྟ་བ་མ་རུངས་འཛིན་གྱུར་པས་ཟེར། ལྟ་བ་མ་རུངས་དངོས་པོ་རྟག་ལྟ་དང་ཆད་ལྟ་ལ་སོགས་པའི་གི་ལྟ་བ་འཛིན་གྱུར་པས། དེ་ལ་སོགས་པས་རྩོད་པར་འགྱུར་ཟེར། རང་མ་སྐྱིད་པ་དེ་ང་རང་ཚོ་ད་སྡུག་བསྔལ་ཡོང་རྒྱུ་གི་རྩ་བ་དེ་གང་ཡིན་པ་ཐམས་ཅད་ཧ་གོ་བ་རེད། བླ་མ་གྲྭ་པ་ཚོ་གི་ད་ལོས་གོ་ལོས་ཤེས་དགོས་རེད། དེ་ཡིན་གྱི་བར་དང་འཇིག་རྟེན་ཐ་མལ་པ་ཚོ་ཡིན་ཨ་ཙི་ཞེན་པ་ཞེ་པོ་བྱེད་རྒྱུ་མི་འདུག་ཨ། དོན་ལ་མ་འགྲུབ་འདུག་ཨ། དུས་ཟེར་མཁན་དེ་ཡང་མ་འགྲུབ་འདུག་བདེ་སྡུག་ཟེར་མཁན་དེ་ཡང་མ་འགྲུབ་འདུག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ གང་ལ་ཡིན་ན་ཞེན་པ་ཞེ་པོ་བྱེད་རྒྱུ་མི་འདུག་ཨ་བསམ། དེ་སྤྱན་རས་གཟིགས་ལ་གསོལ་བ་བཏབ། མ་ཎི་འདྲ་བོ་འདོན། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། བཛྲ་གུ་རུ་ཡག་པོ་འདོན། སྐོར་ར་འདྲ་བརྒྱབ་ན་ཡང་ཡག་པོ་བརྒྱབ། སེམས་ཅན་ཐམས་ཅད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ནས་ཅི་དྲག་ག་དྲག་བྱེད་ཀྱི་ན་སྐྱིད་པོ་འོང་གི་རེད་མ་གཏོགས། དེ་མ་གཏོགས་སྐྱིད་པོ་འོང་རྒྱུ་གི་རྩ་བ་ཉིད་ནས་སྐྱིད་པོ་འོང་རྒྱུ་གི་དེ་ནི་འཆར་གཞི་ཡོད་མ་རེད། ཁྱེད་རང་རྣམ་པ་ཐམས་ཅད་སུག་སེམས་ལ་ཡག་པོ་བཞག་རོགས་བྱེད་ཡ། ད་དེ་འདྲ་ཅིག་ལབ་ནས་ད་དེ་རིང་འདིར་སོང་སྟེ། གཉིས་པ་སྐྱེས་བུ་འབྲིང་གི་ལམ་བཀྲིས་བདེ་ལ་མ་ཆགས་པར་ཐར་པ་དོན་དུ་གཉེར་བ་ནི། ད་དང་པོ་དེ་བཀྲིས་པ་ལ་མ་ཆགས་ལབ་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ལབ་རེད། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལ། ད་འདི་གཉིས་འབྲེལ་བ་བརྒྱབ་ཚར་སོང་ད་ལ། སྲིད་གསུམ་བདེ་བ་ཟེར་ན་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དང་འདོད་ཁམས་གསུམ་དང་སྲིད་པ་གསུམ་ཟེར་བ། འོ་ཡང་བདེ་བ་རྩྭ་རྩེའི་ཟིལ་པ་ཟེར། རྩྭ་ཡི་རྩེ་གི་ཟིལ་པ་ཟེར་མཁན་དེ་ཅི་ཡོད་རེད། ད་ལྟ་འདི་རུ་ཟིལ་པ་ཁྲོ་མི་ཁྲོ་མི་ཡོད་རེད། ཡ། ཉི་མ་ཅིག་ཤར་ཤར་དུས་ཟིལ་པ་ཁོ་ལམ་སང་ཐོག་ཙམ་མར་ཁོ་ཤི་ང་རང་ཚོ་ཡིན་ན་ཟིལ་པ་དེ་དཀྲུག་འགྲོ་རེད་བ། དཔེ་དེ་ནང་བཞིན་ཅིག་གིས་ང་རང་ཚོ་གི་བདེ་བ་ག་ཚོད་ཡོད། རྒྱུ་ཡོད། མིང་ཡོད། གཏམ་ཡོད། སྙན་གྲགས་ཡོད་ཟེར་དེ་འདྲ་ཕར་བྱུང་བ་ཁུར་པར་ང་རང་ཚོ་གི་དེ་གཟུགས་ཁམས་གཟུགས་མེད་ཀྱི་ཁམས་ཀྱི་དེ་ནས་ཁུར་པར་བདེ་བ་ཚོ་ཐམས་ཅད་ཡང་རྟག་པ་བརྟན་པ་གཅིག་ཀ་ཡོད་མ་རེད། དེ་ཚོ་ཐམས་ཅད་ནི་དེ་རྩྭ་ཡི་རྩེ་མོ་གི་ཟིལ་པ་ནང་བཞིན་རེད་ཟེར། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར། དེ་ལ་སྙིང་པོ་ཡོད་མ་རེད་གསུངས་རེད། དེ་ཡིན་དུས་གང་སྙིང་པོ་མེད། ད་ད་གི་དེའི་འགྲེལ་བ་དེ་རྒྱས་ཤིང་རྒྱས་པ་ད་གི་དཔེ་མི་གི་ངས་བཤད་ཚར་སོང་། གང་ཟེར་ན། ཨོ་ཡ་ག་འདྲས། མ་བདེ་བ་དང་མ་སྐྱིད་པ་ག་འདྲ་རེད་ཟེར་ད་ལྟ་ལབ་ཚར་སོང་ང་། ཨོ་ཡ་དེ་ཡིན་དུས་གང་ལ་འདི་ཡིན་དུས་བསམ་བློ་བཏང་ནས་ཡ་ཅིག་རྒྱུ་ཡོད་ན་འདྲ། མིང་ཡོད་ན་གཏམ་ཡོད་ན་འདྲ། དེ་ལ་ཞེ་པོ་ཞེ་པོ་ཆགས་པ་ཞེན་པ་བྱེད་རྒྱུ་མེད་རེད་ལབ་རེད། མེད་ན་ཡང་སྡུག་བསྔལ་ཞེ་པོ་བྱེད་རྒྱུ་མེད་རེད་ལབ། ཅིག་རྒྱུ་མེད་གཏམ་མེད་སྙན་གྲགས་མེད་ཅིག་ཅིག་མེད་ན་ཡང་སྡུག་བསྔལ་ཞེ་པོ་བྱེད་ཀྱི་མེད། ཨ་འདི་འདྲ་ཅིག་རེད་ཨ་བསམ་གྱི་འགྲོ་བ་ཅིག་ད་སྡུག་བསྔལ་ཟེར་མཁན་དེ་རྟག་པ་བརྟན་པོ་ཅིག་ཡོང་བར་སྡུག་བསྔལ་བདེ་བ་འགྱུར་མཁན་ག་ཚོད་འདུག་ཡང་ང་རང་མིག་མཐོང་ས་ལ་སྔོན་མ་སྤྲང་པོ་སྤྲང་ནག་ཡིན་མཁན་ཚོ་ད་ཕྱུག་པོ་ཕྱུག་ནག་ཆོད་བསྡད་མཁན་དེ་འདྲ་མང་པོ་འདུག་ཨོ་ཡ། སྔོན་མ་ཅི་ཅི་གའི་སྐོར་ཁེ་མིན་པོ་ཅི་ག་མེད་གི་ཚོ་མདང་སང་ཁེ་རག་ཨང་ཆེན་པོ་སྐོར་གང་མ་ཐོན་ཆོག་གི་ཡུལ་ནང་མཐོང་རྒྱུ་འདུག་བ། ང་རང་ཚོ་ཡུལ་ཆེ་བོ་འགྲོ་མ་ང་རང་འོམ་ལོ་རང་ཚོ་བསམ་བློ་བཏང་ན་སྔོན་མ་ཁེ་མིན་ཁེ་མིན་ཚོ་ད་ཕྲུ་གུ་ཐོག་ལ་ཨང་ཆེ་དང་མི་ཆེ་གི་ཡུལ་གི་ནང་བཞིན་གི་འགོ་ཁྲིད་ཆེ་ཤོས་དེ་ཆོད་བསྡད་གི་དེ་ར་འདུག་སྔོན་མ་དཔེ་མེད་གི་ཕྱུག་པོ་རེད་ཟེར་གི་མདང་སང་སྤྲང་པོ་ཆོད་བསྡད་མཁན་ཡང་མང་པོ་འདུག་ཨོ་ཡ་དེ་རྟག་པ་བརྟན་པ་ག་གེ་ཡོད་མ་རེད། དེ་དེ་འདྲའི་ཅིག་སེམས་ལ་ང་ཚོ་བཞག་ག་ཡིན་ན་དེ་ནས་ཅིག་བསྡད་ཁེ་བ་ཟ་ཁེ་བ་འགྲོ་ཁེ་བ་ཟེར་གི་ཆགས་སོང་། ཨོ་ཟ་ཁེ་འགྲོ་ཁེ་སྡོད་ཁེ་དེ་བྱུང་སོང་ན་ནི་སྐྱིད་པོ་ཡོང་བ་རེད། དེ་མིན་དུ་ང་ཚོ་ཟ་མི་ཤེས་སྡོད་མི་ཤེས་གོན་མི་ཤེས། ཨོ་ཡ་དེ་ནི་བསམ་དེ་ལ་ཆགས་སྡང་མང་པོ་ཅིག་བསམ་མ་སྐྱིད་པ་བཟོ་གོ། དེ་ཡིན་དུས་ཁྱེད་རང་ཚོ་ཡག་པོ་ལྟོས་དང་། བཛྲ་གུ་རུ་མང་པོ་འདོན་མཁན་དང་འདིར་ལོ་གསུམ་ཟླ་གསུམ་བཞུགས་ཀྱི་བླ་མ་ཚོ་དང་ཆོས་སྒྲུབ་མཁན་གྱི་རྩ་བ་དེ་སེམས་པ་དེ་སྐྱིད་ཆོ་ལེ་ར་ཅིག་སྐྱིད་དངོས་གནས་ཅིག་སྐྱིད་འདུག་ད་ཁྱེད་རང་ཚོ་ཉན་འདོད་མེད་ན་ཕྱི་ལོགས་ཐོན་རྒྱུག་ཨ། ངས་སྐད་ཆ་དེ་མ་བཤད་དུ། ཨོ་ཡ་དེ་ཡིན་དུས་གང་ལ། དེ་དེ་འདྲ་རེད། དེ་ཡིན་དུས་སེམས་པ་དེ་སྐྱིད་པོ་རེད་ཅིག་ང་སྐྱིད་སྡུག་ཅི་འདྲ་བྱུང་ན་ཆོས་ལ་བསམ་བློ་བཏང་ས་ཡོད་མཁན་ཅིག་ཨ་ཙི་སྡུག་པོ་འདུག་ཟེར། ཨ་ཙི་ཚེ་སྐྱེ་བ་སྔོན་མའི་ལས་རྒྱུ་འབྲས་ཀྱི་རེད་ཨ་བསམ་གྱི་འདུག་ཨ་ཙི་ཅིག་ང་ཅིག་སྡུག་པོ་ཞེ་པོ་ཅིག་འདུག་ཨ་ཡི་མི་རྟག་པ་རེད་ཨ་བསམ་གྱི་འདུག་སྡུག་པོ་ཡོད་དེ་དེ་འདྲ་བསམ་བློ་བཏང་རྒྱུ་བྱུང་ན་ཁྱེད་རང་རྣམ་པ་ཐམས་ཅད་ཆོས་ཞུས་པའི་གི་ད་དོན་པ་དེ་བྱུང་བ་རེད། ཀུན་བཟང་བླ་མའི་ཞལ་ལུང་ཞུས་པའི་དོན་དག་བྱུང་བ་རེད། རྒྱལ་སྲས་ལག་ལེན་ཞུས་པའི་དོན་དག་བྱུང་བ་རེད། དེ་ཡིན་དུས་གང་ཆོས་པ་ཟེར་མཁན་དེ་སེམས་པ་སྐྱིད་པོ་དགོས་རེད། ཅིག་ཌི་པི་རེ་ཤན་ནང་ཞུགས་འདུག་འདུག་ཟེར་ཡིན་འགྲོ། སྲོག་རླུང་ན་དེ་འདུག་ཟེར་ན་གཉིད་མི་བྲོ་འདུག་ཟེར་མཁན་དེ་འདྲའི་འདྲ་མི་འདྲ་དེ་འདྲ་མི་ཡོང་རྒྱུ་མཚན་དགོས། དེ་ཏོག་ཙམ་ཏོག་བསམ་བློ་བཏང་རྒྱུ་དེ་ཤེས་དགོས་རེད། དེའི་ཆོས་ཀྱི་དེ་རེད། ལྷག་པར་དུ་ཡང་ཆོས་མང་པོ་བྱས་བཞག་མཁན་བཛྲ་གུ་རུ་མང་པོ་གཏོང་དད་པ་ཆེན་པོ་ཡིན། དཔེ་མི་གི་དེ་ཞེའུ་ཀ་གཏོང་ཕོད་ཆེན་པོ་ཡིན། བརྒྱ་ཚོགས་སྟོང་ཚོགས་ཁྲི་ཚོགས་མང་པོ་བཏང་གི་ཁྲི་འབུལ་བརྒྱ་འབུལ་མང་པོ་བྱེད་ཀྱི་ཡོད་ཟེར་མཁན་ཚོ་ཡིན་ན་ཡང་སེམས་པ་དེ་སྐྱིད་ཐིང་ངེ་འདྲ་ཅིག་ཡ་གལ་ཏེ་སྡུག་པོ་བྱུང་ན་ཡང་བསམ་བློ་བཏང་ས་དེ་རྒྱ་ཆེ་བོ་འདྲ་བོ་ཅིག་ག་ཡིན་ན་བཏང་རྒྱུ་ཡོད་མཁན་ཅིག་ཡོད་ན། ང་རང་ཚོ་ཆོས་ཞུས་པའི་གི་རྟགས་རེད་ཟེར། དེ་ཆོས་ཡག་པོ་བྱུང་ན་ཅིག་ཆོས་རང་ལ་རྒྱུད་ལ་འབྱོར་བའི་གི་རྟགས་རེད། ད་དེ་འདྲ་བསམ་བློ་ལ་ཆོས་ག་ཚོད་བྱས་ན་ཡིན་འདྲ་མ་ཎི་ག་ཚོད་བཏོན་ཕྱག་ག་ཚོད་བཏང་ན་གཞན་དག་ཕར་ཡོད་བསྡད་སའི་དོན་དག་འཁྲུག་པ་བརྒྱབ་ནས་ང་ཚོ་བསྡད་ངའི་བསྡད་ས་དེ་ཡིན་ཁྱོད་དེ་རུ་འོང་ཙང་ཅི་རེད་ཟེར་སྐོར་པ་འཁྲུག་པ་ཤོར་བ་ཇ་འཐུང་ས་དེ་སྐོར་པ་ཞུ་དུས་གང་ལ་པ་དཔའ་བོ་རིགས་རིགས་ཚོ་ལག་པ་མར་འཕགས་པ་ཤིང་ཀུན་སྤྲེའུ་ནང་བཞིན་འཕྲོག་འགྲོ་ལ་འགྲོ་ལ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་ན་ནི་ཡང་ད་ད་ལོ་སོ་ད་དེ་འདྲ་ང་རང་ཚོ་མཐོང་རྒྱུ་མི་འདུག་ཨོ་ད་དེ་འདྲ་བྱས་ན་ཡག་པོ་མ་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་བསམ་བློ་བཏང་ནས་ཆོས་ཞུས་ན་ཡང་དེ་ནས་ཀིར་པར་ཆོས་ཀྱི་དེ་ནས་ཅིག་ང་རང་ཚོ་ཡིན་ན་གོ་བ་འདྲ་བོ་མེད་དེ་གིན་འདྲ་བོ་དང་ཨོ་དེ་འདྲ་རེད་དེ་ཐམས་ཅད་ཀྱི་དེ་འདྲ་སེམས་ལ་དེ་འདྲ་བཞག་ནས་ད་དེ་རིང་རྒྱལ་སྲས་ལག་ལེན་ཞུ་ཡིན་དེ་དངོས་གནས་ཀྱི་སྡུག་བསྔལ་ཐམས་ཅད་ཕར་གཡུག་བཞག་གིན་འདྲ་བོ་བྱུང་ཨ་བསམ་གྱི་འདྲ་བོ་ཁུར་བོ་སྤོག་བཞག་གིན་འདྲ་བོ་བྱུང་ཨ་བསམ་རྒྱུ་གི་དེ་འདྲ་བྱུང་ན་དེ་གང་མ་ཚད་ཀྱི་ཆོས་ཡག་པོ་རེད། མདང་ཁ་ཉིན་ང་ཕ་གི་ནས་ཁེ་ན་ཌ་སོང་ནས་ཆོས་རེ་ཅུང་བ་བཤད་ནས་མི་ཁ་ཤས་ང་ལ་དེ་ལབ། ད་དེ་རིང་དཔལ་རིན་པོ་ཆེ་ཁྱེད་ཆོས་བཤད་ནས་ཅིག་ཡང་སང་ཡིན་དེ་ཏོག་འོག་ནས་ཅིག་ཁུར་བོ་བཞག་གིན་འདྲ་བོ་བྱུང་ཅུང་བ་ཆོས་ཡག་པོ་ཉན་པའི་རྟགས་རེད། ཁྱེད་ཚོ་དེ་འདྲ་འོང་གི་དེ་འོང་གི་མ་རེད། ཨ་འདི་ལྟར་ན་ནིང་ལབ་གི་ཞི་ནིང་ཀུན་བཟང་བླ་མའི་ཞལ་ནང་ལ་ལབ་སོང་ཅེ་ཅེ་ཅེ་ལབ་སོང་ཅེ་ཅེ་དེ་འདྲ་ཅིག་དེ་དེ་ཁྱེད་ཕན་ཐོགས་མེད་རེད། ཨོ་ཡ། ཆོས་ཞུས་པའི་གོ་བོ་དེ་ཡང་མ་བྱུང་རེད། ལྷག་པར་དུ་ཆོས་ག་རེ་གསུངས་ཨ་ཙི་འདི་ང་ལ་ལབ་གི་རེད་འགྲོ་ཨ། ད་ང་འདི་ང་ལ་གསུངས་འདི་དངོས་གནས་རྒྱལ་སྲས་ལག་ལེན་གསུང་རྒྱུ་དེ་ང་ལ་ལབ་རྒྱུ་དང་ངའི་གི་དེ་ནས་སྐྱོན་འདི་འདུར་སྟོན་བཞིན་འདུག་ཨ་བསམ་གྱི་བྱུང་ན་ཁྱེད་རང་ཚོ་ཆོས་ཡག་པོ་ཤེས་པའི་རྟགས་རེད། ཨོ་ཡ་ངས་ཡང་ཆོས་ཡག་པོ་ཤེས་པའི་རྟགས་རེད། ཁྱེད་རང་ཚོ་ཐམས་ཅད་ཡང་ཆོས་ཤེས་མཁན་དེ་གས་ཆོས་ཡག་པོ་ཤེས་པའི་རྟགས་རེད། ཁྱེད་རང་ཚོ་ཐམས་ཅད་ཡང་གོ་བ་དེ་འདྲ་ཞིག་ལབ་ན་ཆོས་ཡག་པོ་ཞུས་པའི་རྟགས་རེད། དེ་འདྲ་ཅིག་མ་སོང་པ་ཆོས་ག་ཚོད་ཤེས་ན་ཕན་ཐོགས་མ་རེད། ཁྱེད་རང་ཆོས་ག་ཚོད་མང་པོ་བཀའ་འགྱུར་བསྟན་འགྱུར་ཐམས་ཅད་མར་ཀློག་ཅིག་ཉན་དེ་ག་ཅིག་ན་དེ་སེམས་རྒྱུད་དུ་ཆོས་མ་འདྲེས་ན་གང་ཕན་ཐོགས་ཕན་ཐོགས་མ་རེད། འོ་གང་ཟག་དང་ཆོས་གཉིས་ཐ་དད་དུ་སོང་བ་ཕན་ཐོགས་སྐལ་བ་ཅིག་ཡོད་མ། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས། འོ་ཡ་དེ་འདྲ་བྱེད་དགོས་རེད་གསུངས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ཟེར། ད་སྲིད་པ་གསུམ་གྱི་བདེ་བ་དེ་རྩྭ་ཡི་ཟིལ་པ་ནང་བཞིན་རེད། ཡུད་ཙམ་ཞིག་པའི་འཇིག་པའི་ཆོས་ཅན་ཡིན་ཟེར། ད་རྒྱུ་ནོར་ལོངས་སྤྱོད་ཡོད་ན་རེད། གཏམ་སྙན་གྲགས་ཡོད་ན་རེད། གནས་ཁང་ཡོད་ན་རེད། གང་དང་གང་ཡོད་ན་དེ་ཚོ་ཐམས་ཅད་འཇིག་པའི་ཆོས་ཅན་ཟེར་ཏེ་མི་རྟག་པ་རེད་གསུངས་པ་རེད། ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་ད་གཅིག་གི་འགྱུར་བ་མེད་པ་གཅིག་གྱུར་གྱི་དེ་ཐར་པའི་གོ་འཕང་ཟེར་གྱི་འདི་རེད་ཟེར། ད་ཐར་པ་དེ་ཐོབ་ཚར་ཕན་ཆོད་དེ་སྡུག་བསྔལ་རྩ་ནས་མྱང་རྒྱུ་མེད་རེད། འོ་ཐར་པ་དེ་ཐོབ་སོང་ན་ད་དབྱིན་ཇི་སྐད་བྱས་ན་པར་མ་ནེན་ཊི་ཟེར་གྱི་འདུག་འོ་ང་ཚོ་ནེ་པ་ལི་སྐད་བྱས་ན་སི་ཐ་ཡི་ཟེར་གྱི་འདུག་ད་དངོས་གནས་ཀྱི་དེ་ནི་གཅིག་དེ་ཐོབ་ཚར་ཐོབ་ཚར་རེད། དེ་ཡིན་དུས་གང་ལ་ད་ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་ཟེར། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་ཐར་པའི་གོ་འཕང་དེ་ག་འདྲ་ཞིག་ཐོབ་དགོས་རེད། ད་འདིར་ཅིག་བསྡུས་བསྡུས་གསུངས་ཤིག་ཐར་པའི་གོ་འཕང་དེ་ག་འདྲ་ཞིག་ཐོབ་དགོས་རེད་ཟེར་ན། བདག་འཛིན་ཡོད་བཞིན་གྲོལ་མི་སྲིད། གྲོལ་བའི་ལམ་ཆེན་འདོད་པ་དཀའ། མི་ཕམ་རིན་པོ་ཆེ་གིས་ང་ཡ་དེ་ནི་ཚད་མ་རྣམ་འགྲེལ་གྱི་དེ་ནི་ས་བཅད་ནང་དེ་གསུངས་བཞག་འདུག་བ། བདག་འཛིན་ཟེར་མཁན་གྱི་ང་ང་ང་ཟེར་མཁན་ཞིག་འདུག་བ། བདག་འཛིན་ང་ཟེར་མཁན་དེ་ག་བ་ཡོང་གི་རེད་ཟེར་ན། ང་རང་ཚོ་ཕུང་གཞི་ཕུང་ཁམས་སྐྱེ་མཆེད་ཀྱི་སྟེང་དུ་ང་ཟེར་མཁན་འདི་རང་གི་དེ་ཕུང་པོ་དང་ཁམས་ཀྱི་ཆ་ལ་ང་ཡིན་ཟེར། ང་འདྲ་བའི་ང་པད་མ་རི་སལ་ཡིན། མགོ་ནས་གཞུག་ཏུ་བར་དུ་གྲུབ་སྟེ་ཡོད། ང་ཟེར་མཁན་དེ་འཁོར་བ་ལྕགས་རིལ་འཁོར་བ་ཚེ་རིལ་ནང་བཞིན་གྱི་ཅིག་རྡོག་རྡོག་ཅིག་ཡོད་བསམ་དུ་དེ་རེད། ད་ཁམས་གསུམ་འཁོར་བའི་གི་རྩ་བ་དེ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པས། མཛོ་བཞིན་ཇི་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་གསུངས་དུས། ང་རང་ཚོ་དང་པོ་ང་ཟེར། ངའི་གཞི་ཕུང་ཁམས་སྐྱེ་མཆེད་ལ་ང་ཡིན་ཟེར། ང་ཡིན་ཟེར་དུས་ངའི་བུ་ཕྲུག་ཡིན། ངའི་སྐྱེ་དམན་ཡིན། ངའི་བཟའ་ཚང་ཡིན། ངའི་གཅིག་གཅིག་ཡིན། ངའི་རྒྱལ་ཁབ་ཡིན། དེ་ནི་དེའི་ཐོག་ཆགས་ཞེན་བྱེད། དེའི་ཐོག་ལ་འདི་ངའི་གི་གཉེན་སྤུན་ཡིན་ཆགས་པ་སྐྱེ། འདི་ངའི་དགྲ་ཡིན། ང་ལ་གནོད་མཁན་ཡིན། ངའི་སྤུན་ཀྱག་ལ་གནོད་མཁན་ཡིན། ངའི་རྒྱལ་ཁབ་ལ་གནོད་མཁན་ཡིན་ཟེར། ད་འཁྲུག་པ་མང་པོ་རྒྱག་འདུག་བ། ད་ལྟ་ཡུ་ཀེ་རེན་དང་ཨ་མེ་རི་ཀ་གཉིས་ཀ་མ་ཡུ་ཀེ་རེན་དང་ར་ཤི་ཡ་གཉིས་འཁྲུག་པ་རྒྱག་རྒྱུ་དང་། ཨི་ཟི་རེལ་དང་དེ་ནི་ཀར་པར་ཡ་གི་ནས་པེ་ལེ་སི་ཐན་གཉིས་ཀྱི་མང་པོ་དེ་ཚོ་ཐམས་ཅད་འཛིན་དགོས། ངའི་རྒྱལ་ཁབ་ཅིག་འགྲིག་མི་འདུག་ང་གཅིག་འདུག་གཙོ་བོ་དེ་བདག་འཛིན་འདུག་རེད། བདག་འཛིན་དེ་ལ་བརྟེན་ནས་དེ་སྡུག་བསྔལ་ཆེན་པོ་ཆགས་པ། དེ་དུས་གང་ལ་ད་ཐར་པ་ཐོབ་པར་བྱ་བ་ལ་བདག་འཛིན་དེ་སྤང་དགོས་ཡོད་རེད། འོ་ཡ་བདག་འཛིན་སྤང་བར་བྱ་བར་དེ་ཚོ་ལ་དེ་ནི་མ་ཎི་བཛྲ་གུ་རུ་ཡག་པོ་འདོན་དགོས་རེད། གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་ཡག་པོ་བཏབ་དགོས་རེད། ཕྱག་འཚལ་ལོ་སྐོར་ར་རྒྱབ་རེད། སྟོང་པ་ཉིད་ཀྱི་དོན་སྒོམ་དགོས་རེད། ད་ད་རུང་རྫིག་པོ་ཞེ་པོ་དེ་ནི་རྫོགས་པ་ཆེན་པོའི་དོན་སྒོམ་དགོས་རེད། ཕྱག་རྒྱ་ཆེན་པོའི་གི་དོན་དགོས་རེད། དབུ་མ་ཆེན་པོའི་གི་དོན་སྒོམ་དགོས་རེད། དེ་སྒོམ་ན་དེ་བདག་འཛིན་དེ་ཕར་ཇེ་ཆུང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 ་འགྲོ་ན། དེ་ནས་དངོས་གནས་ཀྱི་དེ་ནས་ཐར་པ་ཟེར་གྱི་ཐོབ་འགྲོ་རེད། དེ་ཡིན་དུས་གང་ལ་ད་ཐར་པ་དེ་ལམ་སང་ཐོབ་མ་ཐུབ་ན་ཡང་། ཨོ་ཡ་ཐར་པ་དེ་ཐོབ་མ་ཐུབ་ན་བདག་འཛིན་དེ་མར་མགོ་མཉེན་འགྲོ་ན་སྐྱེ་བ་ཕྱི་མ་ཡང་སྐྱེ་བ་ཡག་པོ་ལེན་འོང་རེད། གཅིག་དངོས་གནས་ཀྱི་གཅིག་ང་རང་ཚོ་ཡིན་ན་དེ་ནས་སྐྱེ་བ་ཡིན་ན་སྐྱེ་བ་ཕྱི་མ་དེ་ཆོས་སྒྲུབ་མཁན་འདྲ་བོ་དང་། དེ་ནང་བཞིན་གཅིག་གི་སྐྱེ་བ་དེ་ཡང་བཟང་དུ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 ་འགྲོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་རིམ་པ་བཞིན་དུ་ཚོགས་ལམ་དང་སྦྱོར་ལམ་དང་། ད་ཚོགས་ལམ་ཆེ་འབྲིང་ཆུང་གསུམ་ལ་སོགས་པ་ཡག་པོ་བསྟན་ཟིན་ཏེ། ལྷག་པར་དུ་ཡང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར། བཟོད་པ་བཟོད་ཐོབ་སྒྲིབ་པ་ལྟུང་མི་འགྱུར་གསུངས་ནས་ཤེར་ཕྱིན་ནང་ལ་དེ་བཟོད་པ་ཐོབ་ན་སྒྲིབ་པ་སྐྱེ་གི་མ་རེད། ཨོ་ད་དེ་འདྲའི་ཅིག་ནས་ང་རང་ཚོ་ཉམས་ལེན་ཡག་པོ་བྱེད་ཀྱི་བྱེད་ཀྱི་འགྲོ་ན་དེ་བདག་འཛིན་དེ་ཆུང་དུ་ཅིག་ད་ངས་འདུག་དེ་ན་ཁ་ཤས་ཅིག་མང་པོ་ཅིག་འདོན་ཡིན་ཟེར་ན་ངས་ན་ནིང་ཤི་ནིང་ལབ་པ་ལབ་ཡིན། ང་རང་ཚོ་ཡོམ་ལོ་རོང་ད་མིང་འདི་བཏོན་ན་ད་ཡག་པོ་མེད་རེད། མིང་ཅིག་བཏོན་ན་ད་ཡག་པོ་མེད་རེད་དེ། ཨོ་ཡ་བཛྲ་གུ་རུ་འབུམ་110་ཡིན་ན་ཅིག་འདོན་སོང་། ད་རུང་ཡང་བྲམ་ཟེ་ལ་ཁ་མཆུ་རྒྱག་མཁན་འགྲོ་བ་ཚོ་རྒད་པོ་ཤོར་ཤོར་རེད། དེ་ཅག་དེ་བཛྲ་གུ་རུ་བཏོན་རྒྱག་ཕན་པ་ཅག་བྱུང་རེད། གུ་རུ་རིན་པོ་ཆེ་བྱིན་རླབས་མེད་པ་ད་ཅང་མ་རེད་དེ། གཅིག་ཁོས་གཅིག་ཆོས་རེ་བྱེད་སྟངས་པོ་དེ་གྲངས་ཀ་ཁ་རྐྱང་བསགས་དེ་ངས་འདྲ་མ་གཏོགས་ཁྱེད་ཅིག་ག་གོ་མ་ཤོར་རེད། ཨོ་ངས་བཀའ་བཀྱོན་བཏང་ཡིན་ཁྱེད། ཁྱོད་ཆོས་གོ་ཆོད་མི་འདུག་ལན་ཁྱེད་རང་། ཨོ་ཡ་དེ་གོ་མ་ཤོར་རེད། དེ་ཡིན་དུས་གང་ལ་བཛྲ་གུ་རུ་ལྷག་འདོན་སྟངས་རྒྱུ་ཆ་ཅི་ཡོད། མ་ཎི་འདོན་རྒྱུ་ལྷག་པ་སྤྱན་རས་གཟིགས་ཀྱི་དེ་ནི་ཀིར་པ་སྒོམ་བཟླས་བྱེད་རྒྱུ་ལྷག་ཅི་ཡོད་དེ། དངོས་གནས་སེམས་རྒྱུད་དང་འབྲེལ་བའི་གི་ཆོས་ཅིག་མ་བྱས་ཕར་ཆོད་བཛྲ་གུ་རུ་དུང་གཅིག་འདོན་ན་ཡང་ཅི་ཕན་ཐབས་ཅང་མི་འདུག་ཨ། མ་ཎི་དུང་གཅིག་འདོན་ན་ཡང་ཕན་ཐབས་ཆེ་བོ་ཅང་ཡོད་མ་རེད། ཁྱེད་རང་ཚོ་ལོ་གསུམ་ཟླ་གསུམ་བསྡད་ཡིན་ཟེར་གྲངས་ཀ་མང་པོ་བརྒྱབ་ན་ཁ་ཤས་འདུག་འདིར་ལོ་གསུམ་ཟླ་གསུམ་མང་པོ་ང་མཐོང་ཚོད་ན་འདི་ལོ་གསུམ་དུ་ང་སྐྱོ་བོ་རེད་ཀྱི། ཅེས་ཆགས་སྡང་ང་རྒྱལ་ཞེ་སྡང་སྐད་ཆ་ཁ་ཤས་འདི་བཛྲ་གུ་རུ་བསྡད་ནས་གང་འདི་གི་ལོ་གསུམ་བསྡད་ནས་གང་བྱེད་དགོས་དེ་འདི། དངོས་གནས་ཆོས་ཡང་དག་པ་ཡིན་ན་སེམས་རྒྱུད་ལ་དུལ་དགོས། དེ་ནི་གཅིག་ག་གཅིག་དུལ་མི་འདུག་དེ་མ་དུལ་ཕན་ཆོད་དེ་ནི་ཅི་ལོ་གསུམ་ཟླ་གསུམ་གྱི་གྲངས་ཀ་བརྒྱབ་ནས་གང་བྱེད་དུ་རེད། ཕན་ཐབས་ཅང་ཡོད་མ་རེད། ཨོ་ཡ་བཛྲ་གུ་རུ་འབུམ་100་འདོན་ཡིན། ལོ་དྲུག་བདུན་བརྒྱད་དགུ་10་15་ཡི་གི་རི་ཁྲོད་ལ་བསྟེན་བཛྲ་གུ་རུ་བཏང་ཡིན་ཟེར་ན་ད་དོན་དག་དེ་ཆེ་བོ་ཅིག་མེད་བསྡད་ཀྱི་འདྲ་བོ་མཐོང་གི་འདུག་དེ་ཡིན་དུས་གང་ལ་ད་ང་རང་ཚོ་ཡིན་ན་ཡང་སྤྱིར་བཏང་གི་སེམས་རྒྱུད་དེ་ཞི་བའི་གི་ཐབས་དེ་རི་ཁྲོད་ལ་བསྡད་རྒྱུ་དེ་རེད། བཛྲ་གུ་རུ་འདོན་རྒྱུ་དེ་རེད། གུ་རུ་རིན་པོ་ཆེ་འདོན་རྒྱུ་དེ་རེད། དེ་གསོལ་བ་བཏབ་ན་སེམས་རྒྱུད་དུལ་དགོས་རེད་མ་གཏོགས་དེ་མ་བྱས་ན་འདུལ་ཐབས་ཡོད་མ་རེད། བཛྲ་གུ་རུ་འདོན་སྒོམ་རྒྱབ་མ་བྱས་ན་སེམས་འདུལ་ཐབས་མ་རེད། དུས་དུས་ཆོས་ཡང་དག་པ་མ་བྱས་བཛྲ་གུ་རུ་བཏོན་ན་སེམས་རྒྱུད་མི་དུལ་གྱི་འདྲ་བོ། ལོ་གསུམ་ཟླ་གསུམ་བསྡད་ན་ཡང་སེམས་རྒྱུད་མི་དུལ་འདུག་ཨོ་ཡ་ད་དེ་ཨིན་ཇི་སྐད་ན་པྲོབ་ལེམ་ཆེ་ཤོས་དེ་རེད། སྨན་ཟས་ནས་མ་ཕན་ན་དེ་དཔེ་རྙོག་དྲ་རེད་བ། ད་སྨན་མ་ཟས་ན་ད་ཕན་རྒྱུ་གི་ཐབས་ཤེས་མེད་རེད་བ། སྨན་དེ་ཟས་ན་ཕན་དགོས་ཡོད་རེད་བ། སྨན་དེ་ཟས་ནས་མི་ཕན་དེ་རེད་བ། ཨེན་ཊི་བྷའོ་ཊིག་གི་ལས་ཀ་མ་བྱས་ན་ད་རྙོག་དྲ་ཞུ་མ་རེད། དཔེ་མི་རྙོག་དྲ་རེད། ཨོ་དེ་ཟེར་མཁན་ནང་བཞིན། ཟས་ན་ཡང་སྨན་གྱི་ལས་ཀ་མ་བྱེད་འདྲ་བོ། ཨེན་ཊི་བྷི་ཊིག་ཟས་ན་ཡང་ཨེན་ཊི་བྷི་ཊིག་གི་དེ་ལས་ཀ་མ་བྱེད་འདྲ་བོ་ཆགས་འདུག་ཨོ་ཡ་དེ་ཐམས་ཅད་ཁྱེད་རྣམ་པ་གཟབ་གཟབ་བྱེད་རོགས་ཞེས། ད་ང་རང་ཚོ་དེ་ཡང་ཆོས་མང་པོ་ཐོབ་ཚར་རེད། མདང་དགོང་རང་ཅེས་ཟེར། ཨོ་ད་དཔེ་ཁ་སང་ཅིག་དབང་རྒྱ་ཆེན་པོ་ཞེ་པོ་ཞུས། མི་སྟོང་ཕྲག་མང་པོ་འཛོམས་འདུག་དགའ་སྣང་འཇུག་ཅིག་ད་མི་མང་པོ་སྟོང་ཕྲག་འཛོམས་ན་མ་འཛོམས་ན། བླ་མ་ཆེན་པོ་གིས་ཆོས་གསུངས་ན་མ་གསུངས་ན། རང་གི་སེམས་རྒྱུད་དུ་ཅུང་མ་ཅིག་ཆོས་དང་འབྲེལ་བ་བྱས་ན་དབང་ཞུས་པའི་གི་དགོས་པ་བྱུང་བ་རེད། ཆོས་ཞུས་པའི་གི་དགོས་པ་བྱུང་བ་རེད། ཡག་པོ་བྱུང་བ་རེད། དེ་འདྲ་མ་བྱུང་བ་ཡིན་ན་ཅིག་དབང་མང་པོ་ཞུས་ནས་ཅི་བྱེད་ཧ་ལས་རྒྱུ་ཅི་ཡོད་མ་རེད། ད་དབང་མང་པོ་ཞུས་ནས་ཅི་བྱེད། ཨོ་ཡ་དེ་བུམ་ཆུ་དྲོ་བ་གང་འཐུང་བསྡད་ན་གང་ཕན་ཐོགས། ཨོ་ཡ་མགོ་ལེབ་ལེབ་འགྲོ་རྒྱུའི་བར་དུ་དབང་ཞུས་ན་ཅི་ཕན་ཐོགས། ཨོ་ཡ་དེ་ཡིན་ན་ཞིག་མ་ནི་པ་དང་། ད་གཙོ་བོ་དེ་ཡར་བཤད་མར་བཤད་དེ་རང་གི་སེམས་རྒྱུད་དེ་འདུལ་རྒྱུ་གི་ཐབས་ཤེས་དེ་ཡིན་གཅིག་མིན་གཅིག་བཏང་བ་རེད། ད་སེམས་ཤིག་འདུལ་རྒྱུ་གི་ཨོ་ད་ཆོས་མ་བྱས་ནས་སེམས་འདུལ་ན་འགྲིག་སེམས་འདུལ་རྒྱུ་ལ་ཆོས་མ་བྱས་ན་སེམས་རྒྱུད་འདུལ་རྒྱུ་ཐབས་ཤེས་ཁོ་རང་མེད་རེད། མདང་ཟེར་མཁན་ན་དེ་གླང་པོ་ཆེ་གི་ལོ་རྒྱུས་བཤད་མཁན་འདྲ་བོ་རེད། གླང་པོ་ཆེ་ག་འདྲ་ཞིག་འདུལ་ན་ཡང་ལུས་ག་འདྲ་ཞིག་བཏུལ་ན་ཡང་སེམས་འདི་མ་བཏུལ་ཕན་ཐོགས་མི་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་རང་གསུངས་པ་རེད། སེམས་འདུལ་རྒྱུ་གི་ཐབས་ནི་ཆོས་རེད། ཆོས་བྱས་ནས་སེམས་མ་འདུལ་ན་ད་དཔེ་དཀའ་ལས་ཁག་པོ་ཞིག་རེད། ད་སྨན་མ་ཟས་ནས་ན་ཚ་དྲག་གི་མ་རེད། ཨེན་ཊི་བྷི་ཊིག་ཟས་ནས་ཡང་མ་ཕན་ན་ཨོ་ད་དེ་ནི་དངོས་གནས་ཀྱི་དབྱིན་ཇིའི་སྐད་བྱས་ན་བིག་པོ་རོབ་ལེམ་རེད། ད་དེ་ཡིན་དུས་ཀྱི་དཀའ་ངལ་ཆེ་བོ་རེད། དེ་ཐམས་ཅད་བསམ་བློ་ཡག་པོ་བཏང་། ཁྱེད་རྣམ་པ་ཆོས་བྱེད་མཁན་ཚོ་ཡག་པོ་རེད། དེ་ཡིན་ན་ཡང་ཆོས་འདི་ག་འདྲ་བྱས་ན་མ་བྱས་ན་ཅིག་སེམས་རྒྱུད་ལ་ཨེ་ཕན་གྱི་འདུག་མི་འདུག་ལྟོས། སེམས་པ་དེ་སྐྱིད་པོ་འདུག་མི་འདུག་ལྟོས། ད་རེ་རེ་དཔེ་སྐྱིད་པོ་འདུག་ཨོ་ད་ང་ཆོས་བྱས་ན་སྐྱིད་པོ་འདུག་ངེད་ཚོ་ཡ་གི་ཡང་གར་ཡོད་རོང་ལ་ཡང་བ་དར་གུར་དེ་གི་མཚམས་དེ་གི་ཁ་ཤས་ཡོད། དེ་ཁ་ཤས་དཔེ་ཡག་པོ་འདུག་ངས་འདུག་ངས་དེ་གང་དཔེ་ནི་ཅིག་ཁྱིམ་ལ་ཐེ་གཏོགས་ཞུ་མི་བྱེད་དེ་གི་ཡང་དེ་ནས་ཁོར་པ་འཇམ་དེ་གི་བསྡད་དེ་གི་མནའ་མ་ཡག་པོ་འདུག་ཕྲུ་གུ་ཡག་པོ་འདུག་མག་པ་ཡག་པོ་འདུག་ཟེར་དེ་གི་ཡུལ་གྱི་ཐེ་གཏོགས་བྱེད་དགོས་མི་དགོས་གི་ཡུལ་ལ་ཡང་འགྲོ་མི་དགོས་གི་ཟངས་རག་ཚོ་ལ་དེ་འདྲ་ཆོས་པ་ཁ་ཤས་འདུག་ཟེར་གི་འདུག་ང་ལ་དེ་ཟངས་རག་གི་དེ་འདྲ་བ་དར་གི་ད་མིང་བསྟན་ན་ཡང་ཁོ་ལ་ལྟ་འདྲ་ཞིག་ཡང་ཁོ་ང་རྒྱལ་སྐྱེས་འགྲོ། ཡང་དེ་ཡང་ངའི་མིང་ཁོ་ལ་མེད་ཁོ་ལ་ཨ་འདྲ་ལབ་སོང་། ཡང་ངའི་མིང་ཁོ་ལ་མ་ལབ་སོང་ཟེར། ཡང་ཁྱེད་ཀྱང་ཡང་མེད་རྒྱལ་ཁ་འདུག་ཅོ་ཡ་གི་ཟངས་རག་ལ་མེད་ཁ་ཤས་འདུག་དངོས་གནས་ཡུལ་ལ་སོང་དགོང་དག་ཅིག་བསྡད་ཀྱི་མི་འདུག་ཟེར། ད་ལོ་60་ཐམས་ཅད་ཡ་གི་བསྡད་དེ་ང་རང་སོང་དགོང་དག་ཡག་ང་དགོས་མིན་ཡ་ང་རང་མ་ཎི་བ་དར་ཆག་འགྲོ་འདྲ། ང་རང་མཚམས་ཁང་སྟོང་པ་འདྲ་འདྲ་ཆུ་མེད་ཕུག་དགོས་སུ་ཡག་ལོག་དེ་འདྲ་དེ་འདྲ་འདུག་དེ་ཚོ་དངོས་གནས་ཀྱི་ཆོས་ཡག་པོ་ཅིག་སེམས་ལ་འཕྲོད་པའི་རྟགས། ཆོས་དེ་གི་སེམས་པ་ལ་ཕན་ཐོགས་པའི་རྟགས། ཆོས་ཡག་པོ་སྒྲུབ་པའི་རྟགས་རེད། ད་དེ་ཚོ་ཐམས་ཅད་ལས་ད་ང་ཚོ་མི་རེ་རེ་གི་མིང་བཏོན་དེ་འདྲ་བྱས་དེ་ན་ཁ་ཤས་ཡང་དགའ་ནས་དེ་ར་ཡང་ཁ་ཤས་ཡང་མི་ཁོ་རང་ད་ཅི་ཡོང་རང་མི་ཡོང་དེ་ཡང་འདི་ཕྲུ་གུ་དང་ནང་ཚོ་གི་ཁྱོད་ཅི་ད་རིན་པོ་ཆེ་ཁོ་ལ་བསྟོད་ར་ཅིག་འུ་ད་ཁྱེད་གཉིས་མཉམ་ལ་བསྡད་དེ་ཤེས་ཁྱོད་མི་འདུག་བ་ག་རེ་ཟེར་ལབ་ཡང་ཡ་གི་རྒྱ་རེ་ཡ་གི་བསྡད་མཁན་རྒྱ་སྐྱིད་པོ་མི་ཡོང་རེད་བ། ཨོ་ཡ་དེ་ཡིན་དུས་ཁ་ཤས་དེ་འདྲ་རེད། དངོས་གནས་ཆོས་བྱས་ན་ཡང་ཆོས་ཀྱི་ཅིག་རང་རྒྱུད་དུལ་བསྡད་མཁན་འདྲ་བོ་དེ་འདྲ་འདུག་ཁ་ཤས་ཡ་གི་བ་དར་གུར་འབུམ་རྒྱག་དགོས་ད་རང་ཁ་མཆུ་རྒྱག་གི་ད་གཏམ་དུལ་འགྲོ་ཡི་ད། གདུང་མ་ཆོ་བོ་དེ་གཏུབ་ཅི་ད་ད་ར་དེ་ད་ར་དེ་བཅོ་ཅི་ད་ཟེར་གི་དེ་འདྲ་ཡང་མཚམས་ཁང་ལ་འདུག་གི་དེ་འདྲ་ཡང་འདུག་ཧ་གོ་གི་རེད། ང་ཚོ་ཨ་མི་བོ་གང་ཨོ་ཁྱེད་རང་ཚོ་ཐམས་ཅད་དེ་རེད། ཆོས་བྱེད་ཀྱི་བྱེད་ཀྱི་སེམས་པ་སྐྱིད་དུ་ལྷོད་དུ་ལྷོད་དུ་འགྲོ་དགོས་ན་ཨོ་ད་ཆོས་བྱེད་པའི་རྟགས་རེད། དེ་མ་ནི་ཁྱེད་རང་ཌ་རུ་དཀྲོག་ན་ཅང་ཕན་ཐོགས་མེད་རེད། དེང་སང་ཌ་རུ་དཀྲོག་ཅིག་དཔེ་མི་གི་ཌི་ཛའིན་རེད་ཅིག་ང་ད་ཌ་རུ་དཀྲོག་ང་རང་ཁྲོ་མ་གི་ཉམས་ལེན་རེད། ཌ་རུ་དཀྲོག་ང་དགའ་སྣང་འདུག་སྟེ་ཨ་ཡ་ད་ཌ་རུ་དེ་ཅི་ཅི་ག་མེད་ཁ་རྡོར་ཁོག་རེད་ཙམ། འདི་རེ་ཅིག་དཀྲོག་དེ་ག་ཅིག་ག་ཅིག་ཅི་ཅི་ག་ཅིག་ག་དབང་མེད་ལུང་མེད་གཉན་ས་ལ་མ་འགྲོ་གཅོད་ཁྲིད་མ་ཐོབ་ཅིག་ཌ་རུ་རེ་དཀྲོག་ནས་མགོ་འདྲ་གཡུག་ལ་རྐང་པ་འདྲ་གཡུག་འདི་དེ་ག་ཅིག་ང་ཚོ་སྔོན་མ་སྤོ་བོ་མར་རྒྱག་ཟིན་ཆོས་ཡོད་གི་ནི་ག་རིག་ལབ་ཚོད་ཞུ་མཁན་ཅིག་འདི་ནང་བཞིན་ག་ད་ག་ད་ག་ད་ང་ཚོ་ཆུང་ཆུང་ངར་ཁོ་ཌ་རུ་དཀྲོག་ལྷ་ཞུ་ང་ཚོ་ཅུག་འཇིགས་ནི་ཕྲུ་གུ་ལྟ་ལྟ་དགོས་མཁན་འདྲ་པོ་འཇིགས་ཡོད་འཇིགས་རེད། ཏང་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 ཞྭ་མོ་ཞྭ་མོ་ཅིག་ལ་དར་ལྕོག་རིང་པོ་ཅིག་བཏང་སྟེ་ཕ་གི་རེད། སྔོན་མ་ཕུང་མོ་ཅིག་ང་ཚོ་ཆུང་ཆུང་ཡིན་དུས་གང་ལྟ་ནི་ལྟ་དགོས་མཁན་འདྲ་ཅིག་བལྟས་ན་འཇིགས་ཡོད་འཇིགས་མཁན་འདྲ། ཨོ་ད་དེ་ནང་བཞིན་ཌ་རུ་དཀྲོག་མཁན་ཡང་ཚེ་ཨན་ཏར་མན་ཏར་ཛན་ཏར་ཕད་ཟེར་གི་རེད། རེད་ར་ན་པར་པར་ཌ་རུ་དཀྲོག་མཁན་འདྲ་བ་དེ་འདྲ་བ་ཅིག་ཅང་ཕན་ཐོགས་མ་རེད། ཌ་རུ་དཀྲོག་ན་ཡང་སེམས་པ་དེ་ལ་ཅུང་མ་ཅིག་ང་རང་ཚོ་ཕན་ཐོགས་ཅིག་དགོས་པ་དེ་དངོས་གནས་ཌ་རུ་དཀྲོག་པའི་ཕན་ཐབས་ཡོད་རེད། ང་རང་ཚོ་འདི་ལ་ཡག་པོ་ཚོ་ལ་ཅིག་གླུ་ཅིག་ཡོད་ད། ཅི་ཟེར་མི་ལ་རས་པའི་ཕྱག་གཡས་དེ་ལ་ཅི་དང་གང་བྱིན་ན་སེང་ལྡེང་ཌ་རུ་བསྣམས། སེང་ལྡེང་ཌ་རུ་བསྣམས་ཟེར་ན་གངས་ལ་སྐོར་ར་རྒྱབ་མཚོ་ལ་ཨོ་རི་ཁྲོད་གངས་ཁྲོད་འགྲིམས་ཟེར། དེ་ཚོ་དཔེ་གླུ་ཚོ་དེ་གླུ་ཚོ་ཆོས་རེད་དོ། དྲང་པོ་ཡག་པོ་བཏང་ན་ཅིག་མི་ལ་རས་པའི་ཡིན་དེ་རེད། དངུལ་དཀར་དྲིལ་བུ་བསྣམས། དངུལ་དཀར་དྲིལ་བུ་བསྣམས་ན་གངས་ལ་སྐོར་ར་རྒྱབ་མཚོ་ལ་སྐོར་ར་རྒྱབ་ཟེར་གི་འདུག་བ། ཨོ་འདི་ཚོ་ཆོས་རེད། ལེན་རྒྱུ་གླུ་རེད་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་དགེ་བ་ཆེན་པོ་འདུག་བསམ་བློ་དེ་དང་ཌ་རུ་དཀྲོག་མཁན་བསམ་གྱིས་དེ་འདྲའི་བསམ་བློ་ཨོ་ངས་ཌ་རུ་དྲིལ་བུ་གཏོང་ན་ཡར་རི་ཁྲོད་ཅིག་ལ་འགྲོ་བཞག་པ་འདུག་བ། གངས་ཁྲོད་ཅིག་ལ་འགྲོ་བཞག་པ་འདུག་བ། སེམས་རྒྱུད་ཅིག་དུལ་དགོས་འདུག་ཟེར་ན་ཌ་རུ་དྲིལ་བུ་མ་དེ་མ་ཡིན་པ་དེ་ཧ་ལམ་ཌིས་ཀོ་ལ་འགྲོ་མཁན་འདྲ་ཞིག་རེད་ད། ཌིས་ཀོ་ཟེར་ན་ཧ་གོ་བས་ཁྱེད་ཚོ་རྡོ་རི། ནེ་པཱལ་གྱི་ལ་རྡོ་རི་མ་ལ་ཌིས་ཀོ་ཧ་མི་གོ་ད་ཁྱོག་ཐོང་ཚོ་ཧ་གོ་ཨོ་དེ་ལ་འགྲོ་མཁན་ནི་ཅང་ཅང་ཀོང་ཀོང་ཅང་ཏང་ཏིང་ཏིང་མང་པོ་ཅིག་ག་ཅིག་ག་ཅིག་ཆ་ཞེའུ་ཞེའུ་ཅིག་སྐྱེ་བ་སྐྱེ་རྒྱུ་གི་ལས་ཀ་རེད་མ་གཏོགས་ཆེ་བོ་ཆེ་བོ་འམ། ཡ་ད་དེ་རེད། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་བྱས་ཡ་ད་དེ་སྐྱེས་བུ་འབྲིང་གི་ལམ་དེ་བྱས། ད་འདི་གཉིས་ཀྱི་དོན་དག་གང་ཞིག་བར་ཁྱེད་རང་རྣམ་པ་ཐམས་ཅད་ཆོས་བྱེད་པ་དེ་ཅུང་མ་སེམས་རྒྱུད་ལ་ཨེ་ཕན་མེད་ཕན་བལྟ་དགོས་རེད། ད་ཡང་ཧམ་པ་བྱས་ན་རིན་པོ་ཆེ་ཁོ་རང་ཞེ་པོ་དགའ་ཡིན་ས་རེད། སེམས་རྒྱུད་ཐམས་ཅད་དུལ་བསྡད་ཡོད་ས་རེད། ད་དེ་འདྲ་མ་རེད། ང་ཡང་དུལ་བསྡད་རྒྱུ་ཅི་ག་མི་འདུག་སེམས་ལ་མ་སྐྱིད་པ་འདུག་གཉིད་མི་བྲོ་བ་ཡོང་གི་འདུག་ཡིན་ན་ཡང་འདི་སྐྱོན་ཡིན་པ་ད་ཧ་གོ། ཨོ་ད་དེ་ཡག་པོ་མ་རེད་ཨ། ང་ལ་འདི་རུ་ཅིག་ཕྲག་དོག་སྐྱེ་གི་འདུག་ང་ལ་ཞེ་སྡང་སྐྱེ་དགོས་དེ་འདི་དངོས་གནས་ཀྱི་ཡག་པོ་ཅིག་མ་རེད་ཨ་བསམ་རྒྱུ་དེ་ཏན་ཏན་གོ་གི་འདུག་ཨོ་ཡ་དེ་ཡིན་དུས་གང་དེ་སྤང་རྒྱུ་གི་ཐབས་ཤེས་བྱེད་ཀྱི་ཡོད། ཆགས་སོགས་ཉོན་མོངས་དང་པོ་སྐྱེ་བ་དང་། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། སང་ཉིན་མ་གི་ས་ནས་འབུར་འཇོམས་བྱེད་ཐུབ་མིན་ལྟ་གི་ཡོད། འོ་ཡ། དེ་ཡིན་དུས་གང་ད་དེ་སྐྱོན་རེད་ཧ་གོ། ཁྱེད་རང་ཚོ་དེ་སྐྱོན་ཡིན་པ་དེ་ཧ་གོ་མི་འདུག་འཇིག་རྟེན་པ་ཚོ་དང་ཕར་གྱི་བླ་མ་གྲྭ་བ་ཚོ་ཧ་གོ། དཔེ་ཆ་ཤེས་མཁན་ཚོ་ཐམས་ཅད་ཞེ་པོ་དགའ་ཡིན། དཔེ་ཆ་བསྟན་ཉན་ས་བཏང་ས་བཞག་ཆགས་སོགས་ཉོན་མོངས་སྐྱེ་དུས་གང་ལ་དེ་གི་གཉེན་པོ་བྱེད་ཐུབ་ཀྱི་མི་འདུག་བ། དེ་གི་གཉེན་པོ་བྱེད་མ་ཐུབ་གང་གང་ཕན། ཡ་དཔེ་ཆ་ཤེས་མཁན་ཟེར་ན་ཀྱང་གཞུང་བཀའ་པོད་ལྔ་ལ་བློ་ལ་འགྲོ་དགོས་ཟེར་ན་ཕན་པ་ག་གེ་ཡོང་མ་རེད། དེ་ཡིན་དུས་གང་དེ་འདྲ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཁྱེད་ཚོ་ད་རིན་པོ་ཆེ་ཁོ་རང་ད་ཞེ་པོ་དགའ་ཅིག་ཡིན་ས་རེད། ད་དཔེ་མི་གི་ཅིག་སངས་རྒྱས་ལགས་རེད། དེ་འདྲ་ཁྱེད་མ་བསམ་ཡང་ང་ཚོ་ནོར་བ་རེད། སང་ཉིན་ནང་ངས་ཡིན་དུས་ཞབས་འདྲེན་བཞག་ཀྱང་ངས་ཡིན་དུས་ནས་མནའ་ཆེ་གཏིང་པ་ཡོད་ཀྱི་ཁྱེད་ཚོ་མཐོང་ན་ཁ་སང་རིན་པོ་ཆེ་གི་ཁྲིད་སྟངས་དེ་འདྲ་རྫིག་པོ་བྱས། དེ་རིང་ཁོ་རང་དེ་རུ་དེ་སྣ་ཆུ་ཁྲོད་ནས་ངུ་ག་བྱེད་ཀྱི་འདུག་བ། དེ་དེ་རིང་ཟེར་དེ་འདྲ་ཟེར་གྱི་འོང་། མི་སེམས་ཚེ་རིང་པོ་རེད་བ། ང་ཚོ་འབྲོག་པ་གི་དཔེ་ཅིག་མི་ཟེར་ནས་མི་ཚེ་རིང་པོ་རེད། རྐྱང་ཟེར་ན་སུ་ཁུ་རིང་པོ་རེད་ཟེར་གྱི་འདུག་ཁྱེད་ཚོ་འདྲ་མི་འདྲ་མཐོང་རྒྱུ་བ་དེ་མཐོང་བ་ཅིག་སྡུག་ཅག་ཡིན་པ་ཁྱེད་རང་ཧ་གོ། སྙིང་རྗེ། ཁོ་ད་རུང་བདག་འཛིན་མ་ཆོད་འདུག་གཉིས་འཛིན་མ་ཆོད་འདུག་ད་རུང་ཡང་ཁོ་ལ་སེམས་ལ་ཆོས་རྒྱུས་ཡག་པོ་ཅིག་མ་སྐྱེས་འདུག་ཁྱེད་རང་ཚོ་བསམ་བློ་གཏོང་བ་འདི་ནོར་བ་རྩ་ནས་མེད། འདི་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་གདམས་ངག་ཡིན། འོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུ་ཁྱེད་རྣམ་པ་ཐུགས་ལ་བཞག་རོགས་བྱེད། ད་འདི་ཁང་པ་དེ་ནི་དཔེ་ཚད་པ་དང་གང་ཡིན། ང་རང་འདི་ནས་ཤོག་བཅུག་ཚར་སོང་། ཤོག་མང་པོ་བཅུག་ཟེར་ན་ཅི་ཅི་ཁར་པ། འོ་ཡ། འོ་དེ་འདྲ་རེད་འདུག་དེ་ཡིན་དུས་གང་ལ་དེ་འདྲ་བསམ་བློ་བཏང་ནས་ད་འགྲོ་དགོས་རྒྱུ་ཅིག་རེད། ད་ལྟ་ང་རང་ཁ་བཟང་པོ་ལབ་མ་ཤེས་ན་ཡང་བཟང་པོ་ཞིག་ཉི་མ་གཅིག་ཡང་ང་རང་ངོ་ཚ་བོ་དེ་འདྲ་འོང་། འོ་དེ་ཡིན་དུས་གང་ལ་ད་དེ་འདྲ་རེད། དེ་ཡིན་དུས་གང་ད་རང་ལ་བླ་མ་ལ་སྐྱོན་ཡོད་ན་རེད། འོ་ཡ་སློབ་མ་ལ་སྐྱོན་ཡོད་ན་རེད། འོ་སྒོམ་ཆེན་ལ་སྐྱོན་ཡོད་ན་སྐྱོན་དེ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེས་གསུངས་རེད། བདག་འཛིན་ཟེར་མཁན་དེ་ལ་སྐྱག་དྲི་མ་ནི་གོ་རྒྱུ་ཡོད་མ་རེད། བདག་འཛིན་ཟེར་ན་སྐྱག་དྲི་མ་གཏོགས་བྲོ་རྒྱུ་མེད། སྐྱག་པ་དྲི་མ་མ་བྲོ་རྒྱུ་མེད། དེ་རང་གི་སྐྱོན་ཡིན་ན་སྟོན་གི་རེད། མི་ཡི་སྐྱོན་ཡང་སྟོན། དེ་ཚོ་དཔེ་བྱིན་རླབས་ཆེ་བོ་མི་འདུག་དངོས་གནས་བསམ་གྱིས་མི་ཁྱབ་པ་རེད་འདུག་བ། འོ་ཡ་དེ་རིང་ང་རང་ཚོ་མཛུབ་སྟོན་ཅིག་བྱས་ན་དེ་ལྷག་ག་གདམས་ངག་མེད། དྲང་པོ་སྐད་ཆ་བཤད་གི་ཡིན་ན། འོ་ཡ་བདག་འཛིན་ཟེར་མཁན་དེ་ལ་སྐྱག་དྲི་མ་གཏོགས་བྲོ་རྒྱུ་ཡོད་མ་རེད་ལབ། དེ་རང་ལ་ག་དགོས་ན་ཡང་སྐྱོན་རེད། མི་ལ་སྐྱག་དགོས་ན་སྐྱོན། དེ་ཐམས་ཤེས་དགོས་ལ། དེ་སྐྱོན་ཐམས་ཅད་དེ་ད་རུང་དེ་མི་ཚེ་གཅིག་གི་གང་གསུངས་འདུག་ཟེར་ན། ང་རང་ཚོ་ཁོང་གི་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་བདག་འཛིན་ཤ་སྟག་ལ་བཅུག་ནས་འཁྱེར་མཁན་ཡིན་ན་ཟེར། ཨོ་ཡ་ནི་ཀར་པར་ང་རང་ཚོ་ཟེར་ན་ལྟོས། དེ་ནི་གང་ཟེར་ཉི་མ་ལྷ་ས་ལ་རྐྱང་ཕྱག་འཁྱེར་རེ་སོང་ན་ཧ་ལས་རྒྱུ་མེད་ཟེར། རྐྱང་ཕྱག་འཁྱེར་ས་ཁམས་ནས་ཡར་ལྷ་ས་ཇོ་བོ་བར་དུ་འགྲོ་དགོས་བྱུང་ན་ལོ་གཅིག་དང་ཟླ་བ་8་9་འགོར་གི། མི་ཉག་འགྲོ་ན་དེ་འདྲ་གི་རྐྱང་ཕྱག་བརྒྱབ་ན་དེ་འདྲ་སོང་ན་ཧ་ལས་རྒྱུ་མེད་ཟེར། བདག་འཛིན་ཤ་སྟག་ལ་སྐྱེ་བ་སོང་ན། བདག་འཛིན་ཤ་སྟག་ལ་སྐྱེ་བ་སེ་འབྲས་དགའ་གསུམ་ཚོ་ལ་དཔེ་གྲྭ་ས་ད་ཁམས་ལུང་པ་སེ་འབྲས་དགའ་གསུམ་ཚོ་སྐད་གྲགས་ཆེ་པོ་ཞིག་ཡོད་ར། དེར་གྲྭ་སོང་སོང་ན་ཧ་ལས་རྒྱུ་ཅི་ག་མེད་ཟེར། ཨོ་ཡ་བདག་འཛིན་ཤ་སྟག་ལ་རྒྱབ་པ་སོང་ན་ལོ་གསུམ་དང་ཟླ་གསུམ་ཟེར་སྒྲུབ་གྲྭ་ཕྲུ་གུ་འདམ་སྦྱར་བསྡད་ན་ཧ་ལས་རྒྱུ་ཅི་ག་མེད་ཟེར། ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་སོང་། དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ་གདམས་ངག་ཡིན། ད་འདིར་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་སློབ་མ་དེ་འདྲ་ཡོད་རེད་དེ། ང་ཡ་དེ་ཆོས་ཞུ་མྱོང་གི་དེ་མ་ནི་ད་འདི་ཅི་ཟེར། མི་ཌི་ཡ་ཟེར་གང་ཟེར། ད་ལྟ་འདི་ཚོ་ནང་གཅིག་བྱས་ན་ང་ཚོ་ཁམས་ཚོ་ལ་ཁྱེད་ཆོས་གྲོགས་ཚོ་གི་གཟིགས་བསྡད་ཡོད་ཀྱི་རེད། གཅིག་བྱས་ན་ང་རང་ཚོ་བོད་ཡུལ་དང་ཐའེ་ཝན་ལ་ང་ཚོ་ཆོས་གྲོགས་མང་པོ་དེ་ཚོ་ཐམས་ཅད་ཀྱིས་གཅིག་བྱས་ན་གཟིགས། ངས་སྐྱག་རྫུན་ཟེར། ངས་སྐྱག་རྫུན་རྒྱག་ན་འགྲིག་གི་མ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུང་གི་ཡོད། ཨོ་དེ་ཡིན་དུས་ང་རང་ཚོ་ཐམས་ཅད་བསམ་བློ་དེ་འདྲ་ཡག་པོ་བཏང་ནས། ད་གཙོ་བོ་དེ་གཅིག་གི་ཐར་པའི་གོ་འཕང་ཅིག་ཨེ་ཐོབ་མི་ཐོབ་ལྟ་རྒྱུ་གི་དོན་དག་ལ་གཟབ་གཟབ་བྱེད་དགོས་ཡོད་རེད། ཐར་པའི་གི་གོ་འཕང་ཐོབ་པར་བྱ་བ་བདག་འཛིན་དེ་གི་དེ་ནས་སྤང་དགོས་ཡོད་རེད། བདག་འཛིན་སྤང་མ་ཐུབ་ན་བདག་འཛིན་མགོ་གནོན་ཐུབ་ན་ཡང་དེ་ནས་ཨའུ་ཟི་རེད། གཅོད་བཏང་རྒྱུ་དོན་རྒྱུ་དེ་ཡང་བདག་འཛིན་གཅོད་རྒྱུ་དོན་དག་རེད། སྒོམ་རྒྱག་རྒྱུ་དོན་དེ་ཡང་བདག་འཛིན་གཅོད་རྒྱུ་དོན། སྐོར་ར་རྒྱག་རྒྱུ་དེ་ཡང་བདག་འཛིན་གཅོད་རྒྱུ་དོན་དག་རེད། ཐམས་ཅད་བདག་འཛིན་གཅོད་རྒྱུ་གི་མ་གཏོགས་གི་གཞན་དག་ལས་ཀ་ཁག་གི་ཡོད་མ་རེད། འོ་ཡ་དེ་ཡིན་དུས་ཀྱང་བདག་འཛིན་འདི་གཅོད་ཐུབ་ན་འགྲིག་འདུག་དེ་བདག་འཛིན་འདི་གཅོད་མ་ཐུབ་པ་ཡིན་ན། འོ་ཡ་ཆོས་ག་ཚོད་མང་པོ་བྱས་ཡིན་ཟེར་ན་ཡང་། གནད་ཐོག་ལ་ཞེ་པོ་ཅིག་མ་ཁེལ་འགྲོ། དེ་ཡིན་དུས་ཀྱང་ཐམས་ཅད་དུ་ད་དེ་མ་མངོན་ཤེས་དང་རྫུ་འཕྲུལ་གཅིག་རྫུ་འཕྲུལ་འདྲ་བོ་དེ་འདྲ་ཡོད་མཁན་ཡིན་ན་ཅི་ཧ་ལས་ཀྱི་ཅག་མ་འདི་ཟག་བཅས་ཀྱི་མངོན་ཤེས་རྫུ་འཕྲུལ་ཅི་ཧ་ལས་ཀྱི་ཅི་ཅིག་གི་ཆེ་བོ་ཧ་ལས་ཀྱི་ཡོད་མ་རེད་གསུངས། ཡ་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ད་སྐྱེས་བུ་ཆེན་པོའི་ལམ་རེད། ད་སྐྱེས་བུ་འབྲིང་གི་དེ་ནས་དངོས་གནས་ཀྱི་དེ་འདྲ་ཅིག་ཐོབ་ན་གང་མང་ཙམ་ཡག་པོ་རེད་བ། ཨོ་ཡ་ད་བདག་འཛིན་གྱི་དེ་ནས་བཅད་ཐུབ་པ་དེ་ནས་ཉན་ཐོས་དང་རང་རྒྱལ་གྱི་དེ་ནས་གོ་འཕང་ཐོབ་ཐུབ་ན་ཡང་གང་མང་། ད་སྐྱེས་བུ་ཆེན་པོ། ད་སྐྱེས་བུ་ཆེན་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ། གསུམ་པ་སྐྱེས་བུ་ཆེན་པོའི་གི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམ་པའི་གི་སྲིད་ཞིའི་མཐའ་ལས་གྲོལ་བར་བསྟན་པ་ལ་གསུམ་ལབ་རེད། ཨོ་ཡ་དེ་ནས་ད་རང་སངས་རྒྱས་འདྲ་བོ་དང་རང་རྒྱལ་དུ་གང་དེ་དགྲ་བཅོམ་པ། ཉན་ཐོས་དགྲ་བཅོམ་པ་ཡིན་ན་འཁོར་བ་ལས་ཐར་རེད་མ་གཏོགས་ད་རུང་ཡང་དེ་ནས་ཁར་པར་ཨོ་ཡ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ་མ་རེད། ཨོ་ཡ་དེ་ཡིན་དུས་སྲིད་ཞི་གཉིས་ལ་ད་ང་རང་ཚོ་གང་ཅི་སྲིད་ཞི་གཉིས་ལས་ཐར་འགྲོ་བར་ད་རང་གཅིག་པུ་སངས་རྒྱས་གོ་འཕང་ཐོབ་ཕན་ཐོགས་མ་རེད། སེམས་ཅན་ཐམས་ཅད། དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་གི་བློ་ཅིག་དགོས་པ་ཡིན་དུས། དེའི་བསྒྲུབ་བྱ་དེ་སྒྲུབ་དགོས་ཡིན་དུས་གང་ལ་དེ་ནི་ངས་དངོས་གནས་བྱང་ཆུབ་ཀྱི་སེམས་ཀྱི་གང་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྒོམ་དགོས་མ་གཏོགས་དེ་མ་དགོས་ན། འོ་ཡ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གི་དེ་ནས་འགོད་ཐུབ་པའི་གི་ནུས་པ་ཡོང་གི་མ་རེད། དེ་ཡིན་དུས་གང་ལ་སྲིད་ཞིའི་མཐའ་ལས་གྲོལ་བར་བསྟན་པ་ལ་གསུམ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་དང་། བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་དང་། དེ་དག་གི་བསླབ་བྱ་ལ་བསླབ་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ཡ་དང་པོ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ནི་ག་འདྲ་རེད་ཟེར། དང་པོ་ད་དེ་ངོས་བཟུང་དགོས་རེད། དེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ངོ་བོ་དེ་ག་འདྲ་ཅིག་རེད། མཚན་ཉིད་དེ་ག་འདྲ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་རེད་ཟེར། དང་པོ་དེ་ཧ་གོ་དགོས་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་དེ་ནི་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། ད་ཚེ་འདི་ཙམ་མ་ཚེ་འདིའི་ཕ་མ་དེ་ག་འདྲའི་བཀའ་དྲིན་ཆེ་བོ་རེད། ཡ་ད་ག་ན་ནིང་ཞིག་ནས་མང་པོ་ལབ་ཚར་ཡིན། འོ་ཡ་དེ་ཡིན་དུས་གང་ཀུན་བཟང་བླ་མའི་ཞལ་ལུང་ན་མ་ཡི་བཀའ་དྲིན་ཆེ་བོ་ག་འདྲ་རེད་འདུག་ཡ་ད་ཀུན་མཁྱེན་འཇིགས་མེད་གླིང་པའི་མདང་དགོང་ཡིན་ཙང་ངས་ཅིག་བཤད་ས་ཡོད། འོ་ཡ་དེ་ནས་ཀི་ར་བཙས་མ་ཐག་པའི་བུ་ཆུང་ཞིག་གིས་དེ་མ་ཡི་པང་པ་ཁྲུ་གང་ལྟར་བྱས་ནས་ཟེར། ད་དེ་བཤད་དུས་གང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་འགྲེལ་པ་བདུན་དང་ལྡན་པའི་གང་ཟེར་མན་ངག་བདུན་ལྡན་གྱི་དེ་ནས་གང་ཟེར་གསུང་བ་ནང་བཞིན་གྱི་རིགས་དྲུག་གི་སེམས་ཅན་ཕ་མ་ཡིན་པར་བཤད་པ། ཕ་མ་ཡིན་མིན་གྱི་སྐབས་སུ་དྲིན་ཆེན་པོར་བཤད་པ། དྲིན་ཆེན་པོ་བཤད་པ་མ་བཅོས་ཀྱི་དྲིན་ལན་གཟོ་དགོས་པ། འོ་ཡ་དེ་ལ་དེ་ནས་ཀི་ར་བྱམས་པ། དེ་ནས་དེ་ལ་བརྟེན་པའི་ལྷག་བསམ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་དགོས་པ། མན་ངག་འགྲེལ་པ་བདུན་ལྡན་གྱི་སྒོ་ནས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་ལམ་སྒྲོན་ནང་གསུངས་པ་ནང་བཞིན་ཅིག་གིས་དེ་ནས་ང་རང་ཚོ་འཇིགས་མེད་གླིང་པའི་ཡོན་ཏན་མཛོད་ནང་ལ་དཔེ་མི་རྒྱ་ཆེན་པོ་གསུངས་པ་རེད། ད་དེ་ཚོ་མང་པོ་ལབ་བསྡད་ན་དེ་རིང་དཔེ་མི་ཡང་དེ་ཁོ་རང་ལ་རྫོགས་འགྲོ་རྒྱུ་འདྲ་བོ་ཆགས་འགྲོ་རེད། ཡ་ད་ཕ་མ་ཟེར་མཁན་དེ་རྩ་ཆེན་པོ་གང་མང་ཟེར། ད་ཐམས་ཅད་སྡེབ་གཅིག་ལ་འདི་ཀུན་བཟང་བླ་མའི་ཞལ་ལུང་དང་ཡོན་ཏན་མཛོད་དང་ང་རང་ཚོ་གི་དེ་གང་ཟེར་ཟེར་ན་ད་ལྟ་ལམ་སྒྲོན་གྱི་དེ་ཚོ་ཐམས་ཅད་འདིར་བཤད་བཞག་ག་ཡིན་ན་ཅེ་དེ་ཟླ་བ་མང་པོ་འགོར་འགྲོ་གི་རེད། ད་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་ཆུང་ངུ་ཆུང་ངུ་མོ་ན་ནིང་ཞིག་ནས་ཀུན་བཟང་བླ་མའི་ཞལ་ལུང་བཤད་དུས་གང་ཨོ་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ག་འདྲ་རེད་དེ་ཁྱེད་རང་སེམས་ལ་ཧ་གོ་བ་བྱེད། ད་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར། ཚེ་འདིའི་ཕ་མ་བཀའ་དྲིན་ཆེན་པོ་ད་བསམ་གྱིས་མི་ཁྱབ་རེད་བ། ད་ཕ་མ་ཟེར་མཁན་ནང་བཞིན་གྱི་བཀའ་དྲིན་ཆེ་བ། དེའི་ནང་ནས་ཨ་མ་ནང་བཞིན་བཀའ་དྲིན་ཆེ་བོ་ཅིག་ག་ནས་ཡོད་རེད། འོ་ཡ་དེ་ཡིན་དུས་གང་ལ་ན་ནིང་ཞིག་ནས་ངའི་ཨ་མ་བཀའ་དྲིན་ཆེ་བོ་མང་པོ་ལབ་ནས་ཟངས་རག་གི་མི་དྲག་ཅིག་ང་ལ་རིན་པོ་ཆེ་ཨང་ཁ་ཡང་རྩ་ཆེ་བ་དུས་དུས་ཨ་བ་དེ་ཡ་རྩ་ཆེ་རེད་ཟེར་བ་འདི་སྤྲོ་བ་ཀྱང་ངས་ཡན་ལག་ཅན་ལ་བྱེད་དེ་འོ་ཟེར་ན། དེ་ཡིན་དུས་གང་བཅོམ་ལྡན་འདས་ཀྱི་གཙོ་བོ་ཨ་མ་རེད་གསུངས་བཞག་དུས་གང་ལ་ངའི་ཨ་བ་ལ་ཞུ་ཅིག་བྱེད་ད་ཟེར་ཆ་མི་འདུག་དེ་ནི་ཨ་ཕ་དེ་རྩ་ཆེན་པོ་རེད་ཟེར། དྲིན་ཆེ་བའི་ཕ་མ་གཉིས་ཟེར་དགོས། འོ་ཡ་བཅོམ་ལྡན་འདས་ཀྱིས་ཨ་ཕ་དེ་ཕྲག་པ་གཡས་ལ་ཁུར། ཨ་མ་དེ་ཕྲག་པ་གཡོན་ལ་ཁུར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་སྐོར་ར་བརྒྱབ་བྱས་ན་དྲིན་ལན་འཁོར་གྱི་མ་རེད། ཨ་ཕ་ཨ་མ་གཉིས་ཀ་འདྲ་འདྲ་ཡིན་ལབ། དེའི་ནང་ནས་ཨ་མ་རྩ་ཆེན་ལབ་ཡོད་རེད། དེ་ངས་ཡིན་དུས་ང་བཅོམ་ལྡན་འདས་ཀྱིས་ཅི་གསུངས་ཀྱོག་དེ་དང་ཀུན་བཟང་བླ་མའི་ཞལ་ལུང་ཅི་གསུངས་དེའི་རྗེས་ཟློས་བྱེད་རྒྱུ་ཅིག་མ་གཏོགས་ཀྱི་ང་རང་གི་ཨ་བུ་རང་བཞིན་གྱི་ཅིག་འདྲ་མི་འདྲ་བཤད་རྒྱུ་བྱ་བ་མ་རེད། ཡིན་ན་ཡང་མི་ཁ་ཤས་ཕྲུ་གུ་ཚོ་དགའ་གི་མི་འདུག་གོང་ལ་བསྟོད་ར་མང་པོ་བཏིང་གི་འདུག་ཟེར་ནས། དུས་དུས་ཨང་ལ་ཨ་བ་ལ་ཨ་བ་ལ་ཅིག་ཡག་པོ་རེད་ཟེར་གསུང་གོ་འདུག་མ་འདི་ཕྲུ་གུ་རྒྱ་དེ་ངས་ལ་ཨ་བ་ཚོ་ལ་ཡན་ལག་ཇི་སྲིད་ཇི་སྲིད་ཅི་དེ་འོ་ཟེར་ཅེས་ཟེར། དེ་ཡིན་དུས་གང་ལ་ད་དེ་འདྲ་རེད། དེ་ཡིན་དུས་ད་ཡིན་ན་ཡང་ཨ་མ་རྒན་མོ་བྱས་ན་ཡང་ཨ་མ་མེད་མཁན་བྱུང་བ་མ་རེད། ཨི་བུའི་རྒན་མོ་ལོ་80་ཐལ་བ་ཡིན་ན་ཨ་མ་ཡོད་རེད། ཁོ་ཨ་མ་ནས་སྐྱེས་ཡོད་རེད། མི་རྒན་ལོ་80་ཐམ་པ་མགོ་སྐྱ་རི་ལི་དུང་ནང་བཞིན་ཡོད་ན་ཁོ་ཨ་ཕ་ཨ་མ་མེད་མཁན་ཡོད་མ་རེད། ཐམས་ཅད་བཀའ་དྲིན་ཆེ་བོ་རེད། དེ་ནང་ནས་ཨ་མ་དེ་བཀའ་དྲིན་ཆེ་བོ་རེད་གསུངས། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་ད་རང་གི་ཚེ་འདིའི་ཕ་མ་བཀའ་དྲིན་ཆེ་བོ་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་ད་ལྟའི་ཕ་མ་ནང་བཞིན་ཅིག་གི་སྐྱེ་བ་ནས་ཚེ་རབས་ཐམས་ཅད་ང་རང་ཚོ་ལུས་རྟེན་མང་པོ་ཞིག་བླངས་པ་རེད། གཅིག་གཉིས་མ་རེད། ང་རང་ཚོ་གི་འདི་བཤེས་སྤྲིང་ནང་ལ་ང་རང་ཚོ་གི་རྐང་ལག་ད་ང་རང་མིའི་རྐང་ལག་དང་དེ་འདྲ་གི་ཕར་ཞོག་ཞོག་ད་བྱ་དང་འབུ། འབུ་གྲོག་མའི་གི་རྐང་ལག་ཐམས་ཅད་བརྩིགས་བྱས་ན་རིའི་རྒྱལ་པོ་རི་རབ་ལ་ཆེ་རང་བ་རེད། ང་རང་ཚོ་གི་དེ་ནས་ཁོ་རང་དམྱལ་བའི་གི་ཁྲོ་ཆུ་འཐུང་། དམྱལ་བ་ག་ཚོད་སྐྱེས་སོང་། དམྱལ་བ་གི་ཁྲོ་ཆུ་འཐུང་ཆོག་དེ་ཚུར་རུ་ཅིག་དཀྱིལ་བཞག་གི་ཡིན་ན་མཐའ་ཡི་རྒྱ་མཚོ་ཆེན་པོ་ལས་ཆེ་ཡོང་གི་རེད། ང་རང་བཤེས་སྤྲིང་ནང་གསུངས་བཞག་འདུག་ཨོ་ཡ་དེ་ག་ཚོད་ང་ཚོ་སྐྱེ་བ་ནང་རེད། དམྱལ་བ་གི་དེ་ནས་ཁོ་རང་ཁྲོ་ཆུ་འཐུང་ཆོག་དེ་ལ་ཚད་ཅིག་བརྡབས་ནས་ང་རང་ཚོ་པ་ཏི་དང་མར་སྣ་དང་ཅིག་བརྡབ་མཁན་རེད་པ་ཡིན་ན། ཨོ་ཡ་མཐའ་ཡི་རྒྱ་མཚོ་ཆེན་པོ་ལས་མང་ང་ཡོད་རེད་ལ། ང་རང་ཚོ་སྐྱེ་བ་བླངས་ནས་དེ་ནས་ཁོ་རང་རྐང་ལག་ཆག་ཀྱོག་བྱ་དང་བྱིའུ་གི་ཕར་ཞོག་དང་འབུ་གྲོག་མའི་གི་རྐང་བ་ཆག་ཀྱོག་ཐམས་ཅད་གཅིག་བསགས་བཞག་རྒྱུ་བྱུང་ན་རིའི་རྒྱལ་པོ་རི་རབ་ལས་ཀྱང་ད་ཆེ་ཡ་ཡོད་རེད་ཟེར་ཏེ་གསུངས་འདུག་ཨོ་ཡ་དེ་བཤེས་སྤྲིང་ནང་གསུངས་བཞག་འདུག་ད་ང་རང་ཚོ་ཡིད་ཆེས་མཁན་མེད་ན་ད་ལྟ་རང་ཚོ་ཀློག་ནས་མཛུབ་གུ་བཙུགས་ཆོག་ཆོག་རེད། དེ་ཡིན་དུས་དང་དེ་འདྲ་བྱས་ད་དེ་ག་ཚོད་སྐྱེ་བ་ཞིག་བླངས་རེད། དེ་སྐྱེ་བ་བླངས་ཚད་ཐམས་ཅད་ཀྱི་ཕ་མ་དེ་བཀའ་དྲིན་ཆེན་པོ་ཁ་རྐྱང་རེད། ད་བྱ་བྱིའུ་གི་ལབ་དུས་གང་ལ་ཡང་སྤུ་གུ་ལ་བཀའ་དྲིན་ཆེ་བོ་ག་ཚོད་འདུག་ཨོ་སྟག་དང་གཟིག་དང་སེམས་ཅན་ལ་སོགས་པ་ལ་སྐྱེ་བ་བླངས་དུས་གང་ལ་ཕ་མ་བཀའ་དྲིན་ག་འདྲ་ཞིག་འདུག་དེ་ཡིན་དུས་ཕ་མ་བཀའ་དྲིན་གྱི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་དེ་ལྟ་བུ་རེད། ད་དེ་ཡིན་དུས་གང་ལ་ད་ད་ལྟའི་ཕ་མ་གཉིས་ད་ལོས་ཡིན་ཏེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་པའི་གི་སེམས་ཀྱིས་ཟིན་མཁན་དེ་ལ་བྱང་ཆུབ་སེམས་ཟེར་ད། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། ད་དེ་ནང་བཞིན་རང་གི་ཨ་ཕ་ཨ་མ་ཐམས་ཅད་དམྱལ་བ་ནང་ལ་སྐྱེས། ཨོ་ཡ་ད་ལྟའི་ཕ་མ་ཚོ་དམྱལ་བ་ནང་ལ་སྐྱེས་བསྡད་ཀྱི་ཡིན་ན་དེ་ནི་ཨ་ཅང་ཅང་དཔེ་མི་སྡུག་པོ་ཡིན་དུས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡང་དམྱལ་བ་དང་སྡུག་བསྔལ་བརྒྱུད་དེ་ན་དཔེ་མི་གི་དེ་ནི་ སྡུག་བསྔལ་མནར་དེ་ན་ང་དེ་རིང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕན་ཐབས་ཅི་མི་འདུག་གསུངས་པ་རེད། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་ཕྱིར་ཕྱིར་ཟེར། ད་དེའི་ཕྱིར་རྒྱུ་མཚན་དེའི་ཕྱིར་མཐའ་ཡས་པའི་སེམས་ཅན་ད་ལྟ་རང་གི་ཚེ་འདི་ཡི་ཕ་མ་གཉིས་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་བའི་ཕྱིར་དུ་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས། བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ་དེ་དང་རྒྱལ་སྲས། ད་འདི་ལ་ཟུར་གཉིས་ཚང་དགོས་རེད། ང་རང་ཚོ་གི་ཤེར་ཕྱིན་ནང་ལ་ག་འདྲ་གསུངས་རེད་ཟེར་བ་ཅིན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་རེད། འོ་ཡ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལབ་དུས་སྒང་ལ་སྙིང་རྗེ་གི་དེ་ནས་ཀར་སེམས་ཅན་ལ་དམིགས་པ་ལ། འོ་ཡ་སེམས་བསྐྱེད་པ་ནི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་དེ་ནི་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་རེད། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་ཀྱི་གོ་འཕང་མ་ཐོབ་པར་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ཡིན་ན་དེ་ད་ལྟའི་ཕ་མ་གཙོར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེ་བོ་བྱེད་ཐུབ་པ་ཡིན་དུས། འོ་ཡ་དེ་ཡིན་དུས་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་མདོར་བསྡུས་དང་དེ། འདི་ན་ཅེས་སང་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་ཟེར་མཁན་དེ། སེམས་ཅན་ལ་དམིགས་པ་རེད། ཡ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར་ཟེར་མཁན་དེ། ཤེས་རབ་རྫོགས་བྱང་ལ་དམིགས་པ་རེད། ད་འདི་མཐའ་གཉིས་དུ་ཚང་བའི་གི་བྱུང་སོང་བ། ད་འདི་ལའང་གི་མཚན་ཉིད་བཞག་ཅིག་བྱས་ན་དཔེ་མི་དགོས་ཆགས་རྒྱུ་རེད། མ་ཟད་ད་མཁན་པོ་ཀུན་དཔལ་གྱིས་དེ་ཤོད་རྒྱུ་སོང་ན་དཔེ་མི་གི་རྒྱ་ཆེན་པོ་གསུངས་བཞག་རེད། འོ་ཡ་དེ་ནང་བཞིན་གྱི་ལོ་ཆེན་དྷརྨ་ཤྲཱི་གི་མདོ་གསུམ་དཔག་བསམ་ཉེ་བ་ནང་ལ་དེ་འདྲ་མཚན་ཉིད་དབྱེ་བ་རྣམ་དབྱེ་དཔེ་རྒྱ་ཆེན་པོ། དངོས་གནས་དཔེ་ཆ་མཁས་པ་ཚོ་དེ་དེ་ནང་ལྟ་གི་ཡིན་ན་དེ་བྱང་ཆུབ་སེམས་ག་འདྲ་རེད་འདུག་ཀུན་རྫོབ་བྱང་ཆུབ་སེམས་དེ་ག་འདྲ་རེད། དོན་དམ་བྱང་ཆུབ་སེམས་ཀྱི་མཚན་ཉིད་ག་འདྲ་རེད་འདུག་འོ་ཡ་དབྱེ་བ་ག་འདྲ་རེད་འདུག་ད་དེ་ནང་མང་པོ་ད་དེ་འདྲ་མང་པོ་ལབ་ན་ང་ཤེས་ས་ཡང་མ་རེད་ལ། ང་དུས་ཚོད་ཀྱི་ཡང་ཚང་ས་མ་རེད། ཁྱེད་རང་ཚོ་ཐམས་ཅད་མང་ཆེ་འདིར་ཉན་མཁན་ཚོ་ནི་དེ་བླ་མ་གྲྭ་པ་ཉུང་ཤས་ཅིག་མ་མེད་རེད། མང་ཆེ་བ་ཐམས་ཅད་དེ་འཇིག་རྟེན་པ་ཁ་རྐྱང་རེད། འཇིག་རྟེན་པ་ཚོ་གིས་དེ་འདྲ་ཡག་པོ་ཅིག་གོ་ཐུབ་མཁན་ཡང་མ་རེད། དེ་ཡིན་དུས་སྒང་ལ་ཡ་ད་དེ་ཞོག་ཞོག་དེ་ཡིན་དུས་ད་མདོར་ན་སྙིང་རྗེ་གི་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར་གི་དེ་དགོས་པ་རེད། གང་དང་གང་ཡིན་ན་ཡིན་ད། ང་རང་ཚོ་གི་དེ་ནས་ད་མདང་དགོང་འདིར་ཁྲོས་མ་ལ་དད་པ་བྱེད་མཁན་མང་པོ་ཡོད་རེད། ཁྲོས་མ་བཏང་མཁན་མང་པོ་རེད། གཞི་སྣང་ལྷུན་གྲུབ་རྫོགས་པ་ཆེར། འཁྲུལ་འཁོར་ཞིག་ཕྱིར་སྐྱབས་སུ་མཆི། རྣམ་པར་འཁྲུལ་པའི་སྣང་མཆེད་འགྲོ། ངོ་བོ་གསལ་ཕྱིར་བྱང་སེམས་བསྐྱེད་ཟེར་གི་འདུག་འོ་ཡ་དེ་ལ་ཡང་དེ་ཟུར་གྱི་དེ་ཏག་ཏག་ཚང་བསྡད་རེད། དེ་ཡིན་དུས་སྒང་ལ་རྣམ་པར་འཁྲུལ་པའི་སྣང་མཆེད་འགྲོ་ཟེར་དུས་སྒང་ལ་འདི་སྙིང་རྗེ་དགོས་པ་རེད། ངོ་བོ་གསལ་ཕྱིར་བྱང་སེམས་བསྐྱེད་ཟེར་དུས་སྒང་ལ་དེ་ཤེས་རབ་རྫོགས་བྱང་ལ་དམིགས་པ་རེད། ད་དེ་ལ་ཡང་དེ་ང་རང་ཚོ་ཁྲོས་མའི་གི་དེ་ནས་ཡ་གི་ནས་སེམས་བསྐྱེད་དང་སྐྱབས་འགྲོ་ནང་ལ་ཡང་འདི་གང་ཟེར་ཟེར་ནས་སེམས་གཉིས་ཀར་སྐྱེ་ཤེས་འདུག་སེམས་ཅན་ལ་དམིགས་དགོས་འདུག་བ། ཨོ་ཡ་དེ་ནས་ཀ་ར་པ་དེའི་དོན་དག་ལ་དེ་མཐར་ཐུག་སེམས་ཅན་ཐམས་ཅད་རྫོགས་བྱང་གི་དེ་ནས་ཤེས་རབ་རྫོགས་བྱང་ལ་དམིགས་དགོས་འདུག་ཨོ་ད་དེ་གཉིས་དེ་མ་བྱུང་ན་ག་བ་ཡིན་ན་འགྲིག་གི་མེད། བསྟན་བཅོས་ཡང་དག་པ་ཅིག་དངོས་གནས་གཏེར་ཆོས་ཡང་དག་པ་ཅིག་ཡིན་ན་འདི་ཚོ་ཐམས་ཅད་ཡང་རྒྱལ་བའི་བཀའ་དང་བསྟན་བཅོས་དང་མ་འགལ་བ་ཡང་དག་པ་ཡོད་རེད། དེ་ཡོད་དགོས་ཀྱི་རེད། འོ་ཡ་དེ་ནི་དེ་ཕྱིར་ད་ཡ་ད་ད་ལྟ་དེ་མ་ཚད་པའི་ཁྱེད་རང་ཚོ་ནམ་རྒྱུན་སྐྱབས་འགྲོ་སེམས་བསྐྱེད་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བ་དེ་སྐྱབས་འགྲོ་བྱས། འོ་ཡ་བྱང་ཆུབ་བར་བདག་ནི་སྐྱབས། བདག་གིས་སྦྱིན་སོགས་དགེ་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་ཟེར་རོ། འོ་ཡ་དེ་ནི་བདག་གིས་སྦྱིན་སོགས་དགེ་བའི་བསོད་ནམས་ཀྱིས་ལབ་རེད། འོ་ཡ་འགྲོ་ལ་ཕན་ཕྱིར་སངས་རྒྱས་ནི་འགྲོ་ལ་ཕན་པ་ཟེར་སྙིང་རྗེ་རེད། སངས་རྒྱས་ཐོབ་པར་ཤོག་ཟེར་ཤེས་རབ་རྫོགས་བྱང་ལ་ཡོད། དེ་འདི་སྐྱབས་འགྲོ་ནི་དང་སེམས་བསྐྱེད་ཡོད་ཚད་ཐམས་ཅད་ལ་ཟུར་གཉིས་དང་མ་འདས་པ་རྩ་བ་ཉིད་ནས་མེད་རེད། དེ་འདི་ཁྱེད་རང་ཚོ་རྟག་པར་བཤགས་པ་འདོན་དགོས་རེད། བསམ་བློ་གཏང་དགོས་མེད་གང་ཞིག་མ་གཏོགས་པའི་བསམ་བློ་ཅིག་བཏང་བ་ཡིན་ན་སངས་རྒྱས་ཆོས་ཚོགས་མ་བཏོན་ན་ཡང་དེ་ཡོད་རེད། གཞི་སྣང་ལྷུན་གྲུབ་རྫོགས་པ་ཆེར་བཏོན་ན་ཡང་དེ་དེ་ནི་གཉིས་དེ་ཡོད་རེད། དེ་ཡིན་དུས་གང་ལ་འདོན་དུས་ག་འདྲས་དེ་དཔེ་སྐད་སྙན་པོ་ཞིག་དང་མདང་དགོང་ངས་འདི་ནས་ཡུ་ཊུབ་ཅིག་ནང་ལ་ཕ་གི་ནས་བཅོས་བཏང་དང་དེ་འདྲ་སྙན་དང་ལ་དེ་བུ་མོ་ཚོ་སྐད་སྙན་དང་གང་ཡིན་འདི་ཡིན་ཅང་མ་རེད། བསམ་བློ་གཏང་དགོས་མེད་གང་ཞིག་བསམ་བློ་མ་བཏང་ན་ཅང་ཕན་ཐོགས་མེད་རེད། ང་ཡ་དེ་གླུ་བཏང་མཁན་འདྲ་བོ་གཅིག་པ་གཅིག་ས་རེད། ལ་ཏ་མང་གེ་སི་ཀར་གི་གླུ་བཏང་མཁན་འདྲ་བོ་དང་ང་ཚོ་ཡ་གི་ཅི་རེད་ད་དེ། ནེ་པ་ལི་གི་གཞས་བཏང་མཁན་མཁས་པ་དང་ལ་ཤི་མི་ནེའུ་པ་ནི་གི་གླུ་བཏང་མཁན་འདྲ་ཅུང་མ་ཆགས་ཆགས་མ་རེད། དེ་ཡིན་དུས་གང་ལ་ཁོ་ཅིག་སྐད་སྙན་པོ་བཏོན་ར་མ་བསམ་བློ་བཏང་དགོས་རོ། ཨ་ཙི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན་ཨང་བསམ་པ་ཅིག་སེམས་ཅན་ལ་སྙིང་རྗེ་ཅིག་དང་། ཨོ་སེམས་ཅན་ཐམས་ཅད་སྙིང་རྗེ་ཙམ་གྱིས་ཕན་མི་ཐོགས་པ་ཐམས་ཅད་བདེ་འགྲོ་ལ་བཀོད་རྒྱུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བཀོད་རྒྱུ་གི་བློ་ཅིག་ཡོད་ན། དེ་ནི་དངོས་གནས་ཟུར་གཉིས་དང་ལྡན་པའི་བྱང་ཆུབ་ཀྱི་སེམས་ཟེར། ད་འདི་རུ་དེ་འདུག་བ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་ཕྱིར་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་བྱང་ཆུབ་སེམས་ཀྱི་དེ་ནས་ཀིར་བ། བྱང་ཆུབ་སེམས་ཀྱི་ངོས་བཟུང་བ་རེད། ད་བྱང་ཆུབ་སེམས་དེ་དེ་འདྲ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཟུར་གཉིས་དང་ལྡན་པ། ཤེར་ཕྱིན་ནང་ལ་བཤད་པ་ཡིན་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་དེ་རེད། ད་དེ་བྱང་ཆུབ་སེམས་ཀྱི་ངོས་བཟུང་བ་རེད། འོ་ཡ། ཡ་ད་ངོས་བཟུང་བ་ན་བྱང་ཆུབ་སེམས་དེ་ལ་ག་ཚོད་ཡོད་རེད། ད་ཡང་དང་པོ་ཁྲིད་བྱང་ཆུབ་སེམས་དེ་དེ་རེད་འདུག་ཡ། ཟུར་གཉིས་དང་ལྡན་པ་བྱང་ཆུབ་ཀྱི་སེམས་རེད་འདུག་ད་ཨ་ན་བྱང་ཆུབ་ཀྱི་སེམས་དེ་ལ་དབྱེ་བ་བྱས་ན་ག་ཚོད་ཡོད་རེད་ལབ་ན། ད་དབྱེ་བ་གཉིས་ཡོད་རེད། གཉིས་པ་སྦྱོར་བ་བྱང་ཆུབ་ཀྱི་སེམས་ཟེར། གཉིས་བསྒོམ་པ་ལ་ཟེར། ད་སྦྱོར་བ་བྱང་ཆུབ་གཉིས་བསྒོམ་པ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད་ལབ་རེད། ང་རང་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར། ད་སྟོང་ཉིད་དང་སྙིང་རྗེ་གཉིས་དེ་ཟུང་དུ་འཇུག་པ་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། ད་མཐར་ཐུག་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་རེད་དུ་བསྒོམས་ནས་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡར་སྒྲུབ་དགོས། དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡ་དེ་ནས་ཀིར་པར་ང་རང་ཚོ་གི་འདི། ཨོ་ཡ། བྱང་ཆུབ་ཀྱི་སེམས། ད་དེ་རིང་ཡང་ཕྱི་ལོགས་ལ་སྐྱིད་པའི་འོ་ས་མི་འདུག་འདི་ནི་སྐྱོན་ཤོར་འདི་ནི་ཅི་ག་མི་འདུག་ཨོ་ཡ། ཨོ་ཡ་དེ་རེད། དེ་ཡིན་དུས་གང་ལ་ཕྱི་ལོགས་ཀྱི་མི་རྒྱ་དེ་ཊི་ཝི་མཐོང་གི་མི་འདུག་སྐད་རྒྱག་གི་འདུག་ཟེར་དེ་འདི་རུ་ཅང་མི་འདུག་དེ་བས། ཐོན་བས། ཨོ་ཡ། ཅི་འདི་རུ་ཅང་མི་འདུག་ཅིག་ཅིག་བཞག་རྒྱུ་ཅི་ག་མི་འདུག་གང་རེད། ཨོ་ཡ། དེ་ཡིན་དུས་གང་ལ་ད་དེ་རེད། དེ་ནས་ད་གཞན་དག་དེ་མཐོང་ན་མ་སྐད་དེ་གོ་ན་གཅིག་པ་རེད་དེ། ཡང་གཅིག་མ་མིག་དེ་མཐོང་ན་ཅིག་སྣང་བ་སྐྱིད་པ་འདྲ་ཡོད་འགྲོ། དེ་ཡིན་དུས་གང་ལ་དེ་དགོས་རེད་མ་གཏོགས་དེ་འདྲ་རེད། དེ་ཡིན་དུས་ད་ང་ཚོ་གང་དགོས་རེད་ཟེར་ན། བྱང་ཆུབ་སྒྲུབ་པ་ཁ་ཅིག་ལ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་དགོས་རེད། དེ་དོན་དམ་གྱི་བྱང་ཆུབ་སེམས་རེད། ད་ཨ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ག་ཚོད་ཡོད་རེད་ཟེར་བ་ཅིན། ཀུན་རྫོབ་བྱང་ཆུབ་སེམས་དེ་ལ་སྤྱོད་འཇུག་ནང་བཞིན་དབྱེ་མཁན་གཉིས་ཡོད་རེད། ཨོ་ཡ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། ཨོ་ཡ། དེ་འགྲོ་བར་འདོད་དང་སྒྲོལ་བ་ཡི། བྱེ་བྲག་ཇི་ལྟ་བ་ཤེས་པར་བྱ་ཟེར་ལབ་ཀྱི་རེད། ཨོ་ཡ། དེ་ནས་སྨོན་པ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་སྨོན་པ་སེམས་བསྐྱེད་ཅིག་དང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་ཆེད་དུ་དངོས་སུ་ལག་ལེན་བསྟར་ནས་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དང་ཕར་ཕྱིན་གྱི་དྲུག་རང་གི་སྟེང་ལག་བསྟར་བྱས་ནས་ཉམས་སུ་ལེན་འཇུག་པ་སེམས་བསྐྱེད་ཟེར། ད་དེ་ནང་བཞིན་དཔེར་ན་ང་རང་ཚོ་འགྲོ་དགོས་ཟེར་ན། འདི་ནས་དེ་ང་རང་ཚོ་བཽ་དྷ་ལ་འགྲོ་དགོས་བསམ་གྱི། སྐོར་ར་ལ་འགྲོ་དགོས་བསམ་གྱི། དེ་སྨོན་པ་སེམས་བསྐྱེད་ལྟ་བུ་རེད། གོམ་པ་རེ་རེ་ནས་བརྒྱབ་ནས་འགྲོ་ནས་བཽ་དྷ་གི་སྐོར་ར་འགྲོ་རྒྱུ་དེ་ལ་འཇུག་པ་སེམས་བསྐྱེད་ཟེར་གི། འཇུག་པ་དངོས་སུ་ལག་ལེན་བསྟར་རྒྱུ་དེ་རེད། ཡ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་སེམས་ཀྱི་ད་ལྟ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་མཁན། ད་ང་རང་ཚོ་སྤྱོད་འཇུག་ནང་ལ་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་ན་དམིགས་པ་མེད་པར་རབ་ཏུ་ཞི་ཟེར་མཁན་དེ་རེད། ད་མཐའ་བཞིའི་སྤྲོས་པ་དང་བྲལ་བ་གི་གནས་ལུགས་དེ་རེད། དང་པོ་ལ་གཉིས་ཡིན་ལ་རེད། མཉམ་གཞག་ཏུ་བདག་གཞན་བརྗེ་བ་ཟེར་ལབ་རེད། ད་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ཡང་། ཨོ་ཡ། དེ་ནས་ད་བདག་གཞན་བརྗེ་བ། བདག་ལ་གཞན་གཅེས། བདག་གཞན་མཉམ་པ་ཟེར། ད་བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་ལ་གཞན་གཅེས་ཟེར་མཁན་ད་གསུམ་དེ་སྒོམ་ཟེར་བ། ད་འདི་ཚོ་གང་རེད། ཅི་རེད། འདི་འདྲ་རྒྱ་ཆེན་པོ་ཅིག་ཀུན་རྫོབ་བྱང་ཆུབ་སེམས་ལ་དེ་འདྲ་རྒྱ་ཆེན་པོ་ཡོང་རྒྱུ་གང་རེད་ཟེར་བ་ཅིན་འདི་རེད། འདི་ང་རང་ཚོ་གི། ཨོ་ཡ། ཀུན་བཟང་བླ་མའི་ཞལ་ལུང་ཚོ་ལ་ཅི་འདྲ་གསུངས་བཞག་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ལ་ཚད་མེད་བཞི་ཡིན་ཟེར། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར། དོན་དམ་བྱང་ཆུབ་ཀྱི་གང་ཟེར་ཟེར་ན། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ལབ་བཞག་དེ་འདི་གང་ལ་ད་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ལ་ཡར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 ་བཤད་འོང་གི་ཡིན་ན། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་གྱི་འདུག་ཨོ་ཡ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་གྱི་སླེབས་འོང་དུས་གང་ལ། ཨོ་དེ་ནི་དེ་དུས་གང་ལ་བདག་གཞན་བརྗེ་བ། བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་ལ་གཞན་གཅེས་ཟེར་སླེབས་འོང་། ད་དེ་ཚོ་ད་སྤྱོད་འཇུག་ནང་ལ་བཤད་ན་དེ། ལེའུ་10་ནས་གང་ལ་ལེའུ་དྲུག་པ། ལེའུ་དྲུག་པ་དེ་ནས་དཀར་པོ་བསམ་གཏན། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་གི་སྐབས་ནས་བཤད་མཁན་འདྲ་བོ་རེད། དེ་ཚོ་ཐམས་ཅད་དེ་མདོར་ན། བསླབ་བྱ་ནང་ནས་བཤད་པ་ཡིན་ན། འདི་གི་སྨོན་པ་བྱང་ཆུབ་སེམས་བསྐྱེད་ཀྱི་བསླབ་བྱ་རེད། ཡ། དེ་ཡིན་དུས་མཉམ་གཞག་ཏུ་བདག་གཞན་བརྗེ་བ་བསྒོམ་པ་དང་། རྗེས་ཐོབ་ཏུ་རྐྱེན་ངན་ལམ་དུ་ཁྱེར་བ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། དང་པོ་མཉམ་གཞག་ཏུ་བདག་གཞན་བརྗེ་བ་རེད། ད་དང་པོ་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་ཚར་བའི་རྗེས་སུ་དེ་རང་གིས་ད་དེ་ཉམས་མྱོང་བྱེད་དགོས་ལ། ད་དེ་རིང་ང་རང་ཚོ་གིས་ད་ཁྱེད་ཚོ་མང་ཆེ་ཅིག་ཡི་གེ་འདོན་ཤེས་མཁན་མེད་མཁན་མང་པོ་ཡོད་འགྲོ། ད་ཁ་ཤས་ཅིག་དངོས་གནས་འདི་གཅོད་བཏང་རྒྱུ་དེ་ལ་དགའ་བོ་ཡིན། ཐམས་ཅད་ཡི་གེ་ཤེས་མཁན་ཆོས་འདོད་ས་རེད། བཟང་སྤྱོད་འདོན་ཡིན་དེ་ཤེས་ནི་དེ་རྐྱང་ཡག་པོ་རེད། དེ་ཡིན་དུས་འདི་ནང་ཅི་གསུངས་རེད་ཟེར་བ་ཅིན་ད་གི་ཡ་གི་ནི་སྔ་རོགས་དང་། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། ཨོ་ཡ། དེ་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ད་གི་དེ་ནས་སྔ་རོགས་ང་རང་ཚོ་འདི་རུ་བྱང་ཆུབ་སེམས་སྡོམ་བླངས་ཡིན་པ། ཨོ་ཡ། དེ་དངོས་གནས་ཁྱེད་རང་ཚོ་ཐམས་ཅད་ད་བྱང་ཆུབ་སེམས་སྡོམ་མང་པོ་ཐོབ་ཚར་རེད། ཨོ་ཡ། གཞུང་མང་པོ་ཞུས་ཚར། དངོས་སུ་བྱང་ཆུབ་སེམས་ཀྱི་སྡོམ་པ་མང་པོ་ཁྱེད་རང་ཚོ་བླ་མ་སྐུ་མདུན་ལ་ད་དབང་ཞུ་དུས་སྒང་ལ་ཐོབ་བསྡད་རེད། ལྷག་པར་དུ་ཡང་དབང་ཞུ་དུས་སྒང་ལ། ཨོ་ཡ། བྱང་ཆུབ་སེམས་ཀྱི་སྡོམ་པ་མང་པོ་གནང་ཚར་རེད། དེ་ནས་དམིགས་བསལ་གྱི་ཡ་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་འདྲ་མང་པོ་ཞུས་ཡོད་འགྲོ། ངས་དེ་ནས་བྱང་ཆུབ་སེམས་འཛིན་ཁ་ཤས་བཏོན་ཡིན། དེ་མིན་ནས་དེ་ཁྱེད་རང་ཚོ་ཐམས་ཅད་ཕ་གི་ནས་དུས་འཁོར་དབང་ཆེན་ཞུ་རུ་མང་པོ་འགྲོ། དུས་འཁོར་དབང་ཆེན་ཞུ་དུས་རྒྱལ་བ་རིན་པོ་ཆེ་གིས་དེ་ནས་མི་ཁྲི་ཕྲག་སྟོང་ཕྲག་མང་པོ་ལ་དེ་ནས་སྡེབ་གཅིག་ཏུ་བྱང་ཆུབ་སེམས་སྡོམ་མང་པོ་གནང་སོང་། ཁྱེད་རང་ཐམས་ཅད་ལགས་སོ་ལགས་སོ་ཟེར་ནས་མང་པོ་ཐོབ་ས་རེད། ད་དེ་འདྲ་ཐོབ་པ་ཡིན་དུས་སྒང་ལ། བྱང་ཆུབ་སེམས་ཀྱི་སྡོམ་པ་དེ་རང་ལ་ཐོབ་ཚར་བའི་རྗེས་སུ་ད་ཐོབ་པ་ཙམ་གྱིས་ཕན་མི་ཐོགས་རེད། དེ་ཡང་ཉམས་ལེན་བྱེད་དགོས་རེད་པ། མ་ཐོབ་པ་ཐོབ་པར་བྱེད་པ། ཐོབ་པ་དེ་ནས་བསྐུར་བར་མི་ཉམས་པར་བྱེད་པ། མི་ཉམས་པར་གོང་དུ་འཕེལ་བར་བྱེད་པ་ཟེར་དུས་སྒང་ལ་ང་རང་ཚོ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་ཀྱི་སེམས་རིན་པོ་མ་སྐྱེས་པ་སྐྱེད་པར་བྱེད་པ་ཟེར་མཁན་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་དང་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་ལེན་རྒྱུ་དེ་མ་སྐྱེས་པ་སྐྱེད་པར་བྱེད་པ་རེད། སྐྱེས་པ་མི་ཉམས་པར་བྱེད་པ་ཟེར་མཁན་དེ་ཤེས་བཞིན་དང་དེ་ནས་བསྐུར་བར་ང་ཚོ་དྲན་པ་དང་ཤེས་བཞིན་དང་། འོ་ཡ་དེ་འདྲ་གི་སྒོ་ནས་དེ་ནི་རང་གི་དེ་མི་ཉམས་པར་བྱེད་རྒྱུ་རེད། མི་ཉམས་པར་གོང་དུ་སྤེལ་བར་བྱེད་པ་ལ། འོ་དེ་ནི་ག་རེ་བ་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ཀྱི་ལེའུ་གསུམ་དེ་ནི་ཡར་མི་ཉམས་པར་གོང་དུ་སྤེལ་བར། ད་ད་ལྟ་གང་རེད་ཟེར་བ་ཅིན་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་སྤྱིར་བླ་མ་སྐུ་མདུན་ལ་བླངས་ས་རེད། ལྷག་པར་དུ་ཡང་ཞག་དང་ཞག་དང་དེ་ནས་མཆོད་རྟེན་བྱ་རུང་ཁ་ཤོར་ལ་སྐོར་ར་རྒྱག་འགྲོ་བ་རེད། ཁྱེད་རང་ཚོ་ཐམས་ཅད་དེའི་སྐུ་མདུན་ལ་ང་རང་ཚོ་སྨོན་ལམ་མང་པོ་བརྒྱབ་ན། ཨ་ཙི་སངས་རྒྱས་ཀྱི་རྣམས་ཀྱི་མཛད་པ་དང་སྨོན་ལམ་འཕྲིན་ལས་དེ་ནང་བཞིན་ངས་འགྲུབ་པར་ཤོག་ཅིག་ཟེར་སྨོན་ལམ་མང་པོ་བརྒྱབ་ཚར་བ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཐོབ་བསྡད་ཡོད་རེད། ད་དེ་འདྲ་གི་ཐོབ་བསྡད་ཡོད་ན་ད་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཐོབ་བསྡད་ཡོད་རེད་དེ། སྡོམ་པ་དེ་ཐོབ་བོར་བཞག་འགྲིག་གི་རེད་མི་འགྲིག་རེད་བ། དཔེར་ན་ང་རང་ཚོ་གི་སྤུ་གུ་རྩ་ནས་མ་སྐྱེས་པའི་ད་ཁ་ཤས་ཀྱི་སྐྱེ་དམན་ཁ་ཤས་སྤུ་གུ་མི་སྐྱེ། ཕྱུག་པོ་ཚོ་ཕྲུ་གུ་མི་སྐྱེ་སྡུག་པོ་ཞིག་འདུག་ཨོ་ཡ་དེ་ཕྲུ་གུ་སྐྱེས་ཚར་བ་ཅིན་དེ་ཕྲུ་གུ་སྐྱེས་སོང་ཙང་དེ་གཡུག་བཞག་འགྲིག་གི་མི་འདུག་ཁོ་ལ་འོ་མ་སྤྲད་དགོས་འདུག་ཡར་གསོ་སྐྱོང་བྱེད་དགོས་འདུག་དེ་ནས་སློབ་སྦྱོང་བསླབ་དགོས་འདུག་དེ་ནས་ཡར་ཅིག་དངོས་གནས་ཀྱི་ཕ་མ་ཚོ་གི་དགྲ་བཏུལ་གཉེན་སྐྱོང་དབང་བྱེད་མཁན་ཐམས་ཅད་བསླབ་དགོས་འདུག་ཨོ་ཡ་དེ་དཔེ་དེ་བཞིན་དུ་ང་རང་ཚོ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ང་རང་ཚོ་གི་འདི་བྱས་ཚར་བའི་རྗེས་སུ་ད་བྱང་ཆུབ་སེམས་ཀྱི་ལག་བསྟར་བྱེད་དགོས་རེད། བྱང་ཆུབ་སེམས་ཀྱི་ལག་ལེན་ཉམས་སུ་འཁྱེར་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུ་འཁྱེར་བར་བྱེད་པའི་ཆེད་དུ། ཡ་ད་ག་འདྲ་བྱས་ན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ཡ་ད་བྱང་ཆུབ་སེམས་ཀྱི་སྡོམ་པ་དེ་རྒྱུད་ལ་བླངས་ཚར་བ་ཡིན་ན། འདི་ང་ཚོ་ལག་ལེན་དེ་ག་འདྲ་ཉམས་ལེན་དེ་ག་འདྲ་བྱེད་དགོས་རེད་ཟེར། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར། ད་སྡུག་བསྔལ་མ་ལུས་ནི་བདག་བདེ་བ། ང་སྐྱིད་པོ་ཡིན། ང་བྱེད་དགོས་བྱུང་། ང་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 ཟེར་མཁན་དེ་གི་དེ་ནི་ང་རང་ཚོ་ཡིན་ན་དེ་གི་དེ་ནི་སྣང་བ་སེམས་དེ་གི་དེ་ནི་སྡུག་བསྔལ་མང་པོ་བདག་བདེ་འདོད་ལས་བྱུང་ཟེར། ད་བདག་བདེ་འདོད་ལས་བྱུང་བ་རེད་བ། ངའི་སྤུན་ཀྱག་ངའི་བཟའ་ཚང་ངའི་ཤ་ཁྲག་ད་དེ་ལྟ་བུའི་གི་ཆགས་སོགས་མང་པོ་ཅིག་རྒྱུ་རེད། ཆགས་སོགས་ཀྱི་ཉོན་མོངས་པའི་གི་རྒྱུ་དེ་གི་དབང་གིས་ཁམས་གསུམ་འཁོར་བ་ལ་སྐྱེས་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་རེད་བ། དེ་ཡིན་དུས་གང་ལ་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་རེད། ད་ང་རང་ཚོ་ཡིན་ན་དཔེར་ན་གནས་བདག་ཚོ་གི་བྷ་སི་ཊ་ཅར་མང་པོ་ཅིག་ཡོད། དེ་བྷ་སི་ཊ་ཅར་གང་ཅིག་བྱེད་རེད། ང་སྐྱིད་པོ་དགོས་ཀྱི་འདུག་ལབ་བྷ་སི་ཊ་མང་པོ་ད་དང་ཐང་བཙོན་འཛུལ་འགྲོ་གི་འདུག་བ། རྒྱ་གར་ལ་ཡང་ད་མང་པོ་ནས་བཙོན་འཛུལ་འགྲོ་གི་འདུག་བ། ཨོ་ཡ་མི་ཚོ་ཡིན་ན་ཡང་ཅིག་དངོས་གནས་ཀྱི་ཚོང་ངན་པ་དེ་འདྲ་རྒྱབ། རྒྱག་མི་ཆོག་པའི་ལས་ཀ་དེ་འདྲ་བྱས། མི་བསད་མི་ཆོག་པའི་མི་བསད། རྟ་རྒྱལ་མི་ཆོག་རྟ་རྒྱལ། དེ་བཙོན་ཁང་འགྲོ་ཁྲིམས་ལ་ལྷུང་འགྲོ་འདུག་བ། དེ་གང་ལ་ཁོ་བདེ་བ་ཞིག་ཁོ་སྐྱིད་པོ་བྱེད་ཀྱི་ཡིན་ཟེར་མཁན་དེའི་དོན་དག་གི་དེ་སྡིག་པ་བྱེད་དགོས་རེད་བ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས། ཐམས་ཅད་རྒྱལ་ཁབ་རྩོད་ན་ཡང་བདག་བདེ་འདོད་ལས་བྱུང་བ་རེད། མི་མང་རྩོད་ན་ཡང་དེ་ཞིག་རེད། ཆོས་པ་རྩོད་ན་ཡང་དེ་རེད། སུ་རྩོད་ན་ཡང་ང་སྐྱིད་པོ་ཡོད། ང་བདེ་བོ་ཅིག་དགོས་ཀྱི་འདུག་བསམ་ནས་དེའི་གི་སྟེང་དེ་ལ་དེ་ནི་རྩོད་རྒྱུ་བོར་རྒྱུ་མང་པོ་ཡོང་གི་ཡོད་རེད། དེ་སྡུག་བསྔལ་མ་ལུས་ཟེར། ད་སྡུག་བསྔལ་ལ་མང་པོ་ཡོད་རེད། སྡུག་བསྔལ་ལ་སྡུག་བསྔལ་གསུམ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་གསུམ་ལ་སོགས་པ་དང་། ད་དེ་ནས་མར་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། སྡུག་བསྔལ་རྣམ་པ་བརྒྱད་ལ་སོགས་པ། ད་སྡུག་བསྔལ་མང་པོ་ཡོད་རེད། ད་སྡུག་བསྔལ་མ་ལུས་ཟེར་དུས་གང་དེ་མ་ལུས་ཟེར་མང་ཚིག་རེད། དེ་མང་ཚིག་དེ་ལ་སྡུག་བསྔལ་གསུམ་དང་སྡུག་བསྔལ་བརྒྱད་ལ་སོགས་པ། འོ་ཡ་ད་རིགས་དྲུག་གི་སྡུག་བསྔལ་ཐམས་ཅད་དེ་འབྱུང་ཁུངས་དེ་གང་ལས་འབྱུང་རེད་ཟེར་ན། བདག་བདེ་འདོད་ལས་འབྱུང་ཟེར། བདག་བདེ་བ་འདོད་པའི་གི་དེ་ནི་རྒྱུ་ལས་བྱུང་བ་རེད་ཟེར། ད་ང་སྐྱིད་པོ་ཡོང་གི་འདུག་ང་བདེ་བ་ཡོང་གི་འདུག་ཟེར་དེའི་དོན་དག་བྱུང་རེད་ཟེར། ཡ་ད་ང་རང་ཚོ་ཐམས་ཅད་ག་སྡུག་བསྔལ་མང་པོ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མང་པོ་མནར་རྒྱུ་དེ་ང་སྐྱིད་པོ་བྱེད་མཁན། ང་བདེ་བོ་དགོས་འདུག་ང་ཡག་པོ་དགོས་འདུག་ཟེར་སྡུག་བསྔལ་བྱུང་རེད། སངས་རྒྱས་བཅོམ་ལྡན་འདས་བདེ་བོ་དང་སྐྱིད་པོ་དེ་གང་བྱུང་རེད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་རེད། རྫོགས་པའི་སངས་རྒྱས་ཟེར་སྐྱེས་བུ་ཐམས་ཅད་ཀྱི་མཐར་ཐུག་པ། ཨོ་ཡ་དེ་ནི་དངོས་གནས་ཀྱི་དེ་ནི་བདེ་བ་ཐམས་ཅད་ཀྱི་མཐར་ཐུག་པ་དེ་སངས་རྒྱས་རེད་པ། ཨོ་ཡ་དེ་སངས་རྒྱས་དེ་ག་འདྲས་བྱས་བྱུང་རེད་ཟེར་ན། གཞན་ཕན་སེམས་ལས་འཁྲུངས། སངས་རྒྱས་ནི་གཞན་གྱི་སེམས་སྐྱིད་པོ་བདེ་ཐབས་རྟག་པར་གཞན་གྱི་སེམས་ཀྱི་བདེ་ཐབས་དང་དེ་འདྲ་དང་སངས་རྒྱས་བདེ་བ་དེ་དེ་བྱུང་རེད། ང་ཚོ་སྡུག་བསྔལ་དེ་གང་བྱུང་ཟེར་ན་རང་ང་སྐྱིད་པོ་རང་བདེ་བོ་ཡང་རང་ཡག་པོ་ཅིག་དགོས་ཀྱི་འདུག་བསམ་ནས་དེ་ནི་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ལ་སོགས་པ་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་བྱ་བ་བསྒྲུབས་ནས་ང་རང་ཐམས་ཅད་ཁམས་གསུམ་འཁོར་བའི་གི་གནས་སྐབས་སུ་སྡུག་བསྔལ་གྱི་གནས་སུ་འགྲིམ་རྒྱུ་དེ་དེ་རེད་ལ། རྫོགས་པའི་སངས་རྒྱས་དེ་རང་གི་དོན་དུ་བློས་ནི་ཞེས་བཏང་ནས་གཞན་གྱི་དོན་འབའ་ཞིག་བསྒྲུབས་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་གྲངས་མེད་གསུམ་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཀྱང་སེམས་ཅན་ཐམས་ཅད་བདེ་འགྲོ་ཐོབ་པར་བྱ་བའི་ཆེད་དུ་ཚོགས་བསགས་སྒྲིབ་པ་སྦྱང་འོང་དུས་གང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སོ། བདེ་བ་མཐར་ཐུག་པ་ཐོབ་པ་རེད་གསུངས། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར། སངས་རྒྱས་བཅོམ་ལྡན་འདས་བདེ་བ་ཐམས་ཅད་ཀྱི་འབྱུང་གནས། བདེ་བ་ཐམས་ཅད་ཀྱི་རྒྱལ་པོ། བདེ་བ་ཐམས་ཅད་ཀྱི་དེ་ནས་ཁོ་རང་བླ་ན་མེད་པ་དེ་སངས་རྒྱས་བཅོམ་ལྡན་འདས་གང་ལས་རྒྱུ་གང་ལས་བརྟེན་ནས་བྱུང་རེད་ཟེར་ན། གཞན་ཕན་གྱི་སེམས་ལས་བྱང་ཆུབ་སེམས་ལས་འཁྲུངས་པ་རེད་ལ། ང་རང་ཚོ་ཐམས་ཅད་མི་ཡོང་དགུ་ཡོང་དུ་སྡུག་བསྔལ་མང་པོ་ཅིག་དང་མ་སྐྱིད་པ་མང་པོ་མི་བདེ་བ་མང་པོ་དེ་གང་ལས་བྱུང་རེད་ཟེར་ན། ང་སྐྱིད་པོ་ང་བདེ་བོ་ང་དྲག་པོ་ཟེར་མཁན་དེ་ལས་བྱུང་བ་རེད་གསུངས། ད་ལྟ་དཔེ་མི་གི་གོ་རྒྱུ་ཆེ་བོ་འདུག་ཡ། ཁྱེད་རང་བསམ་བློ་ཡག་པོ་གཏོང་དང་། སྡུག་བསྔལ་བྱེད་འདོད་ཡོད་ན་ནི་རང་གི་བདེ་བ་དེ་བསམ་བློ་བཏང་དགོས་འདུག་རང་གི་དོན་དུ་སྒྲུབ་དགོས་འདུག་བདེ་བ་ཆེན་པོ་ཅིག་ཐོབ་དགོས་ཟེར་ན་གཞན་གྱི་དོན་སྒྲུབ་དགོས་འདུག་ཨོ་ཡ། དེ་མང་པོ་ཙ་ར་ཙི་ར་ལབ་སྐད་ཆ་མང་པོ་ལབ་དགོས་རྒྱུ་མེད་རེད། དེ་ཡིན་དུས་གང་ལ། ང་རང་ཚོ་འདི་ནང་ལ་གསུངས་འདུག་བ། དང་སྤྱོད་འཇུག་ནང་ལ་གསུངས་འདུག་བ། སྤྱོད་འཇུག་ནང་ལ། ཨོ་ཡ། ཐུབ་པས་གཞན་གྱི་དོན་བྱེད་དང་། བྱིས་པས་རང་གི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་མང་དུ་སྨྲ་དག་ཅི་ཞིག་དགོས་གསུངས་རེད། སྐྱེ་བ་ཟེར། ང་རང་ཚོ་ཐམས་ཅད་རང་དོན་ཁ་རྐྱང་བྱེད་བྱེད་བྱེད་བྱས་ནས་ཁམས་གསུམ་འཁོར་བ་ལ་འཁྱམས་ཏེ་འདུག་བ་ལ། སངས་རྒྱས་བཅོམ་ལྡན་འདས་ནི་གཞན་དོན་ཁ་རྐྱང་བྱེད་བྱས་ནས་སངས་རྒྱས་སོང་། ད་སྐད་ཆ་མང་པོ་བཤད་དགོས་མི་འདུག་ལ། མང་དུ་སྨྲ་དག་ཅི་ཞིག་དགོས། ང་རང་ཚོ་ཨ་མདོ་རོང་སྐད་ནི་ལབ་བཏང་གི་མི་འདུག་ལབ། ད་དེ་རེད་ལ། ད་འགྲོ་སྐད་ཆ་གོ་དོན་དག་གོ་དོན་དེ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ནི་གཞན་དོན་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་རེད། ང་རང་ཐམས་ཅད་རང་དོན་བསྒྲུབས་ནས་དེ་ནི་ཁམས་གསུམ་འཁོར་བར་སྐྱེས་སོང་རེད་གསུངས་རེད། ཡ་ད་དེ་གི་འགྲེལ་པ་དེ་དེ་རེད། ད་བསམ་བློ་བཏང་བ་ང་རང་ཚོ་ཐམས་ཅད། ཡ་ད་དངོས་གནས་ཀྱི་བདེ་བ་མཐར་ཐུག་པ་ཅིག་བྱེད་དགོས་འདུག་ད་སྡུག་བསྔལ་མང་པོ་ཅིག་སྒྲུབ་དགོས་འདུག་ད་དེ་བསམ་བློ་བཏང་བ་སྡུག་བསྔལ་སྒྲུབ་རྒྱུ་ནི་རང་གི་དོན་བྱས་ནས་སྡུག་བསྔལ་སྒྲུབ་དགོས་རེད། བདེ་བ་སྒྲུབ་ན་ནི། འོ་ཡ་སེམས་ཅན་གྱི་དོན་བྱས་ན་དེ་ནི་བདེ་བ་སྒྲུབ་རྒྱུ་རེད། ད་དེ་ནི་མ་གཏོགས་གཉིས་མེད་རེད་གསུངས་རེད། རྫོགས་པའི་སངས་རྒྱས་གཞན་ཕན་གསུངས། དེ་ཕྱིར་ཟེར་ད་དེ་རྒྱུ་མཚན་བཤད་རེད། རྒྱུ་མཚན་དེ་ཡི་ཕྱིར་ན་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། འོ་ད་ཡིན་དེ་ཅི་ཞིག་ང་ཡི་བདེ་བ་དེ་སེམས་ཅན་ལ་དེ་སེམས་ཅན་གྱི་སྡུག་བསྔལ་ང་ལ་ཅི་ཞིག་འཁྱེར་དགོས་རེད་ཟེར་ལབ་ན། ཁྱོད་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་པས། མཐར་ཐུག་གི་གཏན་གྱི་བདེ་བ་རིན་པོ་ཆེ་འདོད་ཀྱི་འདུག་པས་ལབ་ན། ང་གཏན་གྱི་བདེ་བ་ཆེན་པོ་འདོད་ཀྱི་འདུག་ལབ་ན། ཨོ་ད་རང་གི་བདེ་བ་དེ་གཞན་ལ་བྱེད། གཞན་གྱི་སྡུག་བསྔལ་དེ་རང་གིས་ཁུར་དང་། དེ་སངས་རྒྱས་བཅོམ་ལྡན་འདས་ཉིད་ཁྱོད་བདེ་བ་ཡོང་གི་རེད་ལབ། ཨོ་ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ན་དེ་བྱེད་དགོས་རེད་ལབ། ད་ང་རང་གི་བདེ་བ་དེ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དེ་རང་གིས་ཁྱེར་ཐུབ་ཀྱི་མི་འདུག་ལབ་ན། ཨོ་ད་ཁམས་གསུམ་འཁོར་བ་ལ་སྡོད་དེ་ཁྱོད་སྡུག་པོ་བྱུང་ན་སྐད་མ་རྒྱག་ལབ་རེད། ཨོ་ང་སྡུག་པོ་དྲག་ང་སྡུག་པོ་དྲག་ང་སྐྱིད་པོ་མི་དྲག་ཟེར་སྐད་རྒྱག་རྒྱུ་མེད་རེད་ལ། དེ་ཡིན་དུས་གང་ལ་སྡུག་བསྔལ་གྱི་འབྱུང་གནས་དེ་བདག་བདེ་ལ་ལྟོས་པའི་བྱུང་བ་རེད་བ། དེ་ཕྱིར་ཟེར་རྒྱུ་མཚན་དེའི་ཕྱིར་ཟེར་ད་འདི་ང་ལ་རྒྱུ་མཚན་བཀོད་པ་རེད། རང་གི་བདེ་བ་བདག་བདེ་གཞན་གྱི་སྡུག་བསྔལ་དག་བདག་གི་བདེ་བ་དེ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དེ་རང་གིས་འཁུར་དགོས་རེད་ལ། ད་འདི་འདྲ་རྒྱ་ཆེ་བོ་དེ་དངོས་གནས་ང་ཚོ་ཐུབ་ཀྱི་མ་རེད། དྲང་པོ་སྐད་ཆ་བཤད་དགོས་རེད་བ། ད་ལྟ་ང་རང་ཚོ་འཇིག་རྟེན་ཐ་མལ་པ་རེད། ཡ་དེ་ནས་སྤྱིར་བཏང་གི་ཆགས་སོགས་ཉོན་མོངས་དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ་ནང་རེ་དགུན་གྱི་བོད་ལ་ཐོན་སོང་། དངོས་གནས་ཀྱི་དུས་སྙིགས་མའི་གི་དུས་དེ་རིང་གང་ལ་ཆགས་སོགས་ཉོན་མོངས་པ། ལྟ་བ་སྙིགས་མ་ཉོན་མོངས་པ་སྙིགས་མ་དེ་ནས་ཁོ་དུས་སྙིགས་ཚེ་དང་དུས་དང་ཉོན་མོངས་པ་དང་དེ་འདྲའི་སྙིགས་མ་ལྔ་འདུས་པའི་གི་འཁོར་ཆུ་མོངས་པ་འདོད་ཆགས་ཆུ་འཁོར་མཁན་ནང་བཞིན་ཞེ་སྡང་མེ་འབར་མཁན་ནང་བཞིན་ཅིག་གི་དེ་འདྲའི་གི་དུས་སུ་དེ་འདྲའི་ལམ་སང་བདག་བདེ་གཞན་སྡུག་ལམ་སང་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་དཀའ་ལས་ཡོད་རེད། ཡིན་ན་ཡང་། ཨོ་ཡ་ཅུང་མ་ཅུང་མ་ཅིག་ཏུར་བྱེད་དགོས་ད། ལས་ཀ་དང་ས་ནས་ཅུང་མ་ཅིག་མི་གི་ཅུང་མ་ཅིག་མ་སྐྱིད་པ་སོང་ན་ཨ་ཙི། ཁོ་ལ་སྐྱིད་པོ་བྱུང་ན་འགྲིག་འདུག་ཨ་བསམ་རྒྱུ་འདུག་ཁོ་ལ་བདེ་བོ་བྱུང་ན་འགྲིག་ས་རེད་ཨ་བསམ་རྒྱུ་གི་དེ་འདྲ་གི་ཀུན་སློང་དེ་ལ་སྦྱར། ཨོ་ཡ་ཅུང་མ་ཅིག་གདན་ཅིག་ན་རང་སྐྲབ་ས་ལ་དེ་མི་ཐུག་ས་ཅིག་ལ་བཞག་ཨོ་ཁ་ཤས་ཚོ་འདི་སྡོད་ས་ང་ཡིན་འདི་ང་ཁྱོད་སྡོད་རྒྱུ་མེད་ཟེར་མི་ཁོ་རང་མི་ཁོ་ཉིན་གང་འོང་གི་མི་འདུག་དེ་ཁོ་གདན་ཐམས་ཅད་བཀང་བསྡད་དེ་དེ་ནི་ཆོག་མ་རེད་བ། དེ་ནི་དེ་དེ་རེད། དེ་ང་ཚོ་ཁམས་གསུམ་འཁོར་བའི་སྡུག་བསྔལ་ཡོང་རྒྱུའི་རྒྱུ་མཚན་གཅིག་དེ་མི་གཅིག་གིས་སྐད་ཆ་བཤད་ན་ཚིག་ཁ་ཤས་ཅིག་ལ་རང་གིས་དེ་ནི་སྐུར་པ་བཟོད་པ་བྱེད་མི་ཐུབ། ཨོ་ཡ་དེ་ནས་སྐུར་པ་ཅུང་མ་གཅིག་གིས་ཡིན་ན་ཡང་རང་དེ་རྒྱལ་ཐབས་རང་དེ་ཆེ་ཐབས་བྱེད་ཀྱི་འདུག་ཨོ་ཡ་དེ་ཚོ་གི་འགྲིག་གི་མེད། ཆུང་ཆུང་ཅིག་ཡིན་ན་ཡང་མི་ལ་ཅིག་རྒྱལ་ཁ་འདྲ་བོ་དང་ཆུང་ཆུང་ཅིག་ཡིན་ན་ཡང་ཅིག་མི་ལ་ཅིག་ཕན་ཐབས་འདྲ་བོ་ཅིག་ཨེ་ཡོང་མི་ཡོང་ལྟ་ན་དེ་ཡང་བདག་གཞན་བརྗེ་བ་ཟེར་མཁན་གྱི་འགོ་བཙུགས་རྒྱུ་གི་ད་འགོ་འཛུགས་འདྲ་བོ་ཅིག་རེད། ཨོ་ད་དེ་འདྲ་བྱས་ནས་ག་ལེ་ག་ལེ་མི་ཡིན་ན་གདན་ཐུག་ས་དེ་ལ་མི་ལ་བཞག་གདན་བཀྲབ་ས་ཅིག་ལ་རང་བསྡད་ཨེ་ཐུབ་འདུག་མི། དཔེར་ན་སྒོར་མོ་10་15་ཅིག་ཡིན་ན་ཅིག་སྒོར་མོ་10་15་ཅིག་གིས་ད་ཅིག་ཕམ་ཁ་ཁུར་མི་ཐུབ་ཅག་མི་འདུག་བ། དེང་སང་སྒོར་མོ་10་ལ་ཏེམ་པོ་གི་གླ་ཆ་ལ་སྒོར་མོ་10་གི་ཅག་ཡོང་གི་མི་འདུག་སྒོར་མོ་10་15་འདྲ་གི་གྱོང་རང་ཁུར་སྒོ་གཅིག་ལ་སྒོར་མོ་10་ལ་ཁོ་གྱོང་ཁོ་ཁེ་བཟང་བྱེད་ཤོག་ཨ་ཟེར་ག་ཅིག་དེ་འདྲ་ཅིག་སྒོར་མོ་10་20་ཅིག་ཡིན་ན་རང་གི་སྡུག་བསྔལ་ཁུར་ཨེ་ཐུབ་མི་འདུག་རེད་ད། དེའི་ནང་བཞིན་ཅིག་གི་ཆུང་ས་དེ་འདྲའི་ཅིག་ལ་བཏང་ནས་ཅིག་མི་ལ་ཕར་ཅིག་ཚིག་ངན་ཅིག་བརྒྱབ་བྱུང་ན་ཕར་ལ་ཚིག་ངན་དེ་ལས་ལྷག་ཙམ་ཅིག་ཚིག་ངན་ཕར་ལན་ཕོག་དགོས་ན་ཡ་ད་ད་ལན་ཁོ་རྒྱལ་ལ་ཅི་གཏོང་ལབ་ཤོག་པ་ཡིན། དེ་ཡང་བདག་བདེ་གཞན་གྱི་སྡུག་བསྔལ་གྱི་བརྗེ་བའི་གི་ད་འགོ་ཚུགས་མཁན་འདྲ་བོ་ཅིག་རེད། འོ་ཡ་དེ་འདྲ་ཅིག་བ་དེ་འདྲ་རྩ་ནས་མ་བྱས་ན་དེ་མི་འགྲིག་རེད། འོ་ཡ་དེ་ཡིན་དུས་ཀྱང་ད་བསམ་བློ་དེ་འདྲ་བཏང་ནས་དང་པོ་ནས་ཡང་ཅིག་རང་གི་ཆུང་ས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཆུང་ས་ནས་བསམ་བློ་མ་བཏང་ན་ཆེན་པོ་དེ་འགྲུབ་གི་མ་རེད། ང་རང་ཚོ་བོད་ཀྱི་དཔེ་ཆ་རྡོ་ཆེན་བརྩིགས་ལ་རྡོ་ཆུང་དགོས་ཟེར་དོ། རྡོ་ཆེན་པོ་དེ་ནི་བརྩིགས་རྒྱུ་དང་རྡོ་ཆུང་ཆུང་གི་རྩབ་དང་བཙན་ཡག་པོ་དགོས་རེད་མ་གཏོགས་དེ་རྡོ་ཆེན་པོ་དེ་བསྡད་གི་མ་རེད། དེ་ནང་བཞིན་ཅིག་གི་ང་རང་ཚོ་ཆུང་ས་ནས་ཆུང་ས་ནས་ཨོ་ཡ་དེ་ནས་ཀ་མི་གི་དེ་ནས་ཅིག་རང་གི་ཅིག་ཡིན་ན་ལས་ཀ་ཆུང་ས་ཅིག་ཡིན་ན་ཨ་ཙི་མི་ཚོ་སྡུག་བསྔལ་མ་བྱུང་ན་ང་སྡུག་བསྔལ་བྱུང་ན་བྱུང་བསམ་དང་པོ་སེམས་ལ་དེ་འདྲ་ཅིག་གི་དེ་ནས་ང་རང་ཚོ་གི་ཁོར་ལུས་ལ་ན་ཚ་ན་ན་ཨ་ཙི་ང་ལ་ན་ཚ་དེ་འདྲ་ཅིག་དང་མི་ཐམས་ཅད་ལ་དེ་འདྲ་ན་ཚ་ཅིག་མ་ཡོང་རོགས་བྱས་ན་བསམ་གྱི་འདུག་ང་སྐྱིད་པོ་ཞེ་པོ་འདུག་དེ་རིང་ཁ་ལག་ཡག་པོ་གྲོད་པ་འགྲངས་སོང་། རྒྱབ་དྲོད་ཡག་པོ་བྱུང་སོང་། འདི་ནང་བཞིན་ཅིག་མི་ཐམས་ཅད་ཡང་ཅིག་དངོས་གནས་ལྟོ་རྒྱབ་དྲོད་ཡག་པོ་ཅིག་བྱུང་ན་བསམ་པའི་གི་སེམས་དེ་ཀུན་སློང་དེ་དེ་འདྲའི་བྱས་ནས་རིམ་པ་བཞིན་དུ་སྦྱངས་ནས་འགྲོ་གི་ཡིན་ན་དེ་བདག་བདེ་གཞན་གྱི་བདེ་བ་དང་བརྗེ་རྒྱུ་ལ་དཀའ་ལས་ཞེ་པོ་མི་ཡོང་གི་རེད། ང་ཚོ་ཉི་མ་གཅིག་ནས་རྡོ་ལེབ་ཁོ་རང་ཕར་ཁུར་སྡུག་བསྔལ་དང་བདེ་བ་གཉིས་ཀ་ཕར་བརྗེ་བཏང་རྒྱུ་འདྲ་བོ་ཅིག་བསམ་བློ་བཏང་གི་ཡིན་ན་འདི་འཕགས་པ་རྣམས་ཀྱི་ལས་ཀ་རེད་མ་གཏོགས་ང་རང་ཚོ་ལས་སླ་པོ་ཅིག་མེད་རེད། སྦྱོར་ལམ་ཡིན་ན་ཡང་སྦྱོར་ལམ་ཆེན་པོ། ཚོགས་ལམ་ཡིན་ན་ཚོགས་ལམ་ཆེན་པོ། སྦྱོར་ལམ་ཡིན་ན་དྲོད་རྩེ་མོ་དེ་འདྲ་སླེབས་བསྡད་མཁན་ཚོ་གིས་ཉམས་ལེན་བྱེད་རྒྱུ་ཅིག་རེད། མཐར་ཐུག་དེ་ནི་ས་དང་པོ་རབ་ཏུ་དགའ་བའི་གནས་སྐབས་སུ་བདག་གཞན་བརྗེ་བ་དང་བདག་ལས་གཞན་གཅེས་ཟེར་མཁན་དེ་དེ་ནི་དེ་འདྲ་གི་ཐུབ་རྒྱུ་ཅིག་རེད་མ་གཏོགས་ད་ལྟ་ང་རང་ཚོ་ལམ་སང་ལམ་སང་དེ་འདྲ་ཅིག་དཀའ་ལས་ཁག་པོ་རེད། ད་འདི་དཀའ་ལས་ཁག་པོ་རེད་ཟེར་གཡུག་བཞག་ག་ཡིན་ན་དེ་ང་ཚོ་ནམ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་གི་སྒོ་འགག་སོང་། འདི་ཁང་པ་དེ་རྒྱ་སྒོ་ཆེན་པོ་དེ་བཀག་བཞག་ནང་འཛུལ་ས་རག་གི་མ་རེད་པ། ཨོ་དཔེ་དེ་ནང་བཞིན་ཡིན་དུས་ང་རང་ཚོ་ཐམས་ཅད་ཆུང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 ་ནས་བསམ་བློ་བཏང་ནས་འགྲོ་དགོས་རེད། དེ་ལྷག་པར་དུ་བླ་མ་རྟོགས་པ་མཐོན་པོ་ཡིན་ཟེར་མཁན་འདྲ་བོ་དང་སྔོན་འགྲོ་བུ་མ་འཁྱོལ་ཚར་སོང་ཟེར་མཁན་འདྲ་བོ་དང་ཅིག་གཉེན་ཚད་བསྐྱལ་ཚར་ཡིན་ལོ་གསུམ་བཞི་གི་དེ་ནས་མཚམས་བསྡད་ཡིན་ཟེར་མཁན་འདྲ་བོ་དང་སློབ་དཔོན་ཐོན་ཚར་ཡིན་མཁན་པོ་ཐོན་ཚར་ཡིན་ཟེར་མཁན་ཚོ་ནས་བསམ་བློ་དེ་འདྲ་ཅིག་མ་བཏང་བ་ཡིན་པ་ཅིག་ནས། ཕན་ཐོགས་གཅིག་གི་མ་བྱུང་རེད། འོ་ཡ་དེ་ཡིན་དུས་གང་ལ་སྐད་ཆ་ཁ་རྒྱག་པ་བཤད་བཞག་རེད་མ་གཏོགས་དོན་དག་ལག་ལེན་མ་ཐུབ་རེད། ང་རང་ཚོ་ཡིན་ན་ཆུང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 ་གི་ནས་བསམ་བློ་དེ་འདྲ་བཏང་ནས་འགྲོ་དགོས་རྒྱུ་དེ་གལ་ཆེན་པོ་རེད་གསུངས། ཡ་ད་ང་རང་འཇིག་རྟེན་པ་གཅིག་གི་ཆུང་ཆུང་གཅིག་གི་ཉམས་ལེན་བྱེད་སྟངས་དེ་འདྲ་རེད། དེ་ནས་ག་ལེ་ག་ལེ་ཡར་ཆེར་ཆེར་འགྲོ་དགོས། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་གཉིས་པ་རྗེས་ཐོབ་ཏུ་རྐྱེན་ངན་ལམ་དུ་ཁྱེར་བ་ནི་ཟེར། ད་རྐྱེན་ངན་ལམ་དུ་ཁྱེར་རྒྱུ་དེ་སྤྱོད་པ་རྒྱ་དེ་རེད། དངོས་གནས་ང་ཚོ་སྤྱོད་སྟངས་ང་ཚོ་རྐྱེན་ངན་ལམ་ཁྱེར་ཟེར། རྐྱེན་ངན་གྲོགས་སུ་འགྱུར་བར་བྱིན་གྱིས་རློབས། ན་ཚ་ལམ་དུ་སློང་བར་བྱིན་གྱིས་རློབས། ཕུང་པོ་གཟན་འགྱུར་ནུས་པར་བྱིན་གྱིས་རློབས། མི་འཇིགས་གདེང་ཆེན་ཐོབ་པར་བྱིན་གྱིས་རློབས། དངོས་གནས་ད་དེ་རིང་འདིར་གཅོད་བཏང་མཁན་མང་པོ་ཡོད་ཀྱི་རེད། གཅོད་བཏང་མཁན་ཚོ་ཧ་གོ་འདི་རྒྱ་རེད། ད་འདི་གཅོད་མཁན་དམིགས་པ་དངོས་གནས་དགོས་ཏེ་ང་རང་ཚོ་གི་དེ་ད་ལྟ་འདིར་གཅོད་འདོན་མཁན་ཚོ་དེ་ཚོ་བློ་ལ་འགྲོ་འགྲོ་དགོས་ཀྱི་རེད། ན་མོ་སྐྱེ་དགུའི་མགོན་པོ་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་ཀུན་ཡུམ་ཤེས་རབ་ཕ་རོལ་ཕྱིན། དམ་པ་སངས་རྒྱས་ཐོབ་པ་བཛྲ་དང་། མ་གཅིག་ཡུམ་གྱུར་བུ་སློབ་བཅས་པ། ཇི་སྲིད་བཞུགས་ཡོད་གྱུར་པ་ཐམས་ཅད་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་བ། བདུད་བཞི་དབྱིངས་སུ་གཅོད་པར་བྱིན་གྱིས་རློབས། རྐྱེན་ངན་གྲོགས་སུ་འགྱུར་བར་བྱིན་གྱིས་རློབས། ན་ཚ་ལམ་དུ་སློང་བར་བྱིན་གྱིས་རློབས། ཕུང་པོ་གཟན་འགྱུར་ནུས་པར་བྱིན་གྱིས་རློབས་ཡོད་ང་ཚོ། ད་འདི་གི་ཉམས་ལེན་སུ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཉམས་ལེན་རེད། ཕ་དམ་པ་སངས་རྒྱས་ཀྱི་ཉམས་ལེན། མ་གཅིག་ལབ་སྒྲོན་གྱི་ཉམས། བདུད་འཇོམས་གླིང་པའི་ཉམས་ལེན་ཡིན་གསུངས་པ་རེད། ཉམས་ལེན་གང་རེད་ཟེར་ན་རྐྱེན་ངན་གྲོགས་སུ་འགྱུར་བར་བྱིན་གྱིས་རློབས། ན་ཚ་ལམ་དུ་སློང་བར་བྱིན་གྱིས་རློབས། ཕུང་པོ་གཟན་འགྱུར་ནི་གཅོད་བཏང་མཁན་ཚོ་ན་ན་ཡང་ན་རྒྱུ་ཐག་གི་འདུག་པས། ལྟོགས་ན་ཡང་ལྟོགས་རྒྱུ་ཐག་གི་འདུག་པས། ཨོ་ཡ་དེ་ནང་བཞིན་ཅིག་གི་རྐྱེན་ངན་པ་དེ་ནད་ན་ཚ་ལ་སོགས་པ་དགྲ་འཁྲུག་པ་ལ་སོགས་ན་མདའ་རུ་ཀྲོག་ཀྲོག་དེ་གི་ཕན་ཐོགས་ཡོད་ན་ད་དངོས་གནས་ཡག་པོ་རེད་འདོད་རེད། ད་དེ་རིང་འདི་བཤད་དགོས་ཏེ། འདི་གཅོད་ཁྲིད་ད་མ་རེད་དེ། གཅོད་ཁྲིད་ཀྱི་དོན་དག་གཅིག་པ་གཅིག་རྐྱང་རེད། གཅོད་ཁྲིད་ནང་རྐྱེན་ངན་ལམ་དུ་སློང་བ། རྐྱེན་ངན་གྲོགས་སུ་འགྱུར་བ། ན་ཚ་ལམ་དུ་སློང་བ་ཟེར་གྱི་འདི་ད་དེ་དགོས། ད་འདི་འདིར་གསུང་དགོས། འདི་ཚོ་ད་ལྟ་གཅོད་ཁྲིད་ད་བྱ་མ་རེད་དེ། གཅོད་ཁྲིད་ཀྱི་ཉམས་ལེན་འདི་གཉིས་དོན་དག་གཅིག་པ་རེད། ཨོ་ཡ། གཉིས་པ་རྗེས་ཐོབ་ཏུ་རྐྱེན་ངན་ལམ་དུ་ཁྱེར་བ་ལ་བཞི། འདི་མི་ཚོ་མང་པོ་བསམ་པ་རེད། རིན་པོ་ཆེ་ཁོ་རང་གཅོད་བཏང་མཁན་རྒྱ་ལ་དཔེ་སྣང་དག་དང་ཞེ་པོ་ཅིག་གི་འདུག་གང་ཡིན་ན་བསམ་འདུག་གཅོད་བཏང་སྣང་དག་ཅང་མ་རེད། གཅོད་བཏང་ང་དཔེ་དགའ་བོ་ཡོད། དངོས་གནས་བསམ་གྱིས་མི་ཁྱབ་གི། ང་རང་ཚོ་ཨ་ཕ་ཨ་མྱེས་ཨ་མྱེས་ཀྱི་ཐོག་ནས་ཡང་གཅོད་བཏང་མཁན་ཁ་རྐྱང་གང་མང་ཙམ་ཡག་པོ་རེད། ཨོ་གཅོད་བཏང་ཡིན་ན་ཡང་གཅོད་བཏང་མཁན་དེ་ཡང་ཅུང་མ་གཅོད་པ་དང་འདྲ་དགོས་རེད་མ་གཏོགས་གི། མདའ་རུ་གཅིག་པོ་ཡོད། མགོ་གཅིག་པོ་ཡོད། སྐད་སྙན་པོ་གཅིག་པོ་ཡོད། དེ་གི་དེ་གཅོད་པ་མ་རེད་ཟེར་རེད། དེ་ཡིན་དུས་གང་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་ཉམས་ལེན་ཡིན་ཟེར་ཟླ་སྒྲིལ་སིལ་སིལ་དང་འཕྲང་ཁོག་གྲི་ཁོག་གཅིག་ཀྱང་མི་དགོས་ཏེ། ངལ་འཚོ་གསུམ་དང་ཡོན་ཏན་རིན་པོ་ཆེ། གཞུང་ལུགས་གདམས་ངག་ཟེར་བའི་ཉམས་ལེན་དགོས་ལབ་རེད། སེམས་རྒྱུད་དང་འབྲེལ་བའི་ཉམས་ལེན་ཞིག་དགོས་རེད་མ་གཏོགས་དེ་མདའ་རུ་ཀྲོག་ཀྲོག་གཅིག་པོ་གི་བག་ཚ་ཞེ་པོ་ཆགས་ཡོད་མ་རེད། དེ་ཡིན་དུས་གང་མདང་དེང་སང་ང་རང་ཚོ་ཨ་མི་རི་ཀ་ཚུན་ཆོད། ཐའེ་ཝན་ཚུན་ཆོད། འདི་ཡན་ཆོད་ཐམས་ཅད་མདའ་རུ་དེ་དཀྲོག་སོང་ན་དེ་ཉམས་ལེན་པ་ཞེ་པོ་ཡིན་བསམ་ནས་དེ་འདྲ་བསམ་དེ་འདུག་ད་ང་ཉམས་ལེན་འདྲ་བྱེད་ཀྱི་ཡོད། ད་ནམ་སང་ཁྲོམ་མ་ས་ག་ཅིག་ཅིག་མགོ་ར་གཡུག་འགྲོ་ཁ་ཅིག་ཅིག་དེ་ཅིག་གི་བཟོ་ལྟ་དེ་ལ་བལྟས་ན་ཉམས་ལེན་བྱེད་མཁན་འདྲ་བོ་ཅང་མི་འདུག་ཅིག་དུར་ཅིག་ཁ་རོ་ཅིག་ང་རང་ལ་ཊའིམ་པཱ་སི་འདྲ་བོ་དང་སྐྱིད་སྐྱིད་རེ་བཏང་བསྡད་མཁན་འདྲ་བོ་ཅིག་འདུག་མ་གཏོགས་ཀྱི་ཁ་ཤས་མདའ་རུ་དཀྲོག་རྒྱུ་མ་རེད། དེ་ལ་མ་དགའ་ནས། ད་དེ་མདའ་རུ་དཀྲོག་མ་རོགས་བྱ་བ་བར་ལབ་དུས་གང་ལ་མདའ་རུ་དཀྲོག་ན་ཡག་པོ་འདུག་ཨ། མི་ཐམས་ཅད་དོན་ནས་མཛེས་པོ་འདུག་ཨ་ཟེར་མཁན་དེ་འདྲ་འདུག་ཨ། དེ་ཚོ་ཐམས་ཅད་དེ་རིང་ངས་འདིར་ལན་ཡག་པོ་རྒྱབ་ཤོག་ཁྱེད་རང་ཐམས་ཅད་སེམས་ལ་ཡག་པོ་ཞོག་ཆོས་ཟེར་མཁན་དེ་སེམས་རྒྱུད་ལ་ཕན་དགོས་ཀྱི་དགོས་རེད་མ་གཏོགས་པའི་མཛེས་པོ་དེ་གིས་ཅང་ཕན་མི་ཐོགས་རེད། ཨོ་ཡ་དེ་ཡིན་དུས་གང་ལ་སྙན་པོ་དེ་གིས་ཅང་ཕན་མི་ཐོགས་རེད། ཨོ་ཡ་དེ་ཡ་དེ་རེད། ད་དེ་ཡིན་དུས་གང་ལ་ད་དེ་རིང་གཅོད་པ་མང་པོ་ཡོད་པ་ཡིན་ན། འདུག་གཅོད་བཏང་མཁན་མང་པོ་ཡོད་མཁན་ཡིན་ན། ཨོ་ཡ་དེ་ནི་གཅོད་ཚོད་ཀྱི་ད་ཉམས་ལེན་འདི་ཨོ་རྒྱལ་སྲས་ལག་ལེན་གྱི་ཉམས་ལེན་འདི་གཅོད་ཀྱི་ཉམས་ལེན་རེད་འདུག་ཨ་བསམ་དགོས་རེད། མི་འདོད་པའི་གི་ཆོས་བཞི་ལམ་དུ་ཁྱེར་བ་ལབ་རེད། ཨོ་ཡ་ས་བཅད་དང་པོ་དེ་ལ། དེ་ལ་དེ་ནས་ཁྱེར་བ་ལ་བཞི་ཡོད་པའི་ནང་ནས། བཟོད་དཀའ་བ་གཉིས་ལམ་དུ་ཁྱེར་བ་ལ། འགྱུར་རྒུད་གཉིས་ལམ་དུ་ཁྱེར་བ། ཆགས་སྡང་གཉིས་ལམ་དུ་ཁྱེར་བ་བཞི་ཡོད་པ་ལས་དང་པོ། རྗེས་ཐོབ་ཏུ་རྐྱེན་ངན་ལམ་དུ་ཁྱེར་བ་བཞི་ནང་ནས། མི་འདོད་པའི་ཆོས་བཞི་ལམ་དུ་ཁྱེར་བ་རེད། ད་མི་འདོད་པའི་ཆོས་བཞི་པོ། དང་པོ་ལ། མ་རྙེད་པ་ལམ་དུ་ཁྱེར་བ། ཨོ་ཡ་ད་མི་འདོད་པ་བཞི་དེ་ནང་ལ་མ་རྙེད་པ་ལམ་དུ་ཁྱེར་བ། སྡུག་བསྔལ་ལམ་དུ་ཁྱེར་བ། མི་སྙན་པ་ལམ་དུ་ཁྱེར་བ། སྨད་པ་ལམ་དུ་ཁྱེར་བ། ད་དངོས་གནས་གཅོད་ཀྱི་ཉམས་ལེན་ཚོ་འདི་རེད་ད། དང་། ཡ། མ་རྙེད་པ་ལམ་དུ་ཁྱེར་བ་ཟེར་གྱི་རེད། མ་རྙེད་པ་ལམ་དུ་ཟེར་ན་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་ཡིན་དུས་གང་ལ་སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར། དཔེར་ན་མི་འདོད་པ་ཆེན་པོ། མ་གཞི་རྐུན་མ་རྐུ་མཁན་དང་ཇག་པ་རྒྱག་མཁན་ཐམས་ཅད་འདོད་པ་ཆེན་པོ་རེད་བ། འདི་བྷ་སི་ཊར་ལྟར་བྱེད་མཁན་ཐམས་ཅད་འདོད་པ་ཆེན་པོ་རེད། ང་ལ་ག་ཚོད་བྱུང་ཚང་གི་མི་འདུག་མང་པོ་ཞིག་དགོས་ཀྱི་འདུག་ཀ་རོར་མ་རེད་ད། ཨ་རབ་འོ་ན་ཡང་ད་རང་ཚང་གི་མི་འདུག་ལབ་ནས་དེ་ནས་ཁོ་ར་པར་བྷ་སི་ཊར་ལྟར་བྱེད་དུས་ཀ་རོར་སྟོང་གཅིག་ཀ་རོར་འབུམ་གཅིག་བྷ་སི་ཊར་ལྟར་བྱེད་མཁན་འདུག་རྒྱ་གར་ཚོ་ལ། ད་ང་ཚོ་ད་དེ་འདྲ་ཁོ་ར་ཡ་ལ་ཁོ་རང་སྤྲང་པོ་དེ་འདྲ་ད་འོ་ཡི་མ་རེད། ཀ་རོར་100 200 ཀ་རོར་200 300 400 དེ་འདྲ་བྷ་སི་ཊར་ལྟར་བྱེད་མཁན་མང་པོ་ཡོད། ད་ང་རང་ནེ་པཱལ་ལ་ཡང་། ཨོ་ཡ། དེ་ཚོ་ཐམས་ཅད་དེ་གང་དེ་བྱེད་དགོས། འདོད་པ་ཆེ་དྲགས། ག་ཚོད་བྱུང་ན་ཚང་གི་མི་འདུག་ག་ཚོད་བྱུང་ན་ཚང་གི་མི་འདུག་ང་ཚོ་དེ་བསམ་གྱི་ཡོད། དེ་ཡང་འདོད་ཆེན་ཟེར། འདོད་པ་ཆེན་པོ། བརྒྱ་བྱུང་ན་སྟོང་། སྟོང་བྱུང་ན་ཁྲི། ཁྲི་བྱུང་ན་འབུམ། འབུམ་བྱུང་ན་བྱེ་བ་དུང་ཕྱུར་མང་པོ་དགོས་རྒྱུ་དེ་ལ་འདོད་ཆེན་ཟེར། ཨོ་ཡ། དེ་ཡིན་དུས་གང་སུ་དག་འདོད་ཆེན་དབང་གིས་ཟེར། ད་དཔེ་མི་འདོད་པ་ཆེན་པོ་དབང་གིས་ཐམས་ཅད་འཕྲོག་གམ་ཟེར། རང་གི་རྒྱུ་ཇག་པ་ག་ཨང་ཡོད་བྱས་ནས་འཕྲོག་སོང་ནའང་འདྲ། འཕྲོག་ཏུ་བཅུག་ནའང་ཟེར་ནས་མི་གཞན་དག་བཅོལ་ནས་འདིའི་པེ་ཤག་འཕྲོག་ཤོག་འདི་གི་དེ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་ཤོག་ཟེར་ནས་ཕར་ང་རང་མི་བཅོལ་ནས་ཕར་བཏང་ནས་དེ་འདྲས་ཀྱི་དེ་ནས་བྱས་ནའང་འདྲ། ཨོ་ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་ཟེར། ད་ང་རང་ཚོ་གི་དངོས་གནས་ཀྱི་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་བྱེད་མཁན་དང་སྤྱོད་པ་ཡང་དག་པ་ཅིག་ཡིན་ན་ཟེར། སྤྱོད་བཏང་མཁན་ཡང་དག་པ་ཡིན་ན། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། ཚུར་རང་གི་རྒྱུ་ནོར་ལོངས་ཐམས་ཅད་འཕྲོག་ཏུ་བཅུག་པའི་གི་དེ་ནི་དགྲ་ལྟ་བུ་ཅིག་ཡིན་ན་ཡང་། ད་རང་གི་ལུས་ལོངས་སྤྱོད། ཨ་ཡ་ད་རང་གི་ལུས་དེ་དཔེ་རྩ་ཆེ་བོ་རེད། རང་གི་ལུས་ཡན་ཆད་ཅིག་ཁོའི་དོན་དུ་བསྔོ་བ་བྱེད་བཞག་པ་རེད་ལ། ལོངས་སྤྱོད་ཟེར་ན་རང་གི་རྒྱུ་ནོར་ལོངས་སྤྱོད་རེད། ཡོད་ཡོད་ཐམས་ཅད་སྙིང་རྗེ་ཁོ་ལ་ཐོབ་པར་ཤོག་བསམ་ནས། དེས་མ་ཚད་པའི་གཅིག་གིས་རང་གི་ལུས་ལོངས་སྤྱོད་ཙམ་སྐྱེ་བ་སྔར་བསགས་པའི་གི་དགེ་བ་ཙམ་པ་དང་། ད་ལྟ་བསགས་པའི་གི་མ་འོངས་པའི་དེ་བའི་དགེ་བའི་བསགས་རྒྱུར་གྱི་དུས་གསུམ་གྱི་རང་གི་དགེ་བའི་རྩ་བ་བསགས་རྒྱུ་གང་ཡོད་པ་དེ་དག་ཐམས་ཅད་དེ་ལ་ཐོབ་པར་ཤོག་ཅིག་སྙམ་ནས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་ནི་ད་རང་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་སོང་ན་ཡང་། དེ་ལ་དེ་ནས་ཞེན་ཞེ་སྡང་དང་ང་རྒྱལ་ཕྲག་དོག་བྱེད་རྒྱུ་ཕར་བཞག་ནས། རང་གི་རྒྱུ་ནོར་ལོངས་སྤྱོད་དགེ་བའི་རྩ་བ་ཅི་ཡོད་པ་ཐམས་ཅད་སེམས་ཅན་དེ་ལ་ཐོབ་པར་ཤོག་ཅིག་དེ་ཡང་དེ་ནི་དཀར་པོ་འཁོར་བ་ངན་སོང་གི་གནས་ལས་ཐར་ཏེ། ང་ལ་འཕྲོག་རྒྱུ་དང་ང་ལ་རྡུང་རྒྱུ་གི་དེ་ནི་དཀར་པོ་ལས་ངན་གྱི་རྣམ་སྨིན་ཐམས་ཅད་དེ་མ་བྱུང་ནས། ཨ་ཡ་དེ་ནི་དཀར་པོ་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་སྙམ་པ། དེ་འདྲའི་གི་བློ་ཡོད་མཁན་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་རེད། ད་འདི་ལ་ལོ་རྒྱུས་ཅིག་བཤད་རྒྱུ་རེད། ལོ་རྒྱུས་སྔོན་མ་གང་འདྲ་ཟེར། ཁམས་ནས་གསུངས་རེད་ཟེར། ཁམས་དེ་བླ་མ་ཆེན་པོ་ཅིག་ཨོ་ཡ་ད་དགོན་པ་གང་རེ་ཡིན་ན། ཨོ་ཡ་དེ་དགོན་པ་ཆེན་པོ་ཅིག་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གིས། དེ་ནས་དགོན་པ་ཆེན་པོ་ཅིག་གི་བླ་མ་ཆེན་པོ་ཅིག་བླ་མ་དེ་དཔེ་མི་གི་ང་རང་ཚོ་ན་ད་བླ་མ་དེ་རྒྱུ་ཆེན་པོ་ཡིན་ས་རེད། དེ་ནས་དེའི་ནང་བཞིན་ད་དུས་སྔོན་མ་དེ་ནས་བོད་ལ་འགྲོ་དུས་སྒང་ལ་ད་ཅིག་གསེར་གྱི་རྒྱ་གླིང་འདྲ་བོ་དང་། ད་ཅིག་འཁར་རྔ་འདྲ་བོ། དྲིལ་བུ་འདྲ་བོ། དར་ལྕེ་འདྲ་བོ། རྔ་འདྲ་བོ། ད་དཔེ་ཡག་པོ་ཅིག་མཆོད་ཆས་ཡག་པོ་སྐུ་འདྲ་བོ་དང་སྐུ་གསུང་ཐུགས་དང་ཉོ་ས་དེ་ལྷ་ས་རེད་འདུག་བ་སྔོན་མ། ཡང་དེ་ཡིན་དུས་སྒང་དེ་ཁོང་གི་ལོ་མང་པོ་ཅིག་ད་བླ་མ་ཁོ་རང་ཕྱུག་པོ་ཅིག་དེའི་ཐོག་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་ཚུར་རུག་ནས། ད་ཁམས་དགོན་པ་ལ་དེ་ནས་ང་རང་ཚོ་རྟེན་སྐུ་གསུང་ཐུགས་རྟེན་རྟེན་སྐུ་གསུང་ཐུགས་རྟེན་དེ་འདྲ་ཉོ་ག་ཕེབས་ཀྱི་ཡིན་ཟེར། དེ་ནས་འཁོར་མང་པོ་ཅིག་ནས་ཁོ་རང་ཅིག་དཔོན་གཡོག་60་70་ཅིག་བྱས། དེ་ནས་ཡར་བོད་ལ་ཡར་ལྷ་ས་ལ་ཡར་ཕེབས་འོང་རེད་ཟེར། ད་ཅ་ལག་དཔེ་མི་གསེར་དངུལ་ཟངས་ལྕགས་མང་པོ་དེ་འདྲ་ཁྱེར། ད་ལྷ་ས་ལ་དེ་ནས་ད་དགོན་པའི་གི་རྟེན་མཆོད་རྟེན་ཉོ་གི་ཡིན་ཟེར་ཅིག་ཕེབས་འོང་དུས་སྒང་ལ། ད་དེ་དུས་སྒང་ལ་ག་རི་ཡོད་མ་རེད་བ། ག་རི་ཡོད་མ་རེད། གནམ་གྲུ་ཡོད་མ་རེད། གོམ་པ་རྒྱབ་ནས་འགྲོ་དགོས། རྟ་ཞོན་གོམ་པ་རྒྱབ་ནས། དེ་ནས་དེ་འདྲ་བྱས་ནས་ཁོང་ཚོ་དཔོན་གཡོག་60་ར་གྲངས་ཅིག་དེ་ནས་ཡ་གི་ནས་ཡ་ཁམས་ནས་ཡར་ཕེབས་འོང་དུས་སྒང་ལམ་སྐེད་པ་ཅིག་དེ་མགོ་ལོག་ལོ་ལྕགས་ཐུག་རེད། འོ་འཇོག་སོང་། མགོ་ལོག་ལོ་ལྕགས་ཅིག་ཐུག་དུས་སྒང་ད་དེ་ཁམས་ལུང་པ་ཚོར་ཡག་པོ་དང་ཡག་པོ་ཞིག་ཡོད་རེད། མ་རབས་དང་དཔེ་མི་མ་རབས་རོགས། འོ་དེ་གྲྭ་པ་ཐམས་ཅད་བླ་མ་ཐམས་ཅད་བཅོམ། གསེར་དངུལ་ཟངས་ལྕགས་ཐམས་ཅད་ཁྱེར། རྟ་ཐམས་ཅད་ཁྱེར། ཨོ་ད་ཨམ་བག་དེ་ལ་ཕོ་རོག་ཅིག་མ་གཏོགས་ཐམས་ཅད་ཁུར་སོང་། ག་ཚོད་ཅིག་གིས་ཞུ་ཕུལ། ག་ཚོད་ཅིག་ཅིག་ལབ་ན་རྩ་ནས་གང་དེ་བླ་མ་བཅོམ་སོང་། དེ་བླ་མ་མགོ་ལོག་ལོ་ལྕགས་ཟེར་གི་དེ་དཔེ་མི་གི་ཇག་པ་ཆེ་བ་རེད། ད་ང་ཚོ་རྒྱ་གར་གི་གབ་བར་སིང་ལས་ཤུགས་ཆེ་རེད་དོ། ཨོ་ང་ཚོ་གབ་བར་སིང་ཟེར་གི་ཉི་མ་ཡོང་བ་ཤོ་ལི་ཟེར་གི་ནང་གབ་བར་སིང་ཟེར་གི་དེའི་ཚད་ཅིག་བྱ་བ་བསམ་མ་རེད། ཇག་པ་500་600་དེ་འདྲ་ཐོན་འོང་ཟེར་ད། ཨོ་སྐོར་དེ་ནས་གྲི་དང་མེ་མདའ་དེ་འདྲ་ཁྱེར་ནས་500་600་དེ་འདྲ་ཐོན་འོང་དུས་མགོ་ལོག་ལོ་ལྕགས་ཟེར་ལོ་གཅིག་ཁོ་རང་ཇག་པ་ཁ་ཤས་བརྒྱབ་འགྲོ་ཟེར། ང་རང་ཚོ་ཕུ་རུ་ཐོན་འགྲོ་མཁན་བྱུང་ད། ང་ཚོ་བ་ས་རིན་ཕུལ་སོང་ན་ལོ་གཅིག་ཁོ་རང་བ་ས་རིན་ཕུལ་ཕུ་རུ་ཐོན་འགོ་འགྲོ་འདུག་ཨོ་ཡ་དེ་ནས་དབྱར་རྩྭ་དགུན་འབུ་འགྲོ་དུས་དར་ཁང་མ་ཟླ་བ་མང་པོ་ཡོད་ཀྱི་ནི་རི་ལ་དེ་ནས་ཟླ་བ་དབྱར་རྩྭ་དགུན་འབུ། ཨོ་དེ་ནང་བཞིན་ཁོང་ཚོ་མགོ་ལོག་ལོ་ལྕགས་ཟེར་ཁོ་རང་ཚོ་དེ་གི་དཔེ་ས་ཡིན་པ་ལ་ཡིན་ན་ཁོ་རང་ཚོ་གི་དཔེ་ས་ཁོ་རང་ཅན་དེ་ར་འགྲོ་ཤག་ད་དེ་འདྲ་བྱས་ནས་ཇག་པ་བརྒྱབ་ནས་དེ་ཇག་པ་ཐུག་འོང་དུས་དེ་ཅི་ག་བྱེད་ཀྱི་ཡོད་ཟེར། ད་ཡ་བ་ལྡང་རྒྱུ་ཡོད་ས་མ་རེད། ཅེས་བསྡུར་ཐུབ་ཀྱི་ཡོད་མ། འཛིང་ཐུབ་ཀྱི་ཡོད་ས་མ་རེད། ཆ་ཚང་དེ་ག་བླ་མ་ཁོང་ཚོས་ཕོར་པ་སྟོང་པ་རྐྱང་རྐྱང་མི་འདུག་དེ་ནས་ད་ཁ་ཤས་ཀྱིས་ལབ། ད་མ་ཐུར་རྒྱག་ལོག་འགྲོ་ལབ། ད་ཁྱེད་ཅག་རྒྱུ་རེ་བྱ་བ་ཡར་རྫོང་རྒྱུ་མེད། ད་ཡར་འགྲོ་ན་དཀའ་ལས་ཁག་པོ་རེད། ལོག་འགྲོ་ཟེར། ད་བླ་མ་ནི་ད་འགྲོ་རྒྱུ་མ་རེད། ལམ་ཕྱེད་ཀ་ཡར་དེ་ཚོ་སླེབས་ས་རེད། ད་ང་རང་ཚོ་ཅི་བྱེད་ཀྱི་འཁོར་རྒྱུ་འཇམ་རྒྱུ་ཐམས་ཅད་འཕྲོག་སོང་། ད་ཡིན་ན་ཡང་མི་འདུག་ང་རང་ཚོ་ཡར་སྟོད་ཚོ་ཡར་ལྷ་ས་ཚོ་ཡར་གནས་ཚོ་ཡར་རྩ་ཆེན་པོ་རེད། དེ་ནས་ཡང་ལྷ་སའི་ཇོ་བོ་དེ་མཇལ་ཏེ་མར་ལོག་འོང་ཟེར། དེ་ཐམས་ཅད་དེ་གྲོས་རེ་བརྒྱབ་ནས་དེ་ཕོར་པ་སྟོང་པ་རེད། བླ་མ་ཁོ་ལ་ཆིབས་བསྒྱུར་རྟ་ཁོ་འཕྲོག་སོང་། ཅི་ཅི་ག་ཕོར་པ་སྟོང་པ་རེད། ཨམ་ཕྲག་ཏུ་དེ་བླ་མ་སློབ་མ་ཐམས་ཅད་ཡར་སླེབས་འོང་ཟེར། དེ་ནས་ཡར་སླེབས་ཡར་སླེབས་དེ་ཡར་ད་ཅི་ཟླ་བ་གཅིག་ཁ་ཚོད་གོམ་པ་བརྒྱབ་ཡར་སླེབས། དེ་ནས་ལྷ་ས་སླེབས། དེ་ལྷ་ས་ལ་སྐོར་ར་འདྲ་བརྒྱབ། ཁོ་རང་ཚོ་དེ་སླེབས། ད་བླ་མ་འོག་མར་ཞབས་ཕྱི་མར་ཐམས་ཅད་སྤྲང་པོ་སྤྲང་ལ་བོང་གུ་བོང་ཡག་སྟོན་ཚར། ཅི་ཅི་ག་མེད་འདུག་དེ་ནས་ད་གྲྭ་པ་ཐམས་ཅད་ཀྱིས་ད་ཅི་དེ་འདྲ་བྱས་ནས་ཅིག་གནས་འདྲ་མཇལ་ནས་ཟླ་བ་ཁ་ཤས་ཤིག་དེ་ད་ཕ་ཡུལ་ལོག་འགྲོ་གི་ཡིན་ཟེར་ལབ་པ་དང་། ད་ལོག་འགྲོ་གི་ཡིན། དེ་ནས་དེ་ལ་དེ་བླ་མ་དེ་གིས་ད་ང་ལོག་གི་མེད་གསུངས། ད་ཕ་ཡུལ་ལོག་ན་ཅ་དོན་དག་ཅ་བྱུང་མ་སོང་། ཨོ་ཡ་རྟེན་སྐུ་གསུང་ཐུགས་རྟེན་གཅིག་བཞེངས་ནས་ཁུར་དགོས་བསམ་རེད། དེ་ནི་ཅ་མ་བྱུང་རེད། ད་ལོག་ན་ཡང་ཅི་དོན་དག་ཅིག་ག་འོང་མ། ད་ཁྱེད་རང་ཚོ་ལོག་སོང་། ང་ནི་ལོག་གི་མེད། བསྡད་བསྡད་གི་གསུངས། གྲྭ་པ་ཅིག་ད་ཁྱེད་དེ་ནས་བཞུགས་འདིར་ང་ཚོ་མར་ལོག་ན་ང་ཚོ་ལོག་ཤེས་ས་མ་རེད། དང་པོ་ཉིད་ཤོད་ལོ་དེ་ནས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ལ་གཤམ་གྱི་བླ་མ་ཁོ་དེ་གི་ལུས་སོང་ནས་རྩ་ནོར་ཁྱེད་རྩ་ནས་སྐོར་པར་མར་ལོག་མ་ཕོད། ཐབས་ཤེས་ཐམས་ཅད་ཀྱི་ཕྱག་འཚལ་ངུས་ཡིན་གཅིག་མིན་གཅིག་མར་ལོག་ཕེབས་རོགས་བྱེད། ད་ང་ནི་རྩ་ནས་མི་ཐག་བཅད་ཚར་ཡིན། ད་ཡིན་རྩ་ནས་ལོག་གི་མེད། ང་ནི་བསྡད་བཞག་གི་ཡིན། དེ་ཁྱེད་རང་ཚོ་ཐམས་ཅད་ནི་མ་ལོག་རྩ་ནས་འགྲིག་གི་མེད་ལ། ད་ཐམས་ཅད་ལོག་རྒྱུ། ཁྱེད་རང་ཚོ་ཐམས་ཅད་ནི་ཕ་ཡུལ་ལོག་དགོན་པ་གི་ཞབས་ཕྱི་ཞུ། ཁྱེད་རང་ཚོ་ཕ་ཡུལ་ཆོས་སྒྲུབ། ད་ང་ནི་འདི་ནས་མར་ད་དགོན་པ་གང་མར་ལོག་གི་མིན། ད་ང་ཡར་འདི་ནས་བསམ་ཡས་དང་མཆིམས་ཕུ་དང་དེ་ཚོར་བསྡད་བསྡད་གི་ཡིན་གསུངས། ད་གྲྭ་པ་དེ་གི་ཕྱག་འཚལ་ཅིག་བྱས་ནས་རྩ་བླ་མ་ལམ་ཁོང་ཐུགས་ཐག་བཅད་ཚར་རེད། ཁྱེད་རང་ཚོ་མར་བུད་སོང་ཟེར། དེ་ནས་དེ་སོང་། ད་ནི་གྲྭ་པ་གཅིག་གཉིས་ཀྱིས་ཁྱེད་ཞབས་ཕྱི་བསྡད་གི་ཡིན་ལབ། ད་ཁོ་ ཁོ་ར་ཕོར་ཁོག་ཅིག་མེད་མཁན་ལ་ཞབས་ཕྱི་དགོས་ཆ་མེད་ལབ་རེད། ཅིག་དངོས་གནས་རྒྱུ་ནོར་ལོངས་སྤྱོད་ཡོད་ཅིག་བླ་མ་ལ་གྲྭ་ཚང་འགྲོ་བ་ན་ཞབས་ཕྱི་དགོས་རེད་མ། ང་ལ་འདིར་ཕོར་ཁོག་ང་རང་འདིར་གྲོད་པ་མི་རྒྱག་གི་ཞབས་ཕྱི་ངས་བཟོ་ཐུབ་ས་མེད། ཁྱོད་རང་གྲྭ་པ་བཟོ་ཡ་ལོག་ཤོག་ཟེར་དེ་ལོག་ཤོག་ཟེར། དེ་ནས་བླ་མ་ཚང་དེ་ཁོང་ཐམས་ཅད་ལོག་སོང་། དེ་བླ་མ་ཁོ་ཡ་གི་ནས་བསམ་ཡས་མཆིམས་ཕུ་སོང་སྒྲུབ་པ་རྒྱབ་ཤོག་དེར། ཅིག་བླ་མ་དེ་ཅིག་སྒྲུབ་པ་ཅིག་རྒྱབ་ཅིག་སྒྲུབ་པ་ཅིག་རྒྱབ་འོང་དུས་གང་ལ་ལོ་གསུམ་གཉིས་གསུམ་གྱི་ཤུགས་ཐུར་ཅིག་སྒྲུབ་པ་རྒྱབ་བླ་མ་གྲུབ་པ་ཐོབ་སོང་། དཀོན་མཆོག་སྣང་བ་དེ་བླ་མ་གྲུབ་པ་ཐོབ། བླ་མ་ཅིག་སྒྲུབ་པ་ཅིག་ཐོབ་བར་སྐབས་ཅིག་ནས་ཅིག་དབུས་གཙང་གི་ཕྱོགས་ཅིག་གྲགས་ཅིག་སྐད་གྲགས་ཅིག་ཤོད་འོང་དུས་གང་ལ་བླ་མའི་གི་འགྲོ་དོན་ནམ་མཁའ་ནང་བཞིན་ཅིག་འདྲེས་འོང་དུས་གང་དེ་བླ་མ་གི་ཆོས་གསུངས་ཏེ་དང་ཤོག་ཆོས་སུ་མགོ་ལོག་ལོ་ཕྱག་ཟེར་དུས་གང་དེ་ཕྱག་ཐལ་མོ་སྦྱར་ནས་དེ་སྤྱན་བཙུམས་ནས་ད་མགོ་ལོག་ལོ་ཕྱག་གི་བཀའ་དྲིན་ཡིན་གསུངས། ད་ཁོང་འདི་ག་ཆོས་སྒྲུབ་ཀྱི་གྲུབ་པ་ཐོབ་རྒྱུ་མགོ་ལོག་ལོ་ཕྱག་ཅིག་མེད་ཕན་ཆོད་ན་ངས་ནི་དེ་ནས་ཕར་དགོན་པ་ཡིན་ཟེར་དགོན་གཞི་ཆེན་པོ་ཅིག་འཁོར་བ་ཆེན་པོ་ཅིག་ཟིན་ནས་དེ་ཆགས་སྡང་ཁ་རྐྱང་བསམ་བསྡད་བསྡད་ཀྱི་རེད་དེ། མགོ་ལོག་ལོ་ཕྱག་གི་བཀའ་དྲིན་གྱིས་ང་འདིར་ཆོས་བྱེད་རྒྱུ་གི་གོ་འཕང་ཐོབ། དངོས་གནས་ཀྱི་ཁོང་རང་གི་དགོན་གཞི་དང་དེ་འདྲ་གི་དེ་ནས་ཐམས་ཅད་ལས་བྲལ་ཐུབ་པ་དང་འདིར་གྲུབ་པ་ཐོབ་རྒྱུ་དེ་མགོ་ལོག་ལོ་ཕྱག་གི་བཀའ་དྲིན་ཟེར་ནས་ཆོས་གསུང་དུས་གང་ལ་ཐལ་མོ་སྤྱི་བོར་སྦྱར་ནས་བཤུམ་གི་རེད། ཨོ་ཡ་མཁན་པོ་ཟླ་གསལ་འདི་གསུངས་སོང་། ཨོ་དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་གཉེན་ལས་ཀྱང་དགྲ་དེ་རྩ་ཆེ་རེད་འདུག་དང་མི་འདུག་རྐྱེན་ངན་གྲོགས་སུ་གྱུར་ཟེར་མཁན་དེ་ཟེར། རྐྱེན་ངན་པ་གྲོགས་སུ་གྱུར་བ་ཁོང་ནང་བཞིན་གྱི་བླ་མ་ཆེན་པོ་ཅིག་ཡ་ཁོ་ར་པར་མགོ་ལོག་ལོ་ཕྱག་དེ་གི་རྩ་བའི་བླ་མ་ལས་ཀྱང་རྩ་ཆེ་བྱུང་སོང་། རྩ་བའི་བླ་མ་ལས་རྩ་ཆེ་བྱུང་མཁན་ཟེར་ན་ཁོང་གྲུབ་པ་ཐོབ་སོང་རེད་བ། ཨོ་ཡ་དེ་ཡིན་དུས་རྐྱེན་ངན་གྲོགས་སུ་གྱུར་པར་བྱིན་གྱིས། ད་སྤྱོད་པ་ཟེར་མཁན་དེ་འདྲ་དགོས་རེད། ནད་ན་ཚ་བྱུང་ན་ནད་ན་ཚ་ཐོག་ལ་བྲོ་བརྡུང་བྱེད་ཐུབ་མཁན་ཅིག་ཨོ་ཡ་རྐྱེན་ངན་པ་བྱུང་ན་རྐྱེན་ངན་པ་ཐོག་ལ་དེ་ནི་བྲོ་བརྡུང་བྱེད་ཐུབ། དགྲ་འདྲ་བོ་འཁྲུག་པ་འདྲ་བོ་ངན་པ་བྱུང་སོང་དེའི་ཐོག་ལ་གཅོད་ད་རུ་ཀྲང་ཏར་ཀྲང་ཀྲང་ཟེར་ནས་ཞེ་སྡང་གི་མགོ་ལ་དང་ང་རྒྱལ་གྱི་མགོ་ལ་དཀྲོག་ཐུབ་མཁན་བྱུང་ན་ད་རུ་དཀྲོག་མཁན་དེ་དཀྲོག་མཁན་ཅིག་སྟག་སར་བཏང་མཁན་ཚོ་ཡ་དེ་མགོ་ལ་བཏང་ཐུབ་ན་སྟག་སར་བཏང་མཁན་དེ་སྟག་སར་ཡག་པོ་རེད། ཨོ་དཔེ་ཆ་ལྟ་མཁན་ཚོ་དེ་འདྲའི་ཅིག་ཡང་མ་བྱུང་ཕན་ཆོད་དེ་ང་རང་ཚོ་ཆེ་བ་ཐམས་ཅད་ཀྱིས་ད་བོད་པ་སྐད་ཆ་ཨོ་ལོ་མོ་ལོ་ཟེར་རེད། ཨོ་རང་ཨོ་ལོ་རང་སྐད་ལ་གང་ཟེར་བ་ད་དེ་ཨོ་ལོ་མོ་ལོ་ཟེར། རྩའི་མི་རེད། རྩའི་མི། རྩའི་མི་ཅར་ཆོད་རེད། ཨོ་དེ་ཡིན་དུས་གང་ད་ཐམས་ཅད་དེ་འདྲ་བསམ་བློ་བཏང་ནས་ཨོ་ཡ་དེ་འདྲ་བྱེད་དགོས་རེད་སོང་། ད་ཀྱེ་དངོས་གནས་ཀྱི་དགྲ་ཟེར་མཁན་དེ་ཡང་གང་མང་ཚ་ཡག་པོ་རེད་བ་འདི། ཨོ་ཡ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དུས་གསུམ་དགེ་བ་རྣམས་དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་རྐྱེན་ངན་གྲོགས་སུ་ལེན་པའི་གི་ལམ་ཐམས་དེ་བྱས། ཨོ་ཡ་དེ་མི་འདོད་པའི་ཆོས་བཞི་ལམ་དུ་ཁྱེར་བ་ལ་བཟོད་དཀའ་བ་གཉིས་ལམ་དུ་ཁྱེར། ཨོ་ད་ད་འདི་མ་རྙེད་པ་དེ་ལམ་དུ་ཁྱེར་བ་གསུངས་ནས། ད་ད་རུང་ལོ་རྒྱུས་གཅིག་འདུག་ཨོ་ཡ་ད་དེ་ལོ་རྒྱུས་ཚོ་བཤད་ན་ད་དུས་ཚོད་རྫོགས་འགྲོ་ས་རེད། སྡུག་བསྔལ་ལམ་དུ་ཁྱེར་བ། སྡུག་བསྔལ་ལམ་དུ་ཁྱེར་བ་ལ་ད་སྤྱོད་པ་ཅིག་ཡིན་ན། ང་རང་སྤྱོད་འཇུག་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཁྱེད་རང་ཚོ་ཐམས་ཅད་ང་རང་ཚོ་སྤྱོད་འཇུག་དང་རྒྱལ་སྲས་ལག་ལེན་ཉམས་ལེན་བྱེད་མཁན། ང་ཆོས་པ་གང་མང་ཙམ་ཡིན། ཉམས་ལེན་པ་གང་མང་ཙམ་ཡིན། དཔེ་ཆ་བ་གང་མང་ཙམ་ཡིན། ཡ་དེ་ནས་ལོ་གསུམ་མཚམས་པ་གང་མང་ཡིན་ཟེར་དེ་འདྲ་བསམ་མཁན་ཅིག་ཡིན་ན། ཡ་ད་གཉིས་པ་དེ་གང་ཟེར། སྡུག་བསྔལ་ལམ་དུ་ཁྱེར་བ། སྡུག་བསྔལ་ལམ་དུ་ཁྱེར་སོང་། ད་སྡུག་བསྔལ་ལམ་དུ་ཁྱེར་སོང་ན་དེ་ནི་ཆོས་པ་རྣམ་དག་ཟེར། བདག་ལ་ཉེས་པ་ཅུང་ཟད་རེ་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས་ཟེར། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་དངོས་གནས་ཀྱི་བྱང་ཆུབ་སེམས་དང་ལྡན་པའི་གི་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་སུ་ལེན་མཁན་གྱི་གང་ཟག་གཅིག་གིས། འོ་ཡ་སྡུག་བསྔལ་དང་དུ་ལེན་དགོས་རེད། སྡུག་བསྔལ་ལམ་དུ་ལེན་དགོས་རེད་གསུངས། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། ད་རང་ལ་ཉེས་པ་ཅི་གང་མེད། ཁོ་ར་པ་རྐུ་རྒྱབ་ཀྱོག་རྫུན་སྐྱེལ་ཀྱོག་ཁོ་ལ་གནོད་པ་ཟེར་མཁན་དེ། འོ་ཡ་ཁོ་ར་ཁབ་ཀྱི་རྩེ་ཙམ་ཅིག་གནོད་པ་སྐྱེལ་ཀྱོག་ཅིག་མེད་ན་ཡང་ལ། བདག་ལ་ཉེས་པ་ཅི། ཉེས་པ་ཟེར་ན་སྐྱོན་ཟེར། རང་ལ་གནོད་པ་ཅི་ག་མེད། སྐྱོན་ཅི་ག་མེད་ན་ཡང་གསུངས། བདག་ལ་ཉེས་པ་ཅུང་ཟད། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཟེར། རང་ལ་ཉེས་པ་ཟེར་མཁན་ད་ཉེས་པ་ཡོད་ན་ད་མི་གིས་སྡུག་པོ་བྱེད་ཀྱི་རེད་བ། ཡ་རང་གི་སྐྱོན་ཡོད་ན་མི་གིས་སྡུག་པོ་བཏང་གི་རེད་བ། ཕར་ལ་དེ་ནས་ཤི་ཟེར་ན་ཚུར་ལ་འགྱེལ་ཟེར་གྱི་རེད་བ། ཕ་གིའི་རྒྱུ་འཕྲོག་ན་ཚུར་ལ་དེ་ནས་རྡུང་རྡེག་བཏང་གི་རེད་བ། དེ་འདྲ་རྩ་ནས་མ་བྱས་ནས་ཉེས་པ་ཅི་གང་མེད་ན་ཡང་། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་ཟེར། ད་གཅོད་བྱེད་ནའང་ཟེར་བ། ད་མི་ཅིག་སླེབས་ནས་རང་གི་མགོ་གཏུབ་མཁན་ཡིན་ན་ཟེར། རང་གི་ང་རང་ལ་ལན་པ་དང་ཉེས་པ་དང་སྐྱོན་དང་ཅི་གང་མེད་མཁན་ཅིག་གིས་ཁ་རོག་མི་གཅིག་གིས་ཅིག་བརྙས་བཅོས་བྱས་ནས་རང་གི་མགོ་དེ་གཏུབ་བཞག་གི་ཡིན་ན་ཡང་ཟེར། ད་དཔེ་སྡུག་ཤོས་དེ་མགོ་རེད་བ། མགོ་གཏུབ་ན་ཤི་འགྲོ་རོ། འོ་ཡ་དེ་ནས་གང་དག་བདག་གི་མགོ་བོ་གཅོད་བྱེད་ན་ཟེར་བ་རེད། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས་ཟེར། འོ་ད་སྙིང་རྗེའི་དབང་གིས། ཨ་ཙི་སྙིང་རྗེ་འདི་མི་ཤེས་རྨོངས་པའི་དབང་གིས་ང་ལ་དེ་ནི་དེ་འདྲ་བྱས་པ་རེད། ང་ལ་དེ་ནི་ཁོ་ར་པར་སྡུག་པོ་བཏང་རེད། ང་ལ་དེ་ནི་རྒྱབ་རྡུང་། འོ་ངས་དཀྲོག་བྱས་པ་རེད་མ་གཏོགས་ཀྱི་ཁོ་ཅི་ཅི་ག་མ་རེད། སྙིང་རྗེའི་དབང་གིས་དེ་ཡི་སྡིག་པ། ཨ་ཁ། ང་ནི་ད་བླ་མ་ཡང་མཇལ། དལ་འབྱོར་གྱི་མི་ལུས་ཡང་ཐོབ། དམ་པའི་ཆོས་ཡང་ཁྲིད། ཅེས་དགེ་བ་དང་སྡིག་པ་དེ་ཡང་ངོ་ཤེས། དངོས་གནས་ཀྱི་དེ་འདྲ་ཅིག་ཡིན་དུས་གང་འདི་ནི་ཤི་གཅིག་ག་མི་ཤི་གི་རྨོངས་པ་རེད་བསམ་ནས། འོ་ཡ་སྙིང་རྗེའི་དབང་གིས་ད་རུང་འདི་ང་བསད་པའི་གི་དེ་ནི་རྣམ་སྨིན་དེ་གི་ཁོ་དམྱལ་བ་སྐྱེ་གི་རེད། འོ་ཡ་དེ་ནི་དམྱལ་བ་ནང་ལས་དམྱལ་བ་སྡུག་ག་དེ་ནི་ཁོ་ར་པར་ཚ་དམྱལ་དང་གྲང་དམྱལ་དང་དེ་འདྲ་ལ་སྐྱེ་འགྲོ་གི་རེད། ཤ་ཚ་བསམ་ནས་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། ད་འདིའི་གི་དེ་ནི་སེམས་ཅན་གྱི་ང་བསད་པའི་གི་སྡིག་པ་འདི་དམྱལ་བ་སྐྱེ་འགྲོ་གི་རེད། དེའི་སྡིག་པ་ཐམས་ཅད་ཁོ་ལ་མ་ཕོག་ཤོག་ཅིག་དེའི་སྡིག་པ་ཡང་ང་རང་བསད་པའི་གི་སྡིག་པ་དེ་ཡང་ང་རང་ཚུར་ལེན་རྒྱུ་དེ་བསམ་བློ་བཏང་དགོས་རེད། ད་དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའི་གི་ཐུགས་བསྐྱེད་དེ་རེད། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། འོ་ཡ་དེ་ཡིན་དུས་གང་ལ། དངོས་གནས་ཀྱི་དེ་ནས་ཕ་རོལ་གྱི་དེ་ནས་རང་ལ་ཉེས་པ་མེད་པའི་གི་དེ་ནས་སྡུག་པོ་བཏང་ན་ཕ་རོལ་གྱི་མི་ལ་སྡིག་པ་ཆེན་པོ་འོང་གི་རེད་བ། འོ་ཡ་བསད་པ་ཡིན་ན་དེ་ལས་ཀྱང་སྲོག་གཅོད་ཀྱི་སྡུག་བསྔལ་ཆེན་པོ་དེ་ཚོ་ཐམས་ཅད་ཡང་ཕ་རོལ་གྱི་མི་དེ་སྙིང་རྗེ་གི་དབང་གིས་བསམ་ནས་ད་ཚེ་འཁོར་བ་ཐོག་མའི་རང་གི་ཕ་མ་ཡང་རེད། མི་ཤེས་རྨོངས་པ་ཡང་རེད། དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་དེ་ང་ལ་ཚུར་ལེན་གྱི་ཡིན་བསམ་ནས། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལ། ད་བདག་གཞན་བརྗེ་བ་ཟེར་དེ་རེད། འོ་ཁོའི་གི་སྡུག་བསྔལ་ཐམས་ཅད་ང་ལ་ཐོབ་པར་ཤོག་ཅིག་སྙམ་པའི་གི་དེ་ནས་དེ་འདྲ་གི་དེ་ནས་སེམས་དགོས་རེད་གསུངས་རེད། ཡ་ད་དེ་འདི་ཚོ་ལ་ཡང་ལོ་རྒྱུས་མང་པོ་ཡོད་རེད། འོ་ཡ་དེ་ནས་གཞན་གྱི་སྡུག་བསྔལ་རང་གིས་ལེན་པ་མང་པོ་ཡོད། ད་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཅིག་ཞུས་ཚར་རེད། ཁྱེད་ཚོ་དྲན་པ་ད་ཡོད་ཀྱི་རེད། ཡིན་ན་ཡང་དྲན་གསོ་ཅིག་བྱས་པ་ཡིན་ན། སྔོན་མ་བླ་མ་ཅིག་གིས་གཙང་གི་ཕྱོགས་ལ་དེ་ཆོས་གསུངས་བསྡད་ཡོད་རེད་ཟེར། ཆོས་གསུངས་བསྡད་མི་སྟོང་ཕྲག་མང་པོ་ཅིག་གིས་ཆོས་ཞུས་ཏེ་ཁོང་རང་གིས་ཆོས་གསུངས་པ། དེ་འདྲ་ཅིག་གསུངས་དུས་གང་ལ་ཁྱི། ང་རང་ཚོ་གི་འོམ་ལོ་རོང་སྐད་ན་ཁྱི་ཀ་ཏྲེ་ཅིག་ཁྱི་དེ་ཁྱི་འཁྱམ། ཁྱི་ཀ་ཏྲེ་ཟེར་ནི་ཁྱི་འཁྱམ་ཅིག་ལ་མི་གཅིག་གིས་རྡོ་གཞུས་བཞག་རེད་ཟེར། རྡོ་ཅིག་གཞུས་དུས་གང་ཁྱི་མོ་ཅིག་རྡོ་གཞུས་དུས་གང་ལ་ཀང་ཡིན་ན་ཅིག་ཟེར། བླ་མ་ཡི་གེ་དང་ཨ་ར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 ་བླ་མ་ཡི་གེ་ཁྲིའི་ཐོག་ན་མ་འགྱེལ་འདུག་མི་ཟེར་འདི་བླ་མ་དེ་ཟོག་པོ་ལ་དེ་ཁྱི་ལ་བརྒྱབ་ནས་ཁྱི་དེ་ཀང་མ་ན་ཅི་ཟེར་གི་མི་འདུག་བླ་མ་ཡི་གེ་ཁྲིའི་ཐོག་འགྱེལ་འགྲོ་གི་འདུག་དེ་འདྲ་བླ་མ་ཟོག་པོ་ཨ་བསམ་ནས་དེ་བསམ་དེ་བླ་མ་དེ་གི་ལམ་སང་མི་ཐམས་ཅད་ཀྱི་དད་ལོག་སྐྱེ་བ་ཧ་གོ་ནས་ལ་ཁྱེད་རང་ཚུར་ཤོག་དང་གཅིག་ཡ་བླ་ཤག་བསྟན་དུས་གང་ཕ་གི་གི་རྡོ་ནང་བཞིན་གཅིག་གི་དེ་པར་གྱི་དུར་ཐེབས་དེ་འདུག་དེ་འདྲ་གི་ཁྱི་གི་དེ་ནས་རྡོ་བརྒྱབ་པའི་སྡུག་བསྔལ་དེ་ལམ་སང་ཚུར་ལེན་དང་ད་དེ་འདྲ་སྐྱེ་བ་མཐོན་པོ་དངོས་གནས་ཀྱི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་གི་སྡུག་བསྔལ་ལེན་ཐུབ་རྒྱུ་དེ་འདྲ་ཡོང་གི་ཡོད་རེད། ད་ཁ་ཤས་ཁ་ཤས་ལ་ང་རང་ཐམས་ཅད་དེ་འདྲ་ལེན་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་འདྲ་ལེན་དེའི་ནང་བཞིན་དངོས་སུ་ཕ་རོལ་གྱི་སྡུག་བསྔལ་ཐམས་ཅད་ལེན་སྟངས་ཀྱི་དེ་འདྲ་ཡང་ཡོད་རེད། འོ་ཡ་དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་མཛད་པ་དང་དེ་འདྲ་བསམ་གྱིས་མི་ཁྱབ་རེད། ཡ་ད་རྐྱེན་ངན་གྲོགས་སུ་རེད། སྡུག་བསྔལ་དང་དུ་ལེན་པའི་གི་དེ་ནས་སྡུག་བསྔལ་ལམ་དུ་ཁྱེར་བ་དེ་གཅིག་དཔེ་བཞག་གི་ཡིན་ན་དེ་ནི་ང་རང་ཚོ་འདི་ཟེར་བ་རེད། དཔེར་ན་ང་རང་ཚོ་སྨྱུང་གནས་མང་པོ་བསྡད་ཀྱི་ཡོད་རེད་བ། དེ་ནས་སྨྱུང་གནས་མང་པོ་ཞེ་པོ་བསྡད་ཀྱི་ཡོད་རེད་དེ། སྨྱུང་གནས་བསྡད་མཁན་ཚོ་གང་རེད་ཟེར་བ་ཅིན། ཨོ་ཡ་དེ་ནས་དགེ་སློང་མ་དཔལ་མོ་གིས་དེ་ནས་ང་རང་ཚོ་སྨྱུང་གནས་བསྡད་ཀྱི་ཡོད་རེད་བ། སྤོས་དུད་འདོན་གྱི་ཡོད་བ། ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་ང་ཚོ་ཕྱག་འཚལ་ཡོད། ད་འདི་ག་འདྲས་ཅིག་བྱུང་རེད་ཟེར་བ་ཅིན་དངོས་གནས་སྡུག་བསྔལ་དང་དུ་ལེན་པ་དེ་ག་འདྲས་རེད་ཟེར་ན། དེ་ནས་ད་ལྟ་ང་རང་ཚོ། ཨོ་ཡ་དེ་ནས་ཁོང་གིས་གང་ཟེར། ཨོ་ཡ། དགེ་སློང་མ་དཔལ་མོ་དེ་དང་པོ་སྙན་ཤོས་རྒྱལ་པོ་གཅིག་གི་སྲས་མོ་ཡིན་ཟེར། ཁོང་དཔེ་སྲས་མོ་ཁ་མདོག་ཡག་པོ་མཛེས་པོ་གང་མ་མཛེས་བྱས་ནས་དཔེ་མེད་གི་དེ་ནས་ད་རྒྱུ་རིགས། ཨོ་ཡ་དེ་ནས་སྤྱིར་བཏང་གི་དེ་ནས་ང་རང་ཚོ་མེད་ན་ཁ་མདོག་དཔེ་མི་མཛེས་པོ་ཅིག་རེད་འདུག་ཨོ་དེ་བར་སྐབས་ཅིག་དེ་འདྲའི་ཅིག་བསྡད་པའི་སྐབས་སུ་དེ་ཁོང་ལ་ནད་ན་ཚ་ན་སོང་། དེ་ནང་ན་ཀླུ་ནད། ང་རང་ཚོ་ནེ་པ་ལི་སྐད་ཆ་ན་མ་ཧཱ་རོག་གི་ཟེར་དོ། མཛེ་གི་ན་ཚ་ཞིག་ནང་ན་དེ་ནི་གཟུགས་པོ་ཐམས་ཅད་དཔེ་ཉམས། དེ་ནས་མཛུ་གུ་ཐམས་ཅད་ཆད་དེ་རྣག་ཁྲག་དེ་ནི་ཁོང་དཔེ་མི་གི་ཐུགས་ཕམ་ནས། སྔོན་ལ་ཡང་ཁོང་རང་གི་དེ་མ་གཞི་ད་དགེ་སློང་མ་དཔལ་མོ་དེ་དཔེ་མི་གི་དེ་ནས་ཡག་པོ་ཡོད་ས་རེད། ཡ་ཅིག་ཆོས་ལ་དད་པ་ཡོད་དེ་མིའི་མནའ་མ་མ་སོང་བྱས་ཁོང་རང་བཞུགས་བསྡད། དེ་ནས་མནའ་མ་མ་སོང་བཞུགས་བསྡད་དེ་བར་སྐབས་ཅིག་ནས་ཁོང་ལ་མཛེ་ནད་ཕོག་མཛེ་ནད་ཕོག་དུས་གང་ལ་དེ་ནས་གཟུགས་པོ་ཐམས་ཅད་ཁོ་རང་རུལ། དཔེ་མཛུ་གུ་ཐམས་ཅད་ཆད། དེ་འདྲའི་སྡུག་པོ་བྱུང་དུས་གང་ལ་དེ་ནས་བར་སྐབས་ཅིག་ད་ཅིག་རྒྱལ་པོ་གི་སྲས་མོ་ཡིན་ན་ཡ་ཅིག་དེ་དུས་གང་བྱ་མ་དེ་བར་སྐབས་ཅིག་ནས་གྲོང་པའི་མཐའ་ཅིག་ལ་མར་བཏོན་ནས་དེ་འདྲ་ཅིག་གི་དེ་ནས་མཐའ་ལ་བཞུགས་དགོས་བྱུང་། དེ་ནས་ཁོང་རང་ལ་ཡོད་མཁན་གྱི་ཞབས་ཕྱི་ཐམས་ཅད་ནང་ལ་ལོག་ད་ཁྱེད་རང་ཚོ་ང་ལ་བསྡད་རྒྱུ་མེད་རྒྱུགས་ཟེར་ལ་ད་ཁོང་དེ་འདྲ་བཞུགས། དེ་ནས་ཉིན་མཚན་དུས་དྲུག་ཏུ་དཔེ་མི་གི་དེ་ནས་ད་རང་ནད་དང་ན་ཚ་གི་མནར་མི་འདུག་དེ་ནས་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ། གཅིག་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ། ཅག་རོ། དེ་ནས་སྤོས་དུད་འདོན་ཕྱག་འཚལ་ཅེས་སྤྱན་རས་གཟིགས་ཀྱི་དེ་ནས་སྒྲུབ་པ་ཉམས་ལེན་བྱེད་དུས་དང་། དེ་ནས་ཁོང་རང་གི་ད་སྐྱེ་བ་སྔོན་མའི་གི་དེ་ནས་རང་གི་ལས་ངན་པ་ཐམས་ཅད་ལ་ཉེས་པ་སྐྱེས། ཨོ་ཡ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གིས་བླངས་ནས། ཨོ་ཡ་ངའི་གི་ལུས་ཀྱི་མཛེ་ནད་ཀྱི་ན་ཚ་དེ་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཛེ་ནད་ཀྱི་ནད་ཐམས་ཅད་དེ་དག་པར་ཤོག་ཟེར་སྨོན་ལམ་བཏབ་ནས། ཁོ་རང་གི་ཐུགས་བསྐྱེད་རྒྱ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཅི་སྒྲུབ་པ་ཉམས་ཉི་མ་གཅིག་སྤྱན་རས་དངོས་སུ་དེ་ནས་ཞལ་མཇལ། ཉི་མ་གཅིག་དངོས་སུ་ཞལ་མཇལ་འོང་བའི་གནས་སྐབས་སུ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་འོང་དུས་གང་ལུས་ཀྱི་ན་ཚ་ཐམས་ཅད་མེད་པ་ཆགས། རྣག་ཁྲག་ཐམས་ཅད་མེད་པ། མཛུ་གུ་ཆད་ཀྱོག་ལག་པ་ཆད་ཀྱོག་ཐམས་ཅད་སྔར་ནང་བཞིན་མཐུད་ནས་དེ་ནས་དཔེ་དེའི་རྒྱུ་མཚན་ནི་ད་དངོས་གནས་སྨྱུང་གནས་ཟེར་མཁན་དེ་སྐད་གྲགས་ཆེ་བོ་དེ་དེ་ནས་ཆགས། ད་ཁྱེད་རང་སྨྱུང་གནས་ཀྱི་ཕན་ཡོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་སྨྱུང་གནས་ཀྱི་ཕན་ཡོན་ཚོ་ལ་ཅིག་ལྟོས་དང་། འོ་ཡ་དེ་འདྲ་གསུངས་འདུག་དེ་ཡིན་དུས་གང་ལ་ད་འདི་སྡུག་བསྔལ་དང་དུ་བླངས་པ་ཟེར་རེད། ད་ང་རང་ཚོ་ནི་ང་འདི་འདྲ་མཛེ་ཅིག་ན་ནས་སྡུག་ག་ལ་ངས་མ་བྱས་ནས་ད་ང་རང་ཚོ་ཨོམ་ལོ་རོང་གི་སྐད་རེད་པ། ཆུ་ལ་དུག་ནི་ངས་མ་བཏབ། ཨོ་དེ་ནས་ཀ་རི་ལ་མེ་ནི་ངས་མ་བཅུག་ང་ལ་ཨང་འདྲ་སྡུག་པོ་ཅི་ཡོད་འདྲ་དཀོན་མཆོག་གསུམ་ཞ་ར་ཁོ་ཟེར། ད་རང་དཀོན་མཆོག་གསུམ་ཡོད་པ་རེད་ད། ཧམ་པ་ཆེ་ར། ཨོ་ཡ་ང་རང་ཚོ་དེ་ལ་དེ་ཟེར་དུས་གང་དེ་འདྲ་མ་རེད། ང་རང་ཚོ་ཚེ་སྔོན་མ་ནས་དེ་ལས་ཀྱི་ངན་པ་མང་པོ་བྱས་ཤག་གི་རྣམ་སྨིན་དེ་གིས་ང་རང་ཚོ་ལུས་ལ་ན་ཚ་སེམས་ལ་མ་སྐྱིད་པ་སྡུག་བསྔལ་དེ་དེ་ནས་བྱུང་དགོས། དེ་ཡིན་དུས་གང་རྐྱེན་ངན་ལམ་དུ་ཁྱེར་བ་ཟེར་མཁན་འདི་ད་ལྟ་ང་རང་ཚོ་འདི་ནང་བཞིན་ངོ་ཡ། དགེ་སློང་མ་དཔལ་མོ་ནང་བཞིན་ལུས་ལ་ན་ཚ་དེ་འདྲ་བྱུང་ན་དེ་ཚོ་གི་ནང་ངལ་སྡུག་བསྔལ་ལ་ཡང་དེ་ནས་སེམས་མ་ཞུམ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཁོང་རང་གིས་བསྣམས་ནས་ཨོ་ཡ་དེ་ནས་དེ་ལྟ་བུའི་གི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ང་ནང་བཞིན་གྱི་དེ་ནས་མཛེ་ནད་དེ་ག་སྙིང་རྗེ་སྡུག་བསྔལ་བསམ་ནས་ཐུགས་བསྐྱེད་ནས་དེ་ནས་ང་རང་ཚོ་འདི་ཉམས་ལེན་གནང་འོང་དུས་གང་ལ་སྤྱན་རས་གཟིགས་ཀྱིས་དངོས་སུ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྟོབས་དེ་གིས་སྒྲིབ་པ་ཐམས་ཅད་དག། ཁོང་གི་སྒྲིབ་པ་ཐམས་ཅད་དག་སྒྲིབ་པ་དག་པ་མི་ཚད་ཅིག་གི་ལུས་ཀྱི་ནད་ན་ཚ་ཐམས་ཅད་ཡང་དག་ནས་རྗེས་ཤུལ་ལྷག་མ་ཙམ་ཡང་མ་ཡོང་སྐུ་ལུས་སྔར་ལས་མཛེས་པ། སྔར་ལས་ཀྱང་ཡག་ག་ཨོ་ཡ་དེ་འདྲ་ཆགས་སོང་། ཨོ་དེ་ཡིན་དུས་དེ་ཚོ་ཐམས་ཅད་སྡུག་བསྔལ་ལམ་དུ་ཁྱེར་བ་ཟེར། ད་ལྟ་རང་འདི་ལོ་རྒྱུས་ཡར་རྒྱས་བཤད་མཁན་ནི་རྗེ་བཙུན་མི་ལ་གི་རྣམ་ཐར་ཅིག་བཤད་ཀྱི་འདུག་རྗེ་བཙུན་མི་ལ་ལ་རྐྱེན་ངན་ལམ་དུ་བསྒྱུར་བ་རེད་པ། ཨ་ཁུ་ཨ་ནེ་གི་སྡུག་པོ་བཏང་། དེ་ནས་ཁོང་པ་གི་དེ་ཨོ་ཡ་ཐུ་ལེན་རྒྱབ། ད་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་ནས། ཨོ་དེ་ནས་ཁོ་ར་པར་དངོས་གནས་ཀྱི་དེ་ནས་མར་པ་དང་མཇལ། དཀའ་བ་མང་པོ་སྤྱད། ཕྱག་རྒྱ་ཆེན་པོའི་རིག་འཛིན་དངོས་སུ་ཐོབ་པ་རེད་པ། ཨོ་ཡ་དེ་ཚོ་ཐམས་ཅད་སྡུག་བསྔལ་དང་དུ་བླང་བ་ཟེར་མཁན་རེད། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།